སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་བྱེད་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་བསམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ལ། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་གསུངས་པ་ནང་བཞིན། དལ་འབྱོར་དོན་ཆེ་བ་དང་རྙེད་པར་དཀའ་བ་དང་། མི་རྟག་པའི་རང་བཞིན་དུ་གྱུར་པའི་སྙིགས་དུས་ཀྱི་ཚེ་ལ་བྱ་ལོང་བྱེད་ལོང་མེད་པ་ལ་སོགས་པ། དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་ལ་སོགས་པ་ལེགས་པར་བསམ་པའི་སྒོ་ནས། ཚེ་འདིའི་སྣང་ཤས་ལྡོག་ནས། ཚེ་འདི་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་དང་། ལས་འབྲས་མི་བསླུ་བས་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་འཕེལ་ཆེ་བ་ལ་སོགས་པ་བསམས་ནས། དེ་ཙམ་དུ་མ་ཟད་པའི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ། འཁོར་བའི་སྡུག་བསྔལ་དྲུག་དང་འཁོར་བའི་སྡུག་བསྔལ་བརྒྱད་ལ་སོགས་པ། མདོ་དང་བསྟན་བཅོས་ནས་གསུངས་པ་ནང་བཞིན་ཚུལ་ལ་ཡང་བསམ་པའི་སྒོ་ནས། སྐྱེ་བ་ཕྱི་མ་མངོན་མཐོ་ལ་སོགས་པའི་ཐར་པའི་བདེ་བ་ལ་ཆགས་པའི་ཕྱི་མའི་སྣང་ཤས་ལྡོག་བྱས། གང་ལྟར་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ་ཚད་དང་ལྡན་པ་སྐྱེས་པ་ཡིན་ན། འོ་ད་ངེས་འབྱུང་གི་བསམ་པ་ཟེར་དེ་འདྲ་ཡིན་པ་རེད། དེ་འདྲ་བའི་ངེས་འབྱུང་གི་བསམ་པ་དེ་ཡང་དག་པ་ཅིག་མེད་པ་ཡིན་ན། སྙིང་རྗེ་དང་བྱང་ཆུབ་སེམས་ཡང་ཡོང་ཡ་མེད་པ་རེད། བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་དེ། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཅིག་ལ་ལབ་དགོས་པ་རེད། སེམས་ཅན་གྱི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཚད་ལྡན་ཅིག་སྐྱེ་བ་ལ། སེམས་ཅན་སྡུག་བསྔལ་གྱིས་མནར་བའི་ཚུལ། སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པར། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བའི་ངང་ཚུལ་མ་ཤེས་པ་ཡིན་ན། སྙིང་རྗེ་འཁྲུངས་ཡ་ཡོད་མ་རེད། སྙིང་རྗེ་སྐྱེ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་། རང་འཁོར་བར་འཁྱམས་པ་ལ་ཡ། སྡུག་བསྔལ་བསམ་པའི་བ་སྤུ་གཡོ་འགུལ་ཙམ་ཡང་མེད་པར། གཞན་འཁོར་བའི་སྡུག་བསྔལ་གྱིས་གནོད་པ་ལ་སྙིང་རྗེ་ག་ནས་ཡོང་གི་རེད་གསུངས་པ་ནང་བཞིན་རེད། འོ་དེ་འདྲ་ཡིན་ཙང་། གང་ལྟར་འདིའི་དོན་དག་ག་རེ་གསུངས་པ་རེད་ཟེར་ན། ཚེ་འདིའི་སྣང་ཤས་ལྡོག་པའི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། ཕྱི་མའི་སྣང་ཤས་ལྡོག་པའི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། དེ་ལ་བརྟེན་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་རིམ་གྱིས་བསླབས་ནས། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་ཅེས་གསུངས་པ་རེད། འོ་དེ་འདྲ་ཡིན་ཙང་། ད་ང་རང་ཚོས་རྙེད་པར་དཀའ་བ་དལ་འབྱོར་གྱི་ལུས་རྟེན་རྙེད། མཇལ་དཀའ་བ་སངས་རྒྱས་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་བློ་ཡི་ནུས་པ་ཕྲན་བུ་ཡོད་པའི་སྐབས་འདི་ལ། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་མ་བྱུང་བ་ཡིན་ན། ཡང་བསྐྱར་འདི་ལྟ་བུའི་ལུས་རྟེན་ཡང་ནས་ཡང་དུ་རྙེད་པར་དཀའ་བ་ཡིན་ཙང་། ཆོས་ཉན་ནས་ཉན་པ་བཞིན་དུ་ལམ་གཙོ་བླངས་པ་ལ་བརྟེན་ནས། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་དང་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་ངེས་པར་དུ་ལུས་རྟེན་འདིའི་ཐོག་ནས་བྱེད་དགོས། དེ་བྱེད་པ་ལ་ཡང་ཆོས་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ། ཚང་ལ་མ་ནོར་བའི་གདམས་ངག་ཉན་ནས་ནི་སྒྲུབ་དགོས་པ་ཡིན་ཙང་། དེ་ལྟ་བུའི་གདམས་ངག་ཉན་པ་ལ་ཡང་། ཀུན་སློང་གང་བྱུང་གིས་མི་ཆོག་པར། མ་གྱུར་ནམ་མཁའི་མཐའ་སྙེད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། སྟོན་པ་ཡང་དག་པར་རྫོགས་སངས་རྒྱས་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཕྱིར་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། ལེགས་པར་གསལ་བཏབ་ནས། གསན་དགོས་པ་ཅིག་འདུག་ཟེར་ཡིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། སྐལ་ལྡན་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་གངས་ཅན་གྱི་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་གནད་ཐམས་ཅད་མ་ཚང་བ་མེད་པར་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཉམས་ལེན་གྱི་རིམ་པར་བསྒྲིགས་པ། བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། འདི་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བསྟན་པ། འཆི་བ་གཉིས་ལྡན་ཆོས་ལ་ངེས་ཤེས་བསྐྱེད་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་རྒྱ་ཆེ་བའི་རིམ་པ་བྱས་ནས། བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་བཞི་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་འདི་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་བྱས་ནས་ནང་གསེས་ཀྱི་ས་བཅད་གཉིས་ཡོད་པའི་ནང་ནས། ད་ཐོག་མ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་གྱི་སྐབས་དེ་ཡིན། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཡང་། ས་བཅད་གཉིས་བྱས་ནས་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ། ད་དེའི་ནང་ནས་དང་པོ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེའི་སྐབས་སུ་ཡིན། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་། སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བསྐྱང་བ། མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། དང་པོ་སྦྱོར་བའི་ཆོས་དེ་གསུངས་ཟིན་པ་བྱས། སྦྱོར་བའི་ཆོས་རྣམ་པ་དྲུག་ཡོད་པ་དེ་ཆ་ཚང་ཞིག་གསུངས་ཟིན་པ་བྱས། སྦྱོར་བའི་ཆོས་ཟེར་ཡ་དེ་སྐབས་འདིར། ལམ་བསྒོམ་པའི་སྔོན་ལ་འགྲོ་ཡག་གི་སྦྱོར་བའི་ཆོས་རབ་ཅིག་ཡིན་པ་ཡིན་ཙང་། ཁ་ཤས་ཀྱིས་གནད་འགག་ཞེ་དྲག་མེད་པ་དང་། འདི་ལ་དམིགས་ཀྱིས་བཀར་ནས་དོ་སྣང་དང་ནན་ཏན་གྱིས་མ་བསྒྲུབས་པ་ཡིན་ན་ཡང་འགྲིག་པའི་བཟོ་འདྲ་ཅིག་བསམ་མཁན་ཡོད་རེད་དེ། ཚད་དང་ལྡན་པའི་ཆོས་ཡང་དག་པ་ཅིག་དང་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཡང་དག་པ་ཅིག་ཉམས་སུ་ལེན་མཁན་ཡིན་ན། དངོས་གཞི་ཚད་དང་ལྡན་པ་ཅིག་ཡོང་དང་མི་ཡོང་དེ། སྔོན་འགྲོ་སྦྱོར་བའི་ཆོས་ལ་རག་ལས་པ་ཡིན་ཙང་། སྦྱོར་བའི་ཆོས་དེ་ངེས་པར་དུ་ནན་ཏན་ཆེན་པོའི་ཐོག་ནས་ཐོས་པས་སྒྲོ་འདོགས་བཅད། བསམ་པས་ཉམས་སུ་བླངས། སྒོམ་པས་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་ཤིག་མ་བྱས་ན་མི་འགྲིག་པ་རེད། ལས་དང་པོ་བ་ལམ་གྱི་རིམ་པ་ཆ་ཚང་ལ་བློ་སྦྱང་མི་ནུས་མཁན་ཅིག་ཡིན་པ་ཡིན་ན་ཡང་། སྦྱོར་བའི་ཆོས་དྲུག་ཆ་ཚང་གི་ཉིན་ལྟར་རེ་ཉམས་ལེན་བསྟར་ཐུབ་པ་ཡིན་ན། ལྷག་པར་དུ་བསགས་སྦྱང་གི་གནད་དུ་ཡན་ལག་བདུན་པ་ལྟ་བུ་ཅིག་འགྲོ་ཞོར་སྡོད་ཞོར་ཟ་ཞོར་འཐུང་ཞོར་ལ་ཡང་ཉམས་ལེན་བྱེད་ཐུབ་ཡག་གི་གནས་སྟངས་ཅིག་རེད། དེ་བྱས་པ་ཡིན་ན་ད་ག་རང་གི་ཐོག་ནས་དལ་འབྱོར་དོན་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་ཡོད་པ་ཡིན་ཙང་དེ་ཐུགས་སྣང་གནང་དགོས་ཡག་ཅིག་རེད། ད་དེ་ཡི་ཆ་ཚང་ཟིན་པ་བྱས། དེ་ནས་སྦྱོར་ཆོས་བཞི་པ། གསོལ་བ་འདེབས་པའི་མན་ངག་རྒྱུད་དང་འབྲེལ་ངེས་ཟེར་ཡ་དེ། གསོལ་བ་འདེབས་པའི་རིམ་པ་དེ་བྱས་ཏེ་ཟིན་པ་བྱས། ད་མཇུག་དེ་ལ་ཡ། བླ་མ་ཚུལ་བཞིན་ལྷ་ཚོགས་ལ། གཏང་རག་གི་ཚུལ་དུ་ཡན་ལག་བདུན་པ་མདོར་བསྡུས་ཅིག་འབུལ་ནས་ཚོགས་ཞིང་བསྡུ་བ་དེ་རེད། ཚོགས་ཞིང་བསྡུ་བའི་སྐབས་ལ་ཡ། ཚོགས་ཞིང་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའི་ཧཱུྃ་ལས་འོད་ཟེར་ཚོགས་ཞིང་རྣམས་ཀྱིས་ཁྱབ་པར་སྤྲོས། ཚོགས་ཞིང་ཚོའི་སྐུ་གསལ་བར་བྱས། དེ་འདྲ་ཅིག་འོད་དུ་ཞུ་ནས་འོག་མ་དེ་བྱས་ཏེ་གཙོ་བོ་ལ་ཡར་ཐིམ། བླ་མ་སྡེ་ལྔ་དེ་གཙོ་བོ་མར་ལ་ཐིམ། གཙོ་བོ་ལྔ་པོ་དེ་བྱམས་པ་དང་འཇམ་དབྱངས་གཙོ་བོ་ལ་ཐིམ། རྡོ་རྗེ་འཆང་ཡེ་ཤེས་སེམས་དཔའ་ལ་ཐིམ། སྐྱབས་གནས་དངོས་ཀྱི་བླ་མ་རྣམས་ཞལ་མཇལ་དུས་ཀྱི་བླ་མའི་རྣམ་པ་ལ་ཐིམ་པ་དེ། བླ་མའི་ཐུགས་ཀ་ལ་ཡང་འོད་དུ་མ་ཞུ་བར་བྱས་ནས་ཐིམ། འདུག་སེ་དེའི་རྗེས་ལ། ཕུང་སོགས་ཟུང་འདས་བྱེད་པའི་སྐབས་ལ་ཡང་། དཀྱིལ་འཁོར་གྱི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་རང་གི་སྤྱི་གཙུག་ལ་ཡོད་པའི། གསོལ་བ་འདེབས་པའི་མན་ངག་རྒྱུད་དང་འབྲེལ་ངེས་བྱས་སྐབས་སུ་གསལ་བཏབ་པའི་རང་གི་སྤྱི་གཙུག་ལ་ཡོད་པའི་བླ་མ་ལ་ཐིམ། རང་གི་སྤྱི་གཙུག་ལ་ཡོད་པའི་བླ་མ་དེ་ཐོག་མ་ཞལ་མཇལ་དུས་ཀྱི་ཉམས་རྣམ་པར་གྱུར་པ་དེ་སྟོན་པ་ཐོགས་མེད་པའི་ངོ་བོ་ལ་གྱུར་ནས། ཨ་ནི་དེ་ལ་ཡང་ཡན་ལག་བདུན་པ་ཡོད་ཅེས། དེ་གསོལ་བ་བཏབ་པ་བྱས་ནས་དེ་ནས་བྱས་ནས་དེའི་གཞུག་ལ་ཡང་། སྤྱི་བོ་ལ་བཞུགས་པའི་བླ་མ་ཐུབ་པའི་དབང་པོ་དེ་མ་བསྡུས་པ་རང་བྱས་ནས། ལམ་རིམ་བསྒོམ་པའི་རིང་ལ་ཡང་ཐུན་མ་གྲོལ་གྱི་བར་དུ་འདུག་ཟེར་རེད། ཐུན་གྲོལ་བའི་སྐབས་ལ་བླ་མ་སྙན་ཞུ་བྱས་ནའི་འགྲིག་གི་རེད། ཐུན་མཚམས་ཀྱི་སྐབས་སུ་ཡང་སྤྱི་བོར་བསྒོམས་པ་ཡིན་ནའི་འགྲིག་གི་རེད། སྤྱིར་བཏང་བླ་མ་བསྒོམ་པའི་གནད་གསུམ་ཟེར་བྱས་ནས་ཡོད་པ་དེའི་ནང་ནས་སྤྱི་གཙུག་དེ་གལ་ཆེ་ཤོས་རབ་ཅིག་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ཡན་ལག་བདུན་པ་ལ་སོགས་པའི་སྐབས་ལ་མདུན་གྱི་ནམ་མཁའ་ལ་སྒོམ་ཡ་བྱས། རྩེ་གཅིག་ནས་གསོལ་བ་བཏབ་པའི་སྐབས་ལ་སྤྱི་བོའི་གཙུག་ལ་སྒོམ་ཡ་བྱས། དུས་རྒྱུན་དུ་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་འབྲལ་བ་དེ་སྙིང་གི་དཀྱིལ་ལ་སྒོམ་ཡ་བྱས་ཚེ་བླ་མ་བསྒོམ་པའི་གནད་གསུམ་ཟེར་འདྲ་ཡིན་པ་རེད། ཨ་འདུག་བྱས་ནས་ད་དེ་ཡན་ཆད་ཀྱིས་བརྒྱུད་རིམ་པ་གསུམ་པ་བྱས། ད་གཉིས་པ་དངོས་གཞི། ཐུན་གྱི་དངོས་གཞི་འདི་ཇི་ལྟར་བསྐྱངས་པ། སྦྱོར་བ་དེ་ཟིན་པ་ཞིག་དངོས་གཞི་འདི་ཇི་ལྟར་བསྐྱངས་པ་དེ་ལ་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མི་རྣམས་ཀྱང་དགོས་ཡོད་རེད། བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་ད་ཐོག་མ་བཤེས་གཉེན་བསྟེན་པའི་ཚུལ་དེ་རེད། ད་དེ་ནས་དེ་རིང་གི་ཁྲིད་མཚམས་འདི་ནས་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ནས་འགོ་ཚུགས་ཡ་བྱས། དེ་ནས་དངོས་གཞི་བསྒོམ་པའི་རིམ་པ་དེ་ལ་ཡང་། སྤྱིར་སྒོམ་ལ་ཡང་དཔྱད་སྒོམ་དང་འཇུག་སྒོམ་གཉིས་ཡོད་པའི་ནང་ནས་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ལྷག་མཐོང་གི་བར་དུ་བསམ་གཏན་གྱི་ངོ་བོ་ཞི་གནས་མ་ཐོབ་པར་དེ་ཚོ་རྣམས་ལ་དཔྱད་སྒོམ་གཙོ་ཆེ་བ་རེད། བོད་སྔ་མ་མང་པོ་ཅིག་གིས་དཔྱད་སྒོམ་མི་དགོས་པར་བཞེད་པ་དང་། རྒྱ་ཡི་མཁས་པ་དེ་ཚོ་གིས་དཔྱད་སྒོམ་མི་དགོས་པར་གསུང་མཁན་དེ་འདྲ་མང་པོ་བྱུང་བ་དེ། དེ་བྱས་དེ་སྒོམ་རིམ་གསུམ་ལ་སོགས་པའི་ནང་ནས་ཞིབ་ཚགས་པོ་བྱས་ནས་བཀག་ཡོད་རེད། ལམ་རིམ་ཆེན་མོའི་ནང་ན་དཔྱད་སྒོམ་དང་འཇུག་སྒོམ་གཉིས་ཆ་གི་གལ་ཆེ་ཚུལ་སྐོར་དེ་ཞིབ་ཚགས་པོ་གསུངས་ཡོད་པ་དེ་གཟིགས་ན་མཁྱེན་གྱི་རེད། ད་དཔྱད་སྒོམ་ཟེར་ཡ་དེ་རྒྱུད་སྦྱངས་པའི་ལམ་ལ་སྒོམ་པའི་སྐབས་ལ་ཡ། ཕྱི་ཡི་སྒོ་ལྕགས་གཅོད་པ་ལྟ་བུ་མ་ཡིན་པར། ཁྲོམ་ལ་ཕྱིན་ནས་ཤེལ་སྒོའི་ནང་ལ་བཤམས་བཞག་པའི་ཅ་ལག་དེ་ཚོ་ལ་མིག་གཏད་གྲངས་ཀ་རྒྱབ་ལྟ་བུ་མ་ཡིན་པར། གང་ག་ལོ་རང་གི་རྒྱུད་ལ་སྦྱར་ནས། སོ་སོ་དེ་ཕྱོགས་སྔ་གི་བཟོ་འདྲ་བྱས། དེ་ལ་ཡང་རང་ཉིད་ཀྱི་རྒྱུ་མཚན་བཀོད་ནས་རྟགས་གསལ་བཏང་ནས་རྩོད་པ་རྩོད་བྱས། ད་དོན་གྱི་གནད་འགག་ག་རེ་ཡིན་པ་ཡིན་ནའི་སྒོམ་པའི་བྱ་བའི་དོན་ག་རེ་ཡིན་པ་ཡིན་ནའི་དེ་ཡིས་རང་གི་བློ་ལ་སྦྱར་ནས་སྒོམ་དགོས་ཡ་ཅིག་རེད། དེ་མ་གཏོགས་པའི་སྤྱིར་སྒོམ་རྒྱག་མཁན་མང་པོ་དང་། ལྷག་པར་དུ་ང་ཚོས་རྩོད་པ་ལ་སྦྱངས་པའི་རྟོག་གེ་པ། གྲྭ་སའི་མཚན་ཉིད་པ་དེ་ཚོས། སྤྱིར་མཚན་ཉིད་པ་ཟེར་དེ་གལ་ཆེན་པོ་ཞིག་རེད་དེ། རྟོག་གེ་མགོ་ཁྲིད་ཅིག་ལ་ཆགས་སོང་བ་ཡིན་ན། ང་ཚོ་བོད་ནས་སྔ་མ་ནས་བཤད་སྲོལ་ཡོད་རེད། སངས་རྒྱས་ལ་ཡང་དག་པ་མི་སྟེར་བའི་རྟོག་གེ་མགོ་ཁྲིད་ཟེར། སངས་རྒྱས་དངོས་སུ་ཕེབས་ཡོང་ན་ཡང་དེ་འདྲ་ཡ་ཆ་མི་བཞག་མཁན་གྱི་རྟོག་གེ་མགོ་ཁྲིད་ཆགས་ཡོད་རེད། དེ་ཆགས་དུས་སྐབས་ལ་ཡ། རིགས་པ་ག་འདྲ་ཞིག་བཏང་པ་ཡིན་ན་ཡང་མ་བསུབ་པ་བྱས་ནས། མཐའ་འཁོར་རིགས་པ་ཅན་ནས་ཟིན་མཚམས་ཅིག་རང་གི་འདོད་པ་དེ་ཟིན་མཚམས་ཅིག་འགྲོ་ཡག་གི་དེར་ཞིག་དེ་འདྲ་བྱེད་རྒྱུ་ཡོད་མ་རེད། དྲང་ཚུགས་ལྡན་པའི་བློ་གཟུ་བོར་གནས་པའི་རིགས་པ་སྨྲ་བ་ཅིག་རིགས་ལམ་པ་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་བློ་སྦྱང་བའི་སྐབས་ལ་ཡ། ཉམས་མྱོང་སྐྱེ་བདེ་བ་ཡོད་རེད། རྟོག་གེ་མགོ་ཁྲིད་ཤ་ཆགས་སོང་པ་ཡིན་ན། རྟོགས་ཀྱིས་བརྒྱུད་པའི་རྟོག་གེ་པ་དེ་ལ་བརྒྱུད་པའི་དངོས་གྲུབ་རིང་གསུངས་པ་ནང་བཞིན། དཔྱད་སྒོམ་བྱས་པའི་དཔྱད་པའི་མཚམས་དེ་ཟིན་དགོས་ཡ་ཅིག་དང་དཔྱད་ཚུལ་དེ་དྲང་པོའི་ཐོག་ནས་རང་ལ་ཡང་རང་གི་རྟགས་གསལ་བཏང་ནས་དཔྱད་དགོས་ཡ་ཅིག་ཡིན་པ་མ་གཏོགས་པའི། ཆོས་ར་ནང་ལ་རྩོད་པ་རྩོད་པ་ནང་བཞིན་གྱི་ཁ་བཀག་ས་གང་རུང་ཅིག་དམ་བཅའ་མ་ཞུས་བྱས་གང་རུང་གང་བྱུང་ཅིག་ཡོང་ཡག་གི་ཐབས་ཤེས་བྱས་བསྡད་པ་ཡིན་ན་དེ་ཡི་རྒྱུད་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད། བྱས་ཙང་ད་སྒོམ་པའི་ཚུལ་དེ་ཡང་བློ་ཡི་ཡུལ་དུ་བྱས་ནས་མི་རྟག་པ་སྒོམ་པ་ལྟ་བུ་དང་སྟོང་ཉིད་སྒོམ་པ་ལྟ་བུ། བློར་དོན་དེའི་ངོ་བོ་ལ་དཔྱད་པར་བྱེད་པ། སྙིང་རྗེ་དང་བྱང་ཆུབ་སེམས། བྱམས་པ་ལ་དང་སྙིང་རྗེ་ལ་སོགས་སྒོམ་པ་ལྟ་བུ། ཡང་ དཀྱིལ་འཁོར་དང་ཚོགས་ཞིང་ལ་སོགས་པ་སྣང་བའི་ཡུལ་དུ་གཟུགས་བརྙན་བསྐྲུན་ནས། དེ་ལ་ཡང་མོས་པ་ཡིད་བྱེད་ཀྱི་ཚུལ་དུ་སྒོམ་པའི་ད་སྒོམ་ཚུལ་གསུམ་གང་ཡང་རུང་བ་ཅིག་བྱེད་དགོས་རེད། ད་ལྟ་བཤེས་གཉེན་བསྟེན་ཚུལ་སྒོམ་པའི་སྐབས་ལ་ཡང་། བཤེས་གཉེན་བསྟེན་པའི་ཕན་ཡོན་ག་རེ་རེད། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་ག་རེ་རེད། བསྟེན་པའི་ཚུལ་དངོས་ག་རེ་རེད། རྩ་བ་དལ་བ་བརྒྱད་འབྱོར་བའི་སྐབས་ལ་ཡང་། རང་གི་བློས་བླ་མ་ནི་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་ཡོང་ཡག་གི་ཆེད་དུ་ལུང་ག་རེ་དྲང་ཡག་འདུག་རིགས་པ་ག་རེ་བཏང་ཡག་འདུག་དཔེ་ག་རེ་བཀོད་ཡག་འདུག་བྱུང་དབང་གི་ལོ་རྒྱུས་ག་རེ་འདུག་ཨ་དེ་ཚོ་ཐག་པ་རུ་བ་མི་འདུག་བསམ་བློ་བཏང་རྗེས་རང་གི་བློ་ལ་ཡང་དད་པའི་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡག་དང་། མ་དད་པའི་བློ་དེ་ཆུང་རུ་འགྲོ་ཡག་གི་བསྟུན་པའི་ཚུལ་དེ་ད་ལམ་རིམ་མགོ་ནས་གཞུག་བར་དུ་ག་རེ་ཡིན་ནའི་སྐབས་སོ་སོའི་ད་ཐུན་མོང་མ་ཡིན་པའི་སྤང་བྱའི་བློ་ག་རེ་ཡིན་ནའི་ད་སྤང་བྱའི་བློ་ལ་ཡང་རགས་པ་ཙམ་གྱིས་བསྡུས་པ་ཡིན་ན། མ་རྟོགས་པའི་བློ་དང་ལོག་པར་རྟོག་པའི་བློ་གཉིས་ཀྱི་ནང་ཕལ་ཆེར་འདུས་འགྲོ་གི་རེད། མ་རྟོགས་པའི་བློ་ཡི་གཉེན་པོ་སྒོམ་པའི་སྐབས་ལ་ཡང་། མ་རྟོགས་པའི་བློ་ཡིས་མ་ཤེས་པའི་དོན་དེ་ཤེས་པར་བྱེད་ཡག་གི་ཆེད་དུ། ལུང་དང་རིགས་པ་དཔེ་དང་གཏན་ཚིགས་བཀོད་ནས་འགྲོ་ཡག་རེད། ལོག་པར་རྟོག་པ་ཟེར་ཡག་དེ་ད་ལོག་རྟོག་ག་རེ་ཡིན་ནའི། དཔེར་ན་བཤེས་གཉེན་བསྟེན་ཚུལ་སྒོམ་པའི་སྐབས་ལ་ཡང་། དགེ་བའི་བཤེས་གཉེན་ལ་རང་དགེ་བའི་བཤེས་གཉེན་ལ་སངས་རྒྱས་ཀྱི་འདུ་ཤེས་མ་མཆིས་པ་བྱས་ནས། གང་ཟག་ཐ་མལ་པའི་འདུ་ཤེས་དེ་ད་སྤང་བྱའི་ལོག་རྟོག་དེ་རེད། དགེ་བའི་བཤེས་གཉེན་གང་ཟག་ཐ་མལ་པ་སངས་རྒྱས་སུ་འདོད་མ་ཤེས་པའི་སངས་རྒྱས་སུ་མ་འཛིན་པ་བྱས་ནས་གང་ཟག་ཐ་མལ་པ་རང་དང་འདྲ་བའི་གང་ཟག་ཐ་མལ་པའམ། ཡང་ན་བྱང་ཆུབ་སེམས་དཔའ་རབ་ཅིག་དང་། ཡང་ན་ཅིག་གི་ཚོགས་ལམ་སྦྱོར་ལམ་པ་རབ་དེ་འདྲ་ཅིག་གི་འདུ་ཤེས་ཡོད་པ་ཡིན་ན་དེ་ལྟ་བུ་དེ་འགོག་པར་བྱེད་པའི་ལོག་རྟོག་དེ་རེད། སངས་རྒྱས་དངོས་ཡིན་པར་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་རིགས་པ་བྱས་ཏེ་བཏང་ཡག་ད་དཔྱད་སྒོམ་བྱེད་ཚུལ་དེ་རེད། ད་དེ་ནས་ས་བཅད་རིམ་པ་ནང་བཞིན་གྱི་མར་བན་རུ་དུས་སྐབས་ལ་ཡ་དེ་སོ་སོས་དེ་བྱེད། དེ་ནས་དཔྱད་སྒོམ་བྱེད་པའི་སྐབས་ལ་གཞུང་ནས་གསུངས་པའི་དཔེ་ཆ་ནང་ནས་ཡོད་པའི་རིགས་པ་ཚོ་རྐྱང་རྐྱང་ལ་བསྡད་དགོས་གལ་ཡོད་མ་རེད། རང་རང་སོ་སོའི་རིགས་པའི་སྟོབས་ཀྱིས་རང་གི་བློ་ལ་སྨན་པའི་རིགས་པ་ག་འདྲ་ཞིག་བཏང་ཡག་ཡོད་པ་ཡིན་ནའི་གང་ག་སྤུངས་ནས་བཏང་ཐུབ་པ་ཡིན་ན། དེ་ཡིས་དེ་ཙམ་གྱིས་ཁྱད་པར་འགྲོ་ཡག་ཅིག་འདུག་ཟིན་པ་རེད། ད་དེ་འདྲ་བའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ནི་ལ་བྱས་ཀྱང་རིམ་པ་གཉིས་བྱས་ནས་ད་བསྟེན་པའི་ཚུལ་དེ་ལ་ཡང་། སྤྱིར་བཏང་ལམ་རིམ་ནང་ལ་ས་བཅད་འདྲ་མིན་ཅི་རིགས་ཅིག་ཡོད་རེད་དེ། སྐབས་འདིར་གཙོ་བོ་མྱུར་ལམ་དང་། འཇམ་དཔལ་ཞལ་ལུང་60་གཞིར་བཞག་རབ་བྱས་ནས་འདི་ཕེབས་ཀྱི་ཡོད་རེད། ས་བཅད་གནང་གི་ཡོད་རེད་དེ་ས་བཅད་ད་ག་རང་གི་ཐོག་ནས་ཞུ་གི་ཡོད། དེ་ལ་ས་བཅད་བཞི། བསྟེན་པའི་ཕན་ཡོན། མ་བསྟེན་པའི་དང་མ་བསྟེན་པ་བསྟེན་ཚུལ་ལོག་པའི་ཉེས་དམིགས། སྤྱིར་བཏང་མ་བསྟེན་པའི་ཉེས་དམིགས་དང་བསྟེན་ཚུལ་ལོག་པའི་ཉེས་དམིགས་སོ་སོ་ཡོད་རེད་དེ་ས་བཅད་ཀྱི་ནང་ནས་གཅིག་དྲངས་འདུག་པ། ད་དེ་བསམ་པའི་རྗེས་ལ་ཡང་དངོས་སུ་བསྟེན་པའི་ཚུལ་དེ་ལ་བསམ་པས་བསྟེན་ཚུལ་ག་རེ་རེད། སྦྱོར་བས་བསྟེན་ཚུལ་ག་རེ་རེད། བསམ་པས་བསྟེན་ཚུལ་ཟེར་དུས་སྐབས་ལ་བསམ་བློ་ནང་ལ་བླ་མ་ལ་དད་པ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིས་སངས་རྒྱས་དངོས་སུ་མཐོང་བའི་དད་པ་སྐྱེ་ཡག་གི་ཐབས་ཤེས་བྱེད་ཡག་དེ་བསམ་པས་བསྟེན་ཚུལ་དེ་རེད། ད་བསམ་པ་དེ་འདྲ་བྱུང་སོང་ན་སྦྱོར་བས་བསྟེན་ཚུལ་རང་བཞིན་གྱིས་ཡག་པོ་ཆགས་ཡོང་ཡག་དེ། བླ་མ་ལ་སངས་རྒྱས་སུ་མཐོང་བའི་འདུ་ཤེས་ལྡོག་ཏུ་མེད་པ་ཞིག་ཡོད་པ་ཡིན་ན་སྦྱོར་བས་བསྟེན་ཚུལ་ལོག་ཡག་དང་ནོར་འགྲོ་ཡག་གི་ཉེན་ཁ་དེ་ཆུང་བ་ཡོད་རེད། སྦྱོར་བས་བསྟེན་ཚུལ་ཡག་པོ་མི་ཡོང་ཡག་དེ། མང་ཆེ་བ་ཅིག་བླ་མ་ལ་ཐ་མལ་པའི་འདུ་ཤེས་མ་གཏོགས་མེད་པ་ཡིན་ཙང་དེའི་དབང་གིས་ཨ་ནི་འབྲེལ་བ་བྱེད་སྟངས་ཚུལ་ཡང་གུས་ཞབས་མེད་པ་དང་བརྙས་སྨོད་ལ་སོགས་པ་དེ་འདྲས་ཀྱི་གང་བྱུང་ཡོང་ཡག་གི་ཉེན་ཁ་ཡོད་རེད་བ། སྦྱོར་བས་བསྟེན་ཚུལ་བྱས། དབང་དུ་བྱས་ནས་དེ་འདྲ་བའི་ས་བཅད་བཞིའི་ཐོག་ནས་དེའི་སྐོར་ལ་གསུངས་པ་རེད། ད་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་བྱས་ཏེ། སྒོམ་པའི་སྐབས་ལ། བཤེས་གཉེན་མ་བསྟེན་པའི་ཉེས་དམིགས་ག་རེ་ཡོད་པ་དང་བསྟེན་པའི་ཕན་ཡོན་ག་རེ་ཡོད་པ། བསྟེན་ཚུལ་ལོག་པའི་ཉེས་དམིགས་ག་རེ་ཡོད་པ་དེ་བྱས་ཏེ་ཡག་པོ་ཅིག་ཤེས་པ་ཡིན་ན། བཤེས་གཉེན་བསྟེན་པ་ལ་སྤྲོ་ཤུགས་སྐྱེ་ཡག་དང་། བསྟེན་པའི་འདུན་པ་ཡོང་ཡག་དང་། བསྟེན་པའི་འདུན་པ་ཡོང་བ་ཙམ་དུ་མ་ཟད་པའི་བསྟེན་པའི་སྐབས་ལ་ཡང་ ཚུལ་བཞིན་དུ་འཐེན་ཡ་ལ་སོགས་པ་འོ་འདུག་སེ་བྱས་པ་ཡིན་ཙང་དེ་འདྲའི་གི་ཐུགས་བསྐྱེད་ཡོད་རེད། ད་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་གསུངས་པ་རེད། དང་པོ། སྤྱིར་བཏང་དེ་གསུང་ཚུལ་མི་འདྲ་བ་ཕྲན་བུ་ཕྲན་བུ་ཡོད་རེད་དེ། གཙོ་ཆེ་བ་རེད། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། ད་དེ་ང་ཚོ་བོད་ཀྱི་ཇོ་བོ་རྗེ་ཕེབས་པའི་རྗེས་ཀྱི་ལམ་རིམ་དེ་ཚོ་ནང་ལ་མང་ཆེ་བ་ཅིག་འདྲ་པོ་རེད་ཅིག་རེད། མདོ་དེ་ཚོ་ནང་ལ་ཡང་ཕན་ཡོན་གྱི་དོན་ཚན་མི་འདྲ་བ་མི་འདྲ་མང་པོ་ཡོང་བསྡད་ཅིག་རེད། བྱང་ཆུབ་སེམས་དཔའ་ནོར་བཟང་གིས་བཤེས་གཉེན་བསྟེན་པའི་ཚུལ་སྡོང་པོ་བསྐུལ་བ་ལས་གསུངས་པ་དང་། རྟག་ཏུ་ངུས་སྤྱོད་པ་བསྟེན་པའི་ཚུལ་བརྒྱད་སྟོན་པ་ལས་གསུངས་པ་དེ་ཚོ་གཟིགས་པ་ཡིན་ན། མདོ་ནས་གསུངས་པའི་བཤེས་གཉེན་བསྟེན་ཚུལ་གྱི་རིགས་མང་ཆེ་བ་ཅིག་ད་ཆ་ཚང་རེ་ཅིག་ནང་མཇལ་ཐུབ་ཀྱི་རེད། ད་ཐོག་མ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་པ་དང་ཉེས་སྤྱོད་འགག་པ། ས་ལམ་ཉམས་རྟོགས་བདེ་བླག་ཏུ་སྐྱེ་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ཕྱི་མ་ངན་སོང་དུ་མི་ལྟུང་བ། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པ་ཟེར་ནས། དེ་བརྒྱད་པོ་དེ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཟེར་ནས། ད་ལམ་རིམ་མང་ཆེ་བའི་ནང་ལ་གཅིག་གྱུར་གསུང་ཡ་རབ་དེ་རེད། ད་དེའི་ནང་ནས་ཐོག་མ་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་ཉེ་ཚུལ་རྣམ་པ་གཉིས་བྱས་ནས། གདམས་ངག་བསྟན་ནས། བླ་མའི་གདམས་པ་བསྟན་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གདམས་པ་ཁྱད་པར་ཅན། མྱུར་ལམ་རྡོ་རྗེ་ཐེག་པ་ལ་སོགས་ལ་བསྟན་པར་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བར་འགྲོ་ཡ་གཅིག་དང་། བླ་མ་མཆོད་པ་དང་བསྙེན་བཀུར་བ་ལ་སོགས་པའི་ཚོགས་རླབས་པོ་ཆེ་རྫོགས་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བར་འགྲོ་ཚུལ་གྱིས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བའི་ཚུལ་དེ་གཉིས་གསུངས་པ་རེད། དཔེར་ན་ང་རང་ཚོ་དགེ་ལྡན་སྙན་བརྒྱུད་ཀྱི་གདམས་ངག་ལྟ་བུར་མཚོན་པ་ཡིན་ན། བཤེས་གཉེན་བསྟེན་པ་ལ་བརྟེན་ནས་ཟུང་འཇུག་སྒྲུབ་པའི་ལམ་ནུས་པ་ཆེ་ཤོས་མགྱོགས་ཤོས་ག་འདྲ་བྱས་ཡོད་རེད་གསུངས་པ་ཡིན་ན། འཇམ་དཔལ་དབྱངས་ཀྱིས་གསུངས་པ་ནང་བཞིན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་པ་ཡིན་ན། ཨ་ནི་མྱུར་ཤོས་དེ་ཡིན་པ་དང་། དེ་ཡང་ལྷ་དང་བླ་མ་ལ་གསོལ་བ་བཏབ་པ། གཞུང་ཆེན་མོ་ལ་ལྟ་རྟོག་བྱས་པ། ཚོགས་བསགས་སྒྲིབ་སྦྱང་། ཟུང་འབྲེལ་བྱས་ནས་འགྲོ་ཡ་ལ་སོགས་པ། དེ་འདྲའི་གི་གདམས་པ་བསྟན་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ལ་ཉེ་བ། ད་བླ་མ་མཆོད་ཅིང་བསྙེན་བཀུར་བས་སངས་རྒྱས་གོ་འཕང་ལ་ཉེ་བ། སངས་རྒྱས་ཀྱི་གོ་འཕང་ལ་སྒྲུབ་ཡ་དེ། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས། བསོད་ནམས་ཀྱི་ཚོགས་བསགས་ནས་འགྲོ་དགོས་རེད་པ། བསོད་ནམས་ཀྱི་ཚོགས་བསགས་པའི་ཞིང་ལ་ཡ་བླ་མ་ལས་ལྷག་པ་ཅིག་མེད་པ་རེད། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་གསུངས་པ་ནང་བཞིན། ཕྱོགས་བཅུ་དང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་བ་ལས་ཀྱང་། རང་གི་དྲིན་ཅན་རྩ་བའི་བླ་མའི་སྐུའི་བ་སྤུ་ཁུང་བུ། སྐུའི་བ་སྤུ་ཁུང་བུ་ཟེར་དུས་སྐབས་ལ། སློབ་མ་དང་ཉེ་གནས་དང་ཞབས་ཕྱི་དང་། ཨ་ནི་གཅིག་གི་ཕྱག་དཔེ་ལ་སོགས་པ། སྐུའི་ཡོ་བྱད་ན་བཟའ་ལ་སོགས་པ་དང་། ད་ག་ནང་བཞིན་གྱི་འདི་ནང་ཕལ་ཆེར་ཡོང་བའི་གཟིམ་སྤྱིལ་དང་། ཐུགས་ཉམས་གནང་བའི་ཆེད་དོན་གྲུབ་ཡན་ཆད་ནས་བླ་མའི་བ་སྤུ་ཁུང་བུ་དྲུང་འཇོག་གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་ཟེར། སྤྱིར་བཏང་བ་སྤུའི་བུ་ག་ཟེར་བ་དེ་ལུས་ཀྱི་བ་སྤུ་བུ་ག་ལ་ཟེར་བ་རེད་དེ། འདི་ལུས་ཀྱི་བ་སྤུ་བུ་ག་རྐྱང་རྐྱང་ལ་ཟེར་བ་མ་རེད། འོ་དེ་བཅས་ལ་བ་སྤུ་བུ་ག་སོགས་ཡིན་ཙང་། ད་བླ་མའི་བ་སྤུ་བུ་ག་གཅིག་ཙམ་མཆོད་པ་དེ་ཚོ་མཆོད་པ་ལྷག་གི་ཡོད་ན། བླ་མ་རང་ལ་མཆོད་པ་དེ་བསྙེན་བཀུར་བ་དེ་བས་ཀྱང་ལྷག་པ་ཡིན་པ་དེ་བཤད་མ་དགོས་རེད་པ། དེ་ཡིན་ཙང་དེ་ཡི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། ད་དེ་ནང་ནས་རྒྱས་པ་བྱུང་རབས་ལ་སོགས་དེ་ཚོ་རྣམ་འགྲེལ་ལ་ཅན་ནས་གསལ་པོ་ཡོད་ཙང་དེ་ཉིད་དེ་བྱས་ན་རྒྱབ་ལ་ནང་ནས་མཁྱེན་ཡ་རེད། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་བསོད་ནམས་ལས། སློབ་དཔོན་བ་སྤུའི་ཁུང་གཅིག་མཆོག་དེ་ཕྱིར་སློབ་དཔོན་མཆོད་བྱེད་པ། སངས་རྒྱས་བྱང་ཆུབ་སེམས་དཔའི་སྲས། རྒྱུད་ཀྱི་ནང་ལ་གསུངས་པ་དེ་དེ་ལུང་དྲངས་འདུག་ཨ་འདུག་སེ་རེད། ད་གཉིས་པ། ཕན་ཡོན་གཉིས་པ་རྒྱལ་བ་རྣམས་དགྱེས་པར་འགྱུར་བ་ཟེར་དེ་རེད། རྒྱལ་བ་རྣམས་དགྱེས་པར་འགྱུར་བ་ཟེར་ཏེ། སངས་རྒྱས་ཀྱིས། སངས་རྒྱས་སྲས་དང་བཅས་པ་ཐམས་ཅད། ཕྱོགས་བཅུའི་དུས་གསུམ་གྱི་རྒྱལ་བ་ཐམས་ཅད་རང་ལ་དགྱེས་པར་འགྱུར་རེད། ད་དགྱེས་པའི་ཚུལ་དེ། ག་རེ་རེད་ཟེར་ན། དགྱེས་པའི་ཚུལ་དང་པོ་དེ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་བཞེད་པ་དེ་ག་རེ་རེད་ཟེར་ན། སེམས་ཅན་རྣམས་སངས་རྒྱས་གོ་འཕང་ལ་འགོད་ཡ་དེ་རེད། སེམས་ཅན་རྣམས་སངས་རྒྱས་གོ་འཕང་ལ་འགོད་པའི་ཐབས་ག་རེ་ཡོད་རེད་ཟེར་ན། ཆོས་བསྟན་ནས་ལམ་སྒྲུབ་བཅུག་ནས་སངས་རྒྱས་གོ་འཕང་འགོད་ཡ་མ་གཏོགས། སྙིང་རྗེ་ཐུབ་པ་གཞན་ལ་འབུལ་ཡ་གང་ཡང་མེད་པ་རེད། ད་ཆོས་བསྟན་པའི་བརྒྱུད་ལམ་འདི་ང་རང་ཚོ་ད་སངས་རྒྱས་མཆོག་གི་སྤྲུལ་མཛད་པ་ཅན་འདི་མྱ་ངན་འདས་པའི་ཚུལ་བསྟན་པའི་རྗེས་སུ་སྐྱེས་པ་ཡིན་ཙང་། རང་ལ་ཆོས་སྟོན་པའི་བརྒྱུད་ལམ་དེ་བླ་མ་མ་གཏོགས་མེད་པ་རེད། དེ་ཡིན་ཙང་བླ་མ་བསྟེན་པ་ལ་བརྟེན་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཆོས་སྟོན་པའི་བརྒྱུད་ལམ་ཅིག་རྙེད་པ་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཚབ་དང་ཐད་ཀར་འབྲེལ་བ་བྱུང་བའི་བཟོ་འདྲ་ཅིག་རེད། དེ་ཡིན་ཙང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་བཞེད་དོན་གྱི་གཙོ་བོ་རང་ཉིད་སངས་རྒྱས་གོ་འཕང་ལ་འགོད་པའི་ཐབས་སུ་བླ་མའི་བརྒྱུད་ནས་ཆོས་བསྟན་པའི་གོ་སྐབས་བྱུང་བ་ཡིན་ཙང་། དེའི་སྒོ་ནས་སངས་རྒྱས་གོ་འཕང་། དེའི་སྒོ་ནས་རྒྱལ་བ་རྣམས་དགྱེས་པར་འགྱུར་བ་དང་། ད་ག་ནང་བཞིན་བླ་མ་ཚུལ་བཞིན་དུ་མ་བསྟེན་པ་ཡིན་ན། སངས་རྒྱས་རྣམས་ལ་མཆོད་པ་ག་འདྲ་ཞིག་ཕུལ་བ་ཡིན་ནའི་དགྱེས་པོ་ཡོང་གི་ཡོད་མ་རེད། བླ་མ་ལ་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་དེའི་སྒོ་ནས་མཉེས་པ། འདི་ཡི་དོན་ལྡན་འགའ་ཞིག་ལ། ང་ནི་འདི་ཡི་ལུས་གནས་ཏེ། གྲོགས་པོ་གཞན་ལ་མཆོད་པ་ལེན། དེ་ཡིས་འདི་ཉིད་རང་གི་རྒྱུད། ལས་ཀྱི་སྒྲིབ་པ་དག་བྱེད་པའོ། སངས་རྒྱས་ཐམས་ཅད་བླ་མའི་སྐུ་ལ་ཞུགས་ནས་རང་གི་མཆོད་པ་དགྱེས་བཞིན་དུ་བཞེས་པར་འགྱུར་བ་ཡིན་ཙང་། བླ་མ་ལ་མཆོད་པ་ཕུལ་བ་དེ་སངས་རྒྱས་ཐམས་ཅད་ལ་ཐད་ཀར་ཕུལ་བ་ཡིན་ན། དགྱེས་བཞིན་དུ་བཞེས་པའམ་མཆོད་པ་འབུལ་ཡུལ་ལ་ཡང་སླེབས་པའི་ངེས་པ་གང་ཡང་མེད་པ་རེད། ད་བླ་མ་རང་གི་ཞལ་དངོས་སུ་མཇལ་ནས། གསོལ་ཇ་རབ་ཏུ་ཕུལ་བ་ཡིན་ནའི་ཞལ་ནང་ལ་ཡང་དངོས་སུ་རང་འགྲོ་འགྲོ་བ་ཚོ་མཐོང་ཡ་ཡོད་རེད་པ། དེ་འདྲ་ཡིན་ཙང་མཆོད་པ་བཞེས་པའི་སྒོ་ནས་དགྱེས་པར་འགྱུར་བ་འདུག་ཟིན་པ་རེད། དེ་ནས་གསུམ་པ་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་ཟེར་ཏེ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་དེ། བླ་མ་ལ་བརྟེན་ནས་རང་གི་བསོད་ནམས་ཀྱི་ཚོགས་འཕེལ་ནས་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་དང་། བླ་མ་དང་མཉམ་དུ་ཡོད་པ་ཡིན་ན། དེའི་བྱིན་རླབས་ཀྱི་དབང་ནས་ཀྱང་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། བླ་མ་དང་མཉམ་དུ་དགེ་རྒན་དགེ་ཕྲུག་བཟོ་འདྲ་བྱས་ནས་བསྡད་མཁན་ཅིག་ཡིན་པ་ཡིན་ན། སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་འབྲེལ་བ་ཡོང་ཡ་རང་བཞིན་གྱིས་བཀག་འགྲོ་གི་རེད་པ། བླ་མ་ལ་ཡ་ཞེད་སྣང་འཚེར་སྣང་རབ་བྱེད་རང་བཞིན་གྱིས་ཡོང་ཡ་ཡིན་ཙང་དེ་འདྲ་རེད། ཙང་། བདུད་ཀྱི་བར་ཆད་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། བླ་མ་དང་ཐག་ཉེ་སར་ཡོད་པ་ཡིན་ན། ང་ཚོ་ནམ་རྒྱུན་བོད་ལ་ཡ་བླ་མ་ཚོ་ལ་སྐྱབས་འཇུག་ཞུ་བའི་སྐབས་ལ། ཐུགས་དམ་རྡོ་རྗེའི་ར་གོར་ནི། ནམ་ཡང་མི་འདོར་བ་ཟེར་བྱས་ནས་ཞུ་བའི་ལུགས་སྲོལ་ཡོད་རེད། བྱས་ཙང་བླ་མ་ཚོས་སྲུང་འཁོར་སྒོམ་གྱི་ཡོད་པ་ཡིན་ན། སྲུང་འཁོར་གྱི་ནང་ལ་ཚུད་པ་གནང་རོགས་གནང་ཟེར་བྱས་ནས་ཞུ་བ་དེ་བཟོ་འདྲ་བྱས། བླ་མའི་བྱིན་རླབས་དང་བླ་མའི་སྲུང་འཁོར་གྱི་ནང་ལ་ཚུད་པ་ལ་བརྟེན་ནས་བདུད་ཀྱིས་མི་ཚུགས་པ། བླ་མའི་བསླབ་བྱ་ལ་བརྟེན་ནས་སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་ལ་སོགས་མི་ཚུགས་པ་འདུག་ཟིན་པ་རེད། ད་བཞི་པ། ཉོན་མོངས་པ་ཉེས་སྤྱོད་རང་འགགས་སུ་འགྲོ་བ། བླ་མ་འཁྲིས་ལ་ཡོད་པ་ཡིན་ན། ཞེ་སྡང་མངོན་གྱུར་བ་དང་ཁོང་ཁྲོ་མངོན་གྱུར་བ་དང་འདོད་ཆགས་མངོན་གྱུར་བ་ལ་སོགས་པ། ཉོན་མོངས་ཤུགས་དྲག་པོ་སྐྱེ་ཡ་དེ་རང་བཞིན་གྱིས། ཨ་ནི་ཞེན་པ་མ་བྱུང་ན་ཡང་ཞེ་སྡང་འཚེར་སྣང་གི་བཟོ་འདྲ་ཅིག་གིས་ཕྲན་བུ་ཆུང་བར་འགྲོ་གི་རེད་པ། དགེ་རྒན་གྱི་རྩར་འདུས་པ་ཡིན་ན། ང་ཚོའི་གྲྭ་སའི་གྲྭ་པ་ཚོའི་མི་ཚེའི་འགྲོ་སྟངས་རབ་ཅིག་ལ་བསམ་བློ་བཏང་པ་ཡིན་ན། དགེ་རྒན་དགེ་ཕྲུག་ཤག་གཅིག་ནང་བསྡད་མཁན་དེ་ཚོ་དགེ་ཕྲུག་ཚོ་སྣ་ཐག་འཐེན་ཡ་གོ་སྐབས་ཞེ་དྲག་ཡོད་མ་རེད། དགེ་རྒན་དེ་ནི་འཐེན་ཡོད་མ་རེད་པ། དེ་ཚོ་དེའི་དབང་གིས་དེ་དང་དེ་དང་མཚུངས་པའི་ངག་གི་ཉེས་པ་དང་། ལུས་ཀྱི་ཉེས་པ་མང་པོ་ཅིག་རང་བཞིན་འགག་འགྲོ། ཉོན་མོངས་དང་ཉེས་སྤྱོད་དེ་རང་བཞིན་འགག་པ་ཟེར་ཏེ་ལུས་ཟིན་པ་རེད། ས་ལམ་ཉམས་རྟོགས་ཅན་གོང་འཕེལ་དུ་འགྱུར་བ། ས་དང་ལམ་གྱི་ཉམས་རྟོགས་ས་ཞེས་པ་དེ་འཕགས་པའི་གང་ཟག་གི་བགྲོད་ཡག་གི་མཚམས་ཀྱི་རེད་པ། ས་དང་པོ་ནས་10པའི་བར་དུ་བཤད་ཡག་ཅིག་དང་སྔགས་ཀྱི་ལུགས་ལ་ས་13བར་དུ་བཤད་ཡག་ཅིག་ཡོད་རེད། ད་དེ་གཞུང་ཟིན་ངེས་ཚུལ། ཕྱིན་པ་ཡིན་ཚུལ་བཤད་དགོས་པ་བྱས། ད་ལམ་ཞེས་པ་དེ། སོ་སོ་སྐྱེ་བོའི་ལམ་ནས་བྱས་ནས་འཕགས་པའི་ལམ་གྱི་བར་དུ། དེ་ཚོ་ལས་ཉམས་དང་རྟོགས་པ་དེ་བླ་མ་ལ་བརྟེན་ནས་གོང་འཕེལ་དུ་འགྱུར་ཡ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་བླ་མའི་བྱིན་རླབས་བྱས། ཕྱོགས་གཅིག་ནས་བླ་མ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་མྱུར་བར་བྱས། ཕྱོགས་གཞན་པ་གཅིག་ནས་གསུམ་པ་ནས་བྱས་ནས་སྟབས་བདེ་པོ་བྱས་ནས་བླ་མའི་མདུན་དུ་གདམས་ངག་དང་དོགས་སེལ་ལ་སོགས་པ་ཉན་ཡ་ཡོད་པ་ཡིན་ཙང་དེའི་དབང་གིས་ས་ལམ་ཉམས་རྟོགས་གོང་འཕེལ་འགྱུར། བླ་མ་འཁྲིས་ལ་མེད་པ་ཡིན་ན། ཉམས་རྟོགས་ར་བ་ཅིག་ལ་ཡ་དོགས་པ་ར་བྱུང་བ་ཡིན་ན། སྒོམ་རྒྱག་མཁན་ར་བ་ཕྱིན་པ་ཡིན་ན། ཅིག་བར་ཆད་ར་བ་དང་འགག་རྩ་ར་བ་བྱུང་བ་ཡིན་ན་ལམ་སང་ལམ་སང་བཀའ་འདྲི་ཞུ་ས་ཡོད་མ་རེད་པ། ད་བླ་མ་འཁྲིས་ལ་ཡོད་པ་ཡིན་ན་དེ་ཤ་ཡིན་ཙང་ས་ལམ་ཐམས་ཅད་གོང་འཕེལ་དུ་འགྱུར་བ། ད་ཚེ་རབས་ཐམས་ཅད་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཟེར་ཡ་དེ། མ་འོངས་བླ་མས་མི་ཕོངས་ཆོས་ཉིད། ལས་རྣམས་ཆུད་མི་ཟ་བ་ཡིན་ཕྱིར། བོ་དོ་པས་གསུངས་པ་ནང་བཞིན། མ་འོངས་པ་ལ་ཡ་རྒྱུ་མཐུན་གྱི་འབྲས་བུ། དེ་ནས་ཚེ་འདི་ལ་དགེ་བའི་བཤེས་གཉེན་ཡག་པོ་བསྟེན་པ་ཡིན་ན་ཚེ་རབས་གཞན་པ་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། བཤེས་གཉེན་བསྟེན་པ་ལ་བརྟེན་ནས་ཆོས་རྣམ་པར་དག་པ་བྱུང་ཡ་དང་ཆོས་རྣམ་པར་དག་པ་བྱུང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཡང་བཤེས་གཉེན་རྗེས་སུ་བཟུང་བ། ངན་སོང་དུ་མི་ལྟུང་བ། ངན་སོང་དུ་མི་ལྟུང་བའི་ཚུལ་དེ་ད་གཅིག་པ་རེད། ཕྱོགས་གཅིག་ནས་ངན་སོང་དུ་འགྲོ་ཡག་གི་སྡིག་པའི་ལས་གསོག་ཡག་ལ་བླ་མ་ཡིད་བསྟེན་པ་ལ་བརྟེན་ནས་ཉུང་རུ་འགྲོ་ཡག་དང་། བླ་མ་བསྙེན་བཀུར་ཞབས་ཏོག་བྱས་པ་ལ་བརྟེན་ནས་སྔར་བསགས་ཀྱི་སྡིག་པ་དག་འགྲོ་ཡག་དང་། འོ་དེ་འདྲས་བྱས་ནས་ངན་སོང་དུ་མི་ལྟུང་བ། ད་གནས་སྐབས་མཐར་ཐུག་གི་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པ་ཟེར་ཡ་དེ་སྡོམ་བརྒྱབ་པ་ཅིག་རེད། བླ་མ་བསྟེན་པའི་ཕན་ཡོན་ཐམས་ཅད་ཀྱི་སྡོམ་བརྒྱབ་པ་ཅིག་རེད། འདི་ནང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། མདོར་ན་བླ་མ་ལ་བསྟེན་ཚུལ་ཚུལ་བཞིན་བྱས་པ་འདི་ཡིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཡིན་ཞིང་། ཐ་ན་ངན་སོང་དུ་མི་ལྟུང་བའི་ལས་ཚོགས་ནས་བཟུང་། ཡ་གི་སངས་རྒྱས་ཐོབ་པའི་ལས་ཚོགས་ཀྱི་བར། ཐམས་ཅད་བཤེས་གཉེན་བསྟེན་པ་ལ་བརྟེན་ནས་འབད་མེད་དུ་འགྲུབ་པ་ཡིན་ཏེ། རྗེ་བླ་མའི་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། སོགས་དང་ནམ་རིང་བདུད་རྩི་སྙིང་པོ་ལས། མདོར་ན་བཤེས་གཉེན་བསྟེན་པའི་གནས་སྐབས་སུ། མི་ཁོམ་ལས་ཐར་ལྷ་མིའི་རྟེན་བཟང་རྙེད། མཐར་ཐུག་འཁོར་བའི་སྡུག་བསྔལ་ཀུན་ཟད་དེ། ངེས་ལེགས་གོ་འཕང་དམ་པ་ཐོབ་པར་འགྱུར། ཇོ་བོ་ཆེན་པོས་བླ་མ་152་བསྟེན་གནང་བ་རེད་དེ། གཅིག་གིས་ཀྱང་ཐུགས་ལ་མ་བཏགས་པ་མེད་གསུངས་པ་ནང་བཞིན། བཤེས་གཉེན་བསྟེན་ཚུལ་ལེགས་པར་མཛད་པར་བརྟེན་ནས་མཉམ་མེད་ཇོ་བོ་ཆེན་པོ་རྒྱ་བོད་གཉིས་ཆ་ལ་ཡང་མཛད་འཕྲིན་ནམ་མཁའ་དང་མཉམ་པ་བྱུང་བ་དེ་དེའི་འབྲས་བུ་ཡིན་གསུངས་པ་རེད། འོ་དེ་ཡིས་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དེ་གཞུང་ནས་བཤད་པ་ནང་བཞིན་མདོར་བསྡུས་བྱས་ནས་དེ་འདྲར་བཤད། དེ་བར་དུ་གསོལ་ཇ་དང་ཐུགས་སྤྲོ་ཡིན། འོ་འདུག་སེ་བྱས་ནས་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་གསུང་ཡ་དེ། དེ་ཙམ་དུ་གྲངས་ངེས་པ་ཞིག་གིས་གསུང་གི་ཡོད་མ་རེད། དོན་གལ་ཆེ་བ་ཆེ་བ་ཞིག་དེ་བསྡུས་ནས་གསུངས་པ་ཞིག་རེད། ད་དངོས་སུ་དམིགས་རྣམ་སྐྱོང་བའི་སྐབས་ལ་ཡང་། སྒྲོམ་གཞི་ས་བཅད་རབ་ཅིག་ཡོང་ཡག་གི་ཆེད་དུ། ཕན་ཡོན་བརྒྱད་པོ་དེ་དཔེ་ཆ་ནས་གསུངས་པ་ནང་བཞིན་རིམ་པ་འདུག་སེ་མ་དམིགས་རྣམ་བསྐྱངས། ཨ་ནི་དེ་ཚོའི་སྐབས་ལ་ལུང་དང་རིགས་པའི་སྒྲུབ་བྱེད་དང་། དེ་ལས་གཞན་པའི་རང་རང་སོ་སོའི་རྣམ་དཔྱོད་ཀྱིས་བཤེས་གཉེན་བསྟེན་པའི་ཕན་ཡོན་གྱི་དོན་ཚན་གཞན་པ་དེ་འདྲ་རག་པ་ཡིན་ནའི་དེ་ལ་ཡང་སྦྱར་ནས་དེ་བྱས་ཆོག་གི་རེད། གང་ལྟར་རང་གི་རྒྱུད་ཀྱི་ནང་ལ། བཤེས་གཉེན་བསྟེན་པ་དེ་གལ་ཆེན་པོ་ཡིན་པ་དང་། དེ་ལ་བརྟེན་ནས་རང་ལ་ཡང་ཁེ་ཕན་ཆེན་པོ་ཡོང་རྒྱུ་ཡོད་པ། ཕན་ཡོན་མང་པོ་ཡོད་པ་དེ། ལུང་དང་རིགས་པ། དཔེ་དང་གཏན་ཚིགས་མང་པོ་ཅིག་གི་སྒོ་ནས་ངེས་པ་རྙེད་པ་བྱུང་བ་ཡིན་ན། བཤེས་གཉེན་བསྟེན་པ་ལ་སྤྲོ་ཤུགས་དང་། བཤེས་གཉེན་བསྟེན་པའི་འདུན་པ་དེ་ཤུགས་ཆེར་འགྲོ་བ་རེད། འདུན་པ་ཡོད་པ་ཡིན་ན་ཏན་ཏན་དུ་ཡོང་ཡ་ཅིག་རེད་པ། འདུག་སེ་དེ་ཙང་འདུག་སེ་ནས་དམིགས་རྣམ་སྐྱོང་ཡ་བྱས། མི་ལ་ཕར་བཤད་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ། རང་གི་བློ་ལ་ཚུར་སྦྱར་ནས། དེ་མ་བསྟེན་པའི་ཉེས་དམིགས་བརྒྱད་ཟེར་ཡ་དེ་ཟུར་དུ་གང་ཡང་ཡོད་མ་རེད། བསྟེན་པའི་ཕན་ཡོན་བརྒྱད་པོ་དེ་ལྡོག་ཕྱོགས་དེ་རེད། སངས་རྒྱས་ཀྱི་གོ་འཕང་ལ་རིང་བ། རྒྱལ་བ་ནི་དགྱེས་པར་མི་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་ཚུགས་པ། ཉོན་མོངས་ཉེས་སྤྱོད་གོང་འཕེལ་དུ་འགྲོ་བ། ས་ལམ་གྱི་ཉམས་རྟོགས་སྐྱེ་དཀའ་བ། དེ་ནི་ད་ག་ནང་བཞིན་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་སྤོང་བ། ངན་སོང་དུ་ལྷུང་བ། སྐྱེས་ན་གནས་སྐབས་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་མི་འགྲུབ་པ། དེ་ནི་གོང་དུ་ཕན་ཡོན་བརྒྱད་པོ་དེ། ལྡོག་ཕྱོགས་དེ་ཉེས་དམིགས་བརྒྱད་པོ་དེ་རེད། དེ་བཤད་པ་རྒྱག་དགོས་གལ་མི་འདུག་ཨ། འདུག་སེ། ད་དེ་རྗེས་ལ་ཡང་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་རེད། བསྟེན་ཚུལ་ལོག་པའི་བརྒྱད་ཟེར་ཡ་དེ། གང་ཟག་གང་ཡང་རུང་བ་ཅིག་ལ་ཡང་རང་གིས་བསམ་བཞིན་དུ་རབ་རེད། ད་ཀུན་སློང་དང་བཅས་ཏེ་ཚིགས་བཅད་གཅིག་ཡན་ཆད་ཀྱི་ཆོས་ཞུས་པ་ལ་ཡང་། འདི་ཁ་ཤས་ལ་ཚིག་གཅིག་ཟེར་འདུག་རྒྱུད་ནང་ལ་མང་ཆེ་བ་ཚིགས་བཅད་གཅིག་གསུང་ཡ་ཅིག་ཡོད་རེད། ཚིགས་བཅད་གཅིག་ཙམ་ཉན་པ་ལ་ཡང་གང་གིས་བླ་མར་མི་འཛིན་ན། ད་དེ་བྱེད་པ་མི་འདུག་གང་ལྟར་རང་གིས་བླ་མ་བསྟེན་པའི་འདུན་པ་དང་འདུ་ཤེས་དང་བཅས་ཏེ། བླ་མས་ཀྱང་རང་ལ་སློབ་མར་བཟུང་བའི་སྒོ་ནས་ཚིགས་བཅད་གཅིག་ཡན་ཆད་ཀྱི་ཆོས་ཉན་པ་བྱིན་པ་ཡིན་ན། དེ་ལ་བསམ་པ་དང་སྦྱོར་བའི་བསྟེན་ཚུལ་ལོག་ན། བསམ་པའི་བསྟེན་ཚུལ་ལོག་ཟེར་ཡ་དེ། མ་དད་པ་སྐྱེ་ཡ་དེ་རེད། སྐྱོན་འདོགས་པ་ལ་སྐྱེ། སྦྱོར་བའི་བསྟེན་ཚུལ་ལོག་ཟེར་ཡ་དེ། བརྙས་སྨོད་ཤོར་བ་དང་། གུས་ཞབས་ཡག་པོ་མ་བྱས་པ་ལ་སོགས་པ་ད་དེ་འདྲ་ཡོང་གི་རེད་པ། དེ་བསྟེན་ཚུལ་ལོག་པ་ཡིན་ན། ད་ཉེས་དམིགས་ག་རེ་ཡོད་རེད། དེ་ཉེས་དམིགས་དེ། རྣམ་གྲངས་མང་པོ་གསུངས་པ་རེད། ད་དེ་དུམ་གྲུབ་ཅན་ཞུས་པ་ཡིན་ན། ལྷ་མདོ་རྒྱུད་དབང་བསྐུར་རྒྱུ་ཡིན་པ་ཡོད་ཅེས་ནང་ལ་ཡ། བསྟེན་ཚུལ་ལོག་པའི་ཉེས་དམིགས་ག་རེ་ཡོད་ཟེར་ནས། སངས་རྒྱས་ལ་རྡོ་རྗེ་འཆང་ལ་ཞུས་པའི་སྐབས་ལ་ཡ། ལག་ན་རྡོ་རྗེ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་ཞིང་། ཨན་ཅེས་མ་དྲིས་གསུངས་པ་རེད། བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་དམིགས་ག་རེ་ཡོད་པ་དེ་ཞིབ་ཚགས་པོ་ཅིག་བཤད་པ་ཡིན་ན། ལྷ་དང་བཅས་པའི་འཇིག་རྟེན་སྐྲག་འགྲོ་གི་རེད། དེ་ནི་དེའི་རྗེས་ལ་ཡང་སྡོམ་ར་བ་དེ་ལ་མཚམས་མེད་ལྔ་དང་ལ་སོགས་པ་དེ་རླབས་པོ་ཆེའི་སྡིག་པའི་ཉེས་དམིགས་གང་བཤད་པ་དེ་ལས་ལྷག་པ་ཅིག་གིས་བསྟེན་ཚུལ་ལོག་པའི་ཉེས་དམིགས་ནི་ཡོང་གི་རེད་ཟེར་ནས་འདུག་གསུངས་པ་ཡིན་པ་རེད། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་ཟེར་ནས་བློ་ལ་འཆར་བདེ་ཡག་གི་ཆེད་དུ་བརྒྱད་གསུངས་པ་རེད། དེ་དང་པོ་དེ་བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་སྨོད་ཤོར་བ་དང་མཚུངས་པ། དེ་ནས་གཉིས་པ། བླ་མ་ལ་ཁོང་ཁྲོ་སྐད་ཅིག་གཅིག་ཙམ་སྐྱེས་པ་ཡིན་ནའི། ཁོང་ཁྲོ་སྐྱེས་པའི་སྐད་ཅིག་གི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅོམ་ནས། དེ་ཙམ་གྱིས་སྐད་ཅིག་གི་གྲངས་དང་མཉམ་པའི་བསྐལ་པའི་བར་དུ་དམྱལ་བ་ནང་ལ་བསྡད་དགོས་པ། གསུམ་པ་དེ་ལ་ཡང་སྔགས་ལ་བརྟེན་ཀྱང་མཆོག་མི་འགྲུབ་པ། གསང་སྔགས་རྡོ་རྗེ་ཐེག་པའི་བླ་ན་མེད་པའི་རྒྱུད་རབ་ཅིག་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་ཡང་། བླ་མ་བསྟེན་ཚུལ་ལོག་པ་ཡིན་ན། སྔགས་ལ་བརྟེན་ནས་མྱུར་ལམ་འགྲོ་ཡ་དང་མཆོག་འགྲོ་ཡ་མེད་པ་རེད། སྔགས་ལ་བརྟེན་མཆོག་མི་འགྲུབ་པ། རྒྱུད་དོན་བཙུན་པས་བསྒྲུབས་ཀྱང་དམྱལ་བ་བསྒྲུབས་པ་དང་འདྲ་བ། མཆོག་མི་འགྲུབ་པ་ཙམ་དུ་མ་ཟད་པའི་སྔགས་ཀྱི་རྒྱུད་དོན་དུ་བྱས་ཏེ། བསྙེན་པ་དང་སྦྱིན་སྲེག་ལ་སོགས་པ་རྒྱུད་ལས་གསུངས་པ་ནང་བཞིན་ཉམས་ལེན་བྱས་པ་ཡིན་ན་ཡང་། གང་ག་དམྱལ་བ་བསྒྲུབས་པ་དང་འདྲ་བར་ཆགས་པ། ཡོན་ཏན་མ་སྐྱེས་པ་གསར་དུ་མི་སྐྱེ་བ་དང་སྐྱེས་ཟིན་ཉམས་པ། ལྔ་པ་དེ། ལེགས་པའི་ཡོན་ཏན་སྔར་མ་སྐྱེས་པ་གསར་དུ་མི་སྐྱེ། སྔར་སྐྱེས་ཟིན་པ་ཉམས་འགྲོ། དྲུག་པ་དེ་ལ་ཡང་ཚེ་འདིར་ནད་ལ་སོགས་པའི་བར་ཆད་མང་བ། བདུན་པ། ཕྱི་མ་ངན་སོང་དུ་ལྷུང་བ། བརྒྱད་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ་ཟེར་ནས། ད་དེ་བརྒྱད་པོ་དེ་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ་རེད། ད་འདི་ན་གསུངས་པ་ནང་བཞིན་བསྟེན་ཚུལ་ལོག་ཟེར་ཡ་དེ། ཁྲི་སྒང་བསྡད་མཁན་གྱི་བླ་མ་གྲགས་ཆེ་བ་དང་དཔེ་ཆ་དགེ་རྒན་ལ་སོགས་པ་ཙམ་མ་ཡིན་པར། གང་ལྟར་རང་གི་བླ་མར་བསྟེན་ཟིན་པའི་ཀ་ཁ་སློབ་མ་ཡན་ཆད་བརྩི་དགོས་པ་རེད། སྤྱིར་བཏང་ནས་རང་ལ་རིག་གནས་དང་སྒྱུ་རྩལ་སློབ་མཁན་ཅིག་ཡིན་ཕྱིན་ཆད་ལ་ཡ། བླ་མ་བརྩི་དགོས་ཡ་ངེས་པ་གང་ཡོད་མ་རེད་པ། ཐུན་མོང་བའི་རིག་གནས་ལ་སོགས་པ། ཤིང་བཟོ་དགེ་རྒན་གྱི་བཟོ་འདྲ་པོ། ཨར་པོ་དགེ་རྒན་གྱི་བཟོ་འདྲ་པོ་དེ་འདྲའི་ད། སྤྱིར་བཏང་འཇིག་རྟེན་ཡོངས་གྲགས་ཀྱི་ཐ་སྙད་པའི་རིག་པ་དེ་ཚོ་སློབ་མཁན་ཚོ་ལ་ད་བླ་མ་སློབ་མའི་འདུ་ཤེས་ཤིག་གང་ཡོད་མ་རེད་པ། ཡིན་ནའི་ཁ་ཤས་ཁ་ཤས་ལ་ཡང་ཆོས་དང་འབྲེལ་བའི་གཞུང་། དཔེར་ན་དཀྱིལ་འཁོར་འབྲི་ཀློག་ལ་སོགས་པ་དེ་ཚོ་སྔགས་ཀྱི་ཉམས་ལེན་ནང་ཚུད་པ་ཡིན་ཙང་། དེ་ཚོ་ཡང་དགེ་རྒན་དགེ་ཕྲུག་བླ་མ་སློབ་མའི་འདུ་ཤེས་དགོས་ཡ་དང་། སྐབས་རེ་རྒྱུད་ནས་བཤད་པའི་ལྷ་ཡི་ཐིག་ཚད་ལ་སོགས་པ་དེ་ཚོ་ཡང་དཀྱིལ་འཁོར་དང་འདྲ་བ་རེད་པ། འོ་དེ་འདྲའི་རིགས་དེ་ཡང་བླ་མ་སློབ་མའི་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ས་རེད། དེ་ཚོ་གཟབ་གཟབ་བྱས་ནས་འདི་བྱས་པ་ཅིག་རེད། བླ་མ་ལ་བསྙེན་ན་སངས་རྒྱས་ཐམས་ཅད་ལས་རྒྱལ་བ་ཐམས་ཅད་མཉམ་མི་ཤོར་བ་དེ་ལ་ཡང་། སངས་རྒྱས་ཐམས་ཅད་ཀྱི་སྤྱི་གཟུགས་དང་རང་འདུལ་བྱེད་དུ་བྱོན་པ་ཐུ་མི་ལྟ་བུ་ཡིན་པས། དེ་ལ་བརྙས་སྨོད་ཤོར་ན་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བྱེད་པ་དེ། གཞན་སངས་རྒྱས་གཅིག་ལ་ཡང་ཡུན་བརྙས་པར་བལྟ་དགོས་ན་སངས་རྒྱས་ཀུན་ལ་སྨོད་པར་བྱེད་པ་ཇི་ལྟར་འགྱུར། འོ་དེ་གསུངས་པ་ནང་བཞིན་རེད། བླ་མ་ལ་སྤྲོ་བའི་སེམས་སྐྱེས་པ་ཡིན་ན། དེའི་སྐད་ཅིག་མའི་གྲངས་དང་མཉམ་པའི་དགེ་རྩ་བྱུང་ནས་བསྐལ་པར་དམྱལ་བར་སྐྱེ་བ། བླ་མ་ལ་སྤྲོ་སྐད་ཅིག་གྲངས་བསྐལ་པར་བསགས་པའི་དགེ་བྱུང་ནས། དེ་ཉིད་བསྐལ་པར་དམྱལ་སོགས་ཀྱི། སྡུག་བསྔལ་ཚོར་བ་དྲག་པོ་མྱོང་། སྐད་ཅིག་གཉིས་སྤྲོས་པ་ཡིན་ན་བསྐལ་པ་གཉིས། སྐད་ཅིག་གསུམ་སྤྲོས་པ་ཡིན་ན་བསྐལ་པ་གསུམ། ཨ་འདུག་སེ་བྱས་ནས། སྐད་ཅིག་གི་གྲངས་དང་མཉམ་པའི་བསྐལ་པར་བསགས་པའི་དགེ་བའི་རྩ་བ་བྱུང་ནས། བསྐལ་པར་དེ་ཙམ་དེའི་གྲངས་ཙམ་པའི་བསྐལ་པར་དམྱལ་བར་གནས་དགོས། སྔགས་བསྒྲུབས་ན་ཡང་མཆོག་མི་འགྲུབ་པ། དེ་ད་གསུངས་མ་རེད། འདུས་པའི་རྩ་རྒྱུད་ནང་ལ་ཡང་། སེམས་ཅན་མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ་ཐེག་པ་མཆོག་འདི་ལ་འགྲུབ། མཚམས་མེད་ལྔ་ལ་སོགས་པ་བྱས་པའི་གང་ཟག་དེ་ཚོ་གིས་ཡང་རྡོ་རྗེ་ཐེག་པ་ལ་བརྟེན་ནས་སངས་རྒྱས་གོ་འཕང་འགྲུབ་ཐུབ་ཀྱི་རེད། གཉིས་ནས་སློབ་དཔོན་སྨོད་པས་ནི། བསྒྲུབས་ཀྱང་འགྲུབ་པར་མི་འགྱུར་རོ། སློབ་དཔོན་ལ་བརྙས་སྨོད་ཤོར་བ་དེ་དེ་བྱས་པ་ཡིན་ན་འགྲུབ་ཀྱི་མ་རེད། རྒྱུད་དོན་བཙུན་པས་བསྒྲུབས་ཀྱང་དམྱལ་བར་འགྲུབ་པ་དང་འདྲ་བ་དེ་ད་བྱས་པ་རེད། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ནས་གསུངས་པ་དེ། གང་གི་སློབ་དཔོན་ཡང་དག་མིན། དེ་ནི་རྒྱུད་ཀུན་སྒྲུབ་པའི་མཆོག། བརྙས་དང་འདུ་འཛི་རྣམ་སྤངས་ཏེ། བསྐལ་པ་སྟོང་དུ་ལེགས་བསྒྲུབས་ཀྱང་། དམྱལ་སོགས་འགྲུབ་པར་བྱེད་པའོ། རྡོ་རྗེ་སློབ་དཔོན་ལ་སྨད་པའི་གང་ཟག་དེས། རྒྱུད་ཐམས་ཅད་ཀྱི་རྒྱལ་པོས་ཉམས་ལེན་བྱས་ནས་བརྙས་དང་འདུ་འཛི་ལ་སོགས་པ་སྤངས་ནས་བསྐལ་པ་སྟོང་དུ་བསྒྲུབས་པ་ཡིན་ན་ཡང་དམྱལ་བར་འགྲུབ་པར་བྱེད་པ་རེད་ཟེར། ཡོན་ཏན་སྔར་མ་མཆིས་པ་གསར་དུ་མི་སྐྱེ། སྐྱེས་ཟིན་ཉམས་པ། སློབ་དཔོན་ནག་པོ་སྤྱོད་པས་བླ་མ་ཇཱ་ལན་དྷར་པའི་བཀའ་ཅུང་ཟད་བཅག་པའི་དབང་གིས་ཁོ་ཚེ་འདི་ལ་མཆོག་མ་འགྲུབ་པ་དེ། རས་ཆུང་པས་མི་ལ་རས་པའི་བཀའ་གསུམ་བཅག་པ་ཡིན་ཙང་ཁོ་ཚེ་འདི་ལ་མཆོག་མ་འགྲུབ་པ། སྐྱེ་བ་གསུམ་ལེན་དགོས་པ་ལ་སོགས་པ། འོ་དེ་འདྲའི་བྱུང་བ་མང་པོ་འདི་ལ་གསུངས་འདུག། ཚེ་འདིའི་ནད་སོགས་མི་ལྡོག་མི་འདུལ་བས་གཙེས་པ། བླ་མ་ལྔ་བཅུ་པའི་ལུང་དྲངས་པར་སློབ་དཔོན་ལ་ནི་སྨོད་པ་དེ། ཡམས་དང་འཚེ་བའི་ནད་རྣམས་དང་། གདོན་དང་རིམས་དང་དུག་རྣམས་ཀྱིས། རྨོངས་ཆེན་དེ་ནི་འཆི་བར་འགྱུར། རྒྱལ་པོ་མེ་དང་སྦྲུལ་གདུག་དང་། ཆུ་དང་། མཁའ་འགྲོ་སྐམ་པོ་དང་། གདོན་དང་ལོག་འདྲེན་རྣམས་ཀྱིས་ཀྱང་། བསད་ནས་སེམས་ཅན་དམྱལ་བར་འགྲོ། ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨུགས་པས་བྱས་གྱུར་ན། དམྱལ་བ་ངེས་པར་འཚིག་པར་འགྱུར། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་དམ་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་ཡང་དག་གནས་པར་བཤད། འོ་གསུངས་པ་དེ་ནི་ལུང་དྲངས་པ་རེད། ད་ཕྱི་མ་ངན་སོང་མ་མཐའ་མེད་པར་འཁྱམས་པ་དེ་ཉེས་དམིགས་ནང་ཆེ་ཤོས་དེ་རེད་པ། ད་ལྟ་ངས་གོང་དུ་ཞུས་པའི་ལམ་རྡོ་རྗེ་དབང་བསྐུར་རྒྱུད་དྲངས་པ་དེ་དེའི་ཁ་ཐུག་དེ་རྒྱ་ལས་དྲངས་གནང་ཤག། བཅོམ་ལྡན་འདས་གང་དག་སློབ་དཔོན་ལ་བརྙས་པར་བྱེད་པ་དེ་དག་གི་རྣམ་པར་སྨིན་པ་ཇི་ལྟ་བུ་ལགས། ཞེས་དེའི་རྣམ་པར་སྨིན་པ་གསུང་བར་བསྐུལ་བ་ན་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལག་ན་རྡོ་རྗེ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱི་དེ་སྐད་མ་སྨྲ་ཞིག། གསང་བའི་བདག་པོ་འོན་ཀྱང་ཅུང་ཞིག་བརྗོད་པར་བྱ་ཡི། དཔའ་བོ་བསྒྲེངས་ཏེ་ཉོན་ཅིག། དེ་ཉུང་ཉུང་བཤད་ཀྱི་ཡིན། ལག་ན་རྡོ་རྗེ་དཔའ་བོ་རེད་དེ། དེ་ཡང་ད་ཞེད་སྣང་མི་ཡོང་བའི་ཆེད་དུ་བློ་བསྒྲེངས་ནས་ཉོན་ཅིག་གསུངས། མཚམས་མེད་ལ་སོགས་མི་བཟད་པ། དམྱལ་བ་གང་དག་ངས་བཤད་པ། དེ་རྣམས་ཅི་ནས་གནས་སུ་འགྱུར། དེ་ནི་བསྐལ་པ་མཐའ་ཡས་སོ། དེ་ལྟ་བས་ན་རྣམ་ཀུན་ཏུ། ནམ་ཡང་སློབ་དཔོན་བརྙས་མི་བྱ། ཞེས་ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་ཞིང་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་རྣམས་ཀྱང་བརྒྱལ་བར་དགོངས་ནས། ཞིབ་ཏུ་གསུང་མ་ཕོད་པའི་ཚུལ་གྱིས། མནར་མེད་ལོ་གྲངས་མང་པོར་གནས་དགོས་པ་ཙམ་ཞིག་བསྟན། མནར་མེད་ལ་སོགས་པའི་དམྱལ་བ་གང་བཤད་པ་དེ། དེ་རྣམས་ཀྱི་གནས་སུ་ཅི་འགྲོ་གི་རེད་ཟེར་ན་འདུག་འདོད་ནས་གསུངས་པ་ཡིན་པར། ཚེ་རབས་ཐམས་ཅད་དགེ་བའི་བཤེས་གཉེན་ཕོངས་པ་ཟེར་ཡ་དེ། རྒྱུ་མཐུན་གྱི་འབྲས་བུ་ཚེ་འདི་ལ་བསྟེན་ཚུལ་ལོག་པ་ཡིན་ན་དེའི་དབང་གིས་དེའི་འབྲས་བུ་དེ་ནི་དེ་རེད་ཆགས་འགྲོ་གི་རེད་པ། དེས་ན་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་མཛད་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ། འདུས་པའི་བསམ་དུ་བརྗོད་ཚེ་འགྲེལ་བ་སོགས་རྗེ་རུ་གསུངས་པ་དེ་དག་རང་བྱེད་པ་བྱེད་དགོས་རེད། སྔོན་དུ་བྱས་ནས་བསྟེན་ཚུལ་ལོག་པའི་ཉེས་དམིགས་བྱས་རྗེས། ད་བསྟེན་པའི་ཕན་ཡོན་དང་། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས། དེ་བྱས་ཏེ་ས་བཅད་བརྒྱད་བརྒྱད་ཡོད་པ་ནང་བཞིན་གྱི་དམིགས་རྣམ་བསྐྱངས་པའི་སྐབས་ལ་ཡང་ལམ་རིམ་གྱི་གཞུང་ནས་བཤད་པ་དང་། བྱ་བའི་གཞན་པ་ནས་བཤད་པ་དང་། གཞུང་ཆེན་པོ་སློབ་གཉེར་བྱེད་མཁན་ཡིན་ན། བཤེས་གཉེན་བསྟེན་པའི་ཚུལ་དེ་བཀའ་པོད་ལྔ་པའི་ནང་ལ་ག་ས་ག་ལ་ཡང་འཐོར་ནས་ཡོད་རེད་པ། འོ་དེ་ཚོ་གསུང་རབ་གདམས་པར་ཤར་བའི་ཚུལ་བྱས་ནས་གཅིག་ཏུ་དྲིལ་ནས་བསམ་བློ་བཏང་ཐུབ་པ་ཡིན་ན། གང་ལྟར་རང་གི་རྒྱུད་ལ་ཡང་བཤེས་གཉེན་མ་བསྟེན་པ་སྐད་ཅིག་ཁ་ཤས་ཡང་ཆུད་ཟོས་ཕྱིན་ན་ཕངས་པའི་བློ་ཡི་ནུས་བློ་ཤུགས་ཆེན་པོ་སྐྱེ་ཐུབ་ཡ་བྱུང་བ་ཡིན་ན། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་པ་ལ་བརྟེན་ནས། ད་ཐ་མལ་གྲུབ་དོན་གྱི་བློ་ཡི་འགྱུར་བ་རེད་པ་དེ། ག་དུས་ཡིན་ནའི་བཤེས་གཉེན་བསྟེན་པ་ལ་ཡང་སེམས་གཏིང་ནས་སྤྲོ་བ་དང་དེའི་འདུན་པ་ཤུགས་ཆེན་པོ་ཡོད་པ་ཅིག་ཡོང་དགོས་ཡོད་རེད། བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་པ་ལ་བརྟེན་ནས་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ་ནམ་ཡང་ལོག་པ་བྱེད་ཀྱི་མེད་བསམ་པའི་བསམ་བློའི་ནང་ལ་ངེས་པ་རྙེད་པའི་ཐོག་ནས་དམ་བཅའ་ཆེན་པོ་ཅིག་བྱེད་ཐུབ་ཡག་གི་བར་དུ་དགོངས་དགོས་རེད། ཨང་ད་ཚོད་བློ་སྦྱངས་པའི་རིམ་པས་ཅན་རིམ་པའི་དབང་བྱས་པ་ཡིན་ན་ཨང་འདུག་སུ་རེད། དེ་ཉི་མ་གཅིག་དང་ཟླ་བ་གཅིག་ལ་ཡོང་ཡག་གི་ཡོད་མ་རེད་པ། བརྩོན་པ་ཆུ་བོའི་རྒྱུན་བཞིན་དུ་བསྟེན་ནས། ལྷག་པར་དུ་ལམ་རིམ་སྒོམ་པའི་སྐབས་ལ་འདི་ནང་ནས་གསུངས་བཞག་རྩ་བ་དག་པ་སྦྱངས་པའི་བློ་དང་། མན་ངག་བདུན་གྱི་ནང་གི་མར་ཤེས་ཀྱི་བློ་གཉིས་པོ་དེ་ཚད་ལྡན་པ་ཅིག་གཅིག་ཁ་ཤོས་ཀྱི་གྲས་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་། ཚོགས་བསགས་སྒྲིབ་པ་སྦྱང་། བླ་མ་ཚོགས་ཞིང་དུ་གསོལ་བ་བཏབ། ཨ་ནི་ཡང་ནས་ཡང་དུ་བསྒོམ་པ་ལ་སོགས་པ་འོ་འདུག་བྱས་ནས་གཏོང་དགོས་ཡ་ཅིག་རེད། དེ་ཡན་ཆད་ཀྱིས་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། དེ་བྱས་ཏེ་ལམ་རིམ་ཆེན་མོ་ནང་ལ་གཞུག་ལ་གསུངས་པ་རེད། འདི་སྔོན་ལ་གསུངས་པ་རེད། ད་དེའི་རྗེས་ལ། བསྟེན་བྱ་བླ་མའི་མཚན་ཉིད་དང་བསྟེན་བྱེད་སློབ་མའི་མཚན་ཉིད་ཟེར་ཡ་དེ། ལམ་ཆེན་ནང་ལ་མགོ་ལ་ཡོད་རེད། འདི་ནང་ལ་ཡང་སྐབས་འདི་ལ། བསྟེན་པའི་ཕན་ཡོན་དང་མ་བསྟེན་པ་བསྟེན་ཚུལ་ལོག་པའི་ཉེས་དམིགས་ཀྱི་རྗེས་ལ། དེ་གསུངས་འདུག་ཨང་། བདེ་མྱུར་གྱི་ས་བཅད་ནང་མི་གསལ་བ་ཡིན་པ་རེད། འཇམ་དཔལ་ཞལ་ལུང་འབྱུང་བ་ཡིན་ཞིང་འདིའི་བར་བྱེད་དགོས། བསྟེན་པའི་ཕན་ཡོན་དང་མ་བསྟེན་པ་ཉེས་དམིགས་ལྟར་ཡོད་ན་བཤེས་གཉེན་ག་འདྲ་ཅིག་ལ་བསྟེན་དགོས་རེད་ཟེར་ན། ད་བཤེས་གཉེན་གྱི་ཡོན་ཏན་བརྟག་པ་དེ་མ་བསྟེན་གོང་ལ་བརྟག་དགོས་ཡ་ཅིག་རེད་མ་གཏོགས་བསྟེན་ཚར་ནས་བརྟག་གི་ཡོད་མ་རེད། ད་དེ་ལ་ཡང་ཕ་རོལ་ཕྱིན་པའི་ཐེག་པའི་བླ་མར་ཡོད་པའི་ཡུལ་ཆོས་དང་། སྔགས་ཀྱི་ཐེག་པའི་བླ་མ་ཡོད་པའི་ཡུལ་ཆོས་སོ་སོ་ནས་གསུངས་པ་རེད། དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་བསླབ་པ་བརྩོན་བཅས་ལུང་གིས་སྐྱོབ། དེ་ཉིད་རབ་ཏུ་ཐོབ་ལ་སྨྲ་མཁས་བསྟེན། བརྩེ་བས་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཡ་དེ་ཕ་རོལ་ཕྱིན་པའི་དེ་རེད། དེ་ཉིད་སྐྱོ་གསུམ་བྲི་དང་འཆད་མཁས་པས། རྡོ་རྗེ་འཛིན་པའི་ཚུལ་ཟེར་ཡ་དེ། དེ་ཉིད་སྐྱོ་གཉིས་ལ་མཁས་པ། དཀྱིལ་འཁོར་འབྲི་བ་དང་སྒྲུབ་པ་ལ་སོགས་པའི་དེ་ཉིད་སྐྱོ་གསུམ་གྱི་བྱ་བ་ལ་མཁས་པ་དེ་ལ་ཡང་སྔགས་ཀྱི་སློབ་དཔོན་གྱི་མཚན་ཉིད་དུ་ཟིན་པ་རེད། ད་དེ་མདོར་བསྡུས་ཙམ་གྱིས་མ་གཏོགས་རྒྱས་པ་གསུངས་མེད་པ་ཡིན་ཙང་། ད་དེ་ལ་ཡང་དམིགས་རྣམ་སྐྱོང་ཡ་ཟེར་གལ་ཡོད་མ་རེད། མཁྱེན་དགོས་ཡ་ཙམ་གྱིས་རྣམ་པ་བརྟག་དཔྱད་བྱེད་པའི་སྐབས་ལ་ཡང་མཁྱེན་དགོས་ཡ་ཙམ་གྱིས་རེད་མ་གཏོགས་འདི་ཡིན་པ་རེད། ད་ ད་དུས་ཀྱི་མཐའ་ལ་ཡང་བླ་མའི་མཚན་ཉིད་ཐམས་ཅད་ཚང་བར་དཀོན་པ་ཡིན་ན། ཨ་ནི་སྐྱོན་ཡོན་གཉིས་ཀྱི་ནང་ནས་ཡོན་ཏན་མང་བ་གཅིག་དང་། ཚེ་འདི་ལས་ཕྱི་མ་གཙོ་ཆེ་བ་གཅིག་བདག་གཞན་གཉིས་ལས་གཞན་གཙོ་ཆེ་བ་གཅིག་ད་དེ་ཉུང་མཐའ་ལ་དགོས་ཟེར་ནས་སྡོམ་དེ་དེ་སྐྱོན་འདུག་སྐྱོན་ཡོན་གཉིས་ཀྱི་ནང་ནས་ཡོན་ཏན་གཙོ་ཆེ་བ། དཔུང་བཟང་གིས་ཞུས་པའི་རྒྱུད་དྲངས་ནས་ཡོན་ཏན་བརྒྱད་ཆ་དང་བཞི་ཆ་ལྡན་པ་ཟེར་དེ་འདྲ་ཡང་གསུངས་པའི་སྐབས་ཡོད་རེད། ད་ཡིན་ན་ད་འདི་ནང་ལ་སྡོམ་བཅོས་ཡ་དེ་སྟབས་བདེ་པོ་བྱས་སྐྱོན་བྱས། སྐྱོན་ཡོན་གཉིས་ལས་ཡོན་ཏན་གཙོ་ཆེ་བ་ཅིག་དང་། ཚེ་འདི་ལས་ཕྱི་མ་གཙོ་ཆེ་བ་བྱེད་མཁན་ཅིག་བདག་དང་གཞན་གཉིས་ལས་གཞན་གཙོ་ཆེ་བ་བྱེད་མཁན་ཅིག་དེ་འདྲའི་གི་བླ་མ་ཅིག་ལ་བསྟེན་དགོས་ཀྱི་རེད། འདུག་གསུངས་པ་ཡིན་པ་རེད། ད་དེའི་རྗེས་སུ་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས། བསྟེན་པ་ཡིན་ན་བླ་མ་ལ་ཡང་མཚན་ཉིད་ག་རེ་ཚང་དགོས་རེད། སྔགས་ཀྱི་སློབ་དཔོན་ལ་ཡང་དེ་ཉིད་བཅུ་གསུངས་ཟེར་ཡ་དེ་ཚོ་སྔགས་ཀྱི་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་གསུང་སྟངས་རབ་ཅིག་རེད། དེ་ལ་ཤེས་པ་ཉིད་ཤེས་པ་ཟེར་བ་དེ་སྔགས་ཀྱི་སློབ་དཔོན་ལ་ཡང་དགོས་ཡ་རེད། ཀུན་ལ་ཁྱབ་པ་རབ་ཅིག་རེད། དུལ་བ་དང་ཞི་བ་དང་ཉེ་བར་ཞི་བ་གསུམ་པོ་དེ་བསླབ་པ་གསུམ་གྱི་ཡོན་ཏན་ལ་སྦྱར། ཡོན་ཏན་ལྷག་པ། བཙུན་པ་དང་བཅས་པ། ལུང་གིས་ཆོག་པ། ལུང་གིས་ཕྱུག་པ། དེ་ཚོ་མི་དགོས་གལ་མི་འདུག་དེ་ཉིད་རབ་ཏུ་རྟོགས་ལ། དེ་ཉིད་རབ་ཏུ་རྟོགས་ལ་ཞུས་པ་དེ། སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་འགྲེལ་པ་རྒྱག་མཁན་གཅིག་དང་། གང་འཆད་པར་བྱ་བའི་གཞུང་ཕྱིན་པ་གཅིག་ལ་ཡང་དེ་ཉིད་རབ་ཏུ་རྟོགས་ཟེར་འདུག་གསུངས་པའི་ཚུལ་བཅས་ཡོད་རེད། དེ་ཕལ་ཆེར་དེ་ཡིན་པ་རེད། ཡིན་པའི་བཟོ་འདྲ་ཅིག་རེད། རང་ལས་ཡོན་ཏན་ལྷག་པ། བཙུན་པ་བཅས་པ། ལུང་གིས་ཕྱུག་པ། དེ་ཉིད་རབ་ཏུ་རྟོགས་ལ། སྨྲ་མཁས་པ་དང་ལྡན་པ། འདུལ་བ་ལ་བརྩི་བ་དང་བཅས་པ། ཇི་ཙམ་དཀའ་ངལ་བརྒྱབ་ནས་བསླབ་དགོས་བྱུང་ན་ཡང་སྐྱོ་བ་མི་བྱེད་པ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། འདུག་སེ་ཡིན་པ་རེད། ད་དེ་ནས་མར་བསྟེན་ཚུལ་དངོས་དེ་བྱས། དེ་ལུང་ད་ལྟ་འགྲོ་རྒྱུ་བསྡད་ཡོད་ས་རེད། གསུམ་པ་བསམ་པས་བསྟེན་ཚུལ་ལ་གཉིས། གསུམ་པ་བསམ་པས་བསྟེན་ཚུལ་ལ་གཉིས། རྩ་བ་ཐུགས་རྗེ་ཆེན་པོ་བཀའ་དྲིན་ཆེ་སོགས་ཆེན་པོའི་འཁོར་གྱི་སྒོ་འདི་ཉིད་ལུང་ཆོས་ཀྱི་མཐའ། འདི་ཉིད་ལུང་རིགས་ཀྱི་མཐའ་སྐོར་རིགས་སྐོར་བྱས་ཏེ་བསྒོམས་ན་བཤེས་གཉེན་ཚུལ་བཞིན། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་བྱ་བའི་སྤྲོ་ཤུགས་ཆེན་པོ། དེ་མིན་ཆོས་ཤོད་ཉན་པ་ལ་མི་ཡོང་བས་དེས་ན། དང་པོ། རྩ་བ་དད་པ་སྦྱོང་བ་ལ། རྩ་བ་དད་པ་སྦྱོང་བ་ལ། དང་པོ་དེ་ན་དང་པོ་རྩ་བ་དད་པ་སྦྱོང་བ་ལ་གསུམ་ཡོད། འདི་ཡི་དད་པ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བསྐྱེད་པའི་དད་པ་དང་། དེ་དང་མར་ཤེས་གཉིས། དམིགས་སྐོར་གཞན་ལས་སྐྱེ་དཀའ་ཤོས་ཤིག་ཡིན་ལ། དཀའ་ཡང་འབད་དེ་མ་བརྩོན་ན་འདི་མན་ཆད་ཀྱི་ལམ་གཞན་རྒྱུད་ལ་མི་སྐྱེ་བ་དེ་ལ་སྤྱིར་དད་པ་ནི། དཀར་ཆོས་ཐམས་ཅད་བྱེད་པའི་རྩ་བཞིའམ་རྩ་བ་ཡོན་ཏན་ཀུན་འབྱུང་རིམ་པས་འགྲོ་ལས། ལྷ་མོ་རི་དབང་དུ་སྦྱར་བ་དེ་ཡོན་ཏན་གསུམ་ཞིག་འཕེལ་བར་བྱེད། རྗེས་སུ་གདམས་ཡོང་བྱེད་ཀྱི་མི་སྐྱོ་བའི་ཆུ་མོ་ལ་མི་ཤེས་ཀྱི་ཨ་དེ་ཆོས་གདམས་ངག་ཞུས་ཤིང་ལན་གཉིས་ཞུས་ཤིང་། ཅང་མ་གསུངས་པར་ཅང་མ་གསུངས་པར་ཁོས་སྐད་ཆེན་པོས་བོས་པའི་ཚེ་ཧི་ཧི་ཁོ་ལ་སྣང་བ་ད་བཟང་པོ་བཟང་པོ་འདུག་སྟེ། མན་ངག་བྱ་བ་དད་པ་ཡིན། དད་པ་དད་པ་ཞེས་གསུངས་པ་དང་། རྒྱལ་བ་དབེན་ས་པ་ཆེན་པོས་མདོར་ན་ཉམས་རྟོགས་ཆེ་ཆུང་གང་བྱས་ཀྱང་དད་པ་ཆེན་པོ་བསྒོམས་པའི་མཐུ་ཡིན་པས། དངོས་གྲུབ་ནས་ལྷའི་བླ་མ་ལ་ཡོན་ཏན་བསམ་ཞིང་སྐྱོན་ནི་མི་ལྟ་བའི་གདམས་པ་འདི་ཉིད་མཐིལ་དུ་འཛིན་པ་དང་། དམ་བཅའ་འདི་འདྲ་དགེ་མེད་མཐར་ཕྱིན་ཤོག་ཅེས་པ་ལྟར་རང་ལ་རྟོགས་པ་སྐྱེ་མི་སྐྱེ་སོགས་བླ་མར་དད་པ་ཡོད་མེད་དང་། དད་པ་ཆུང་ལ་རག་ལས་པའི་མཆོག་གི་དངོས་གྲུབ་སྒྲུབ་པ་ལ་ནི་བླ་མ་སངས་རྒྱས་དངོས་སུ་ལྟ་བའི་དད་པ་དང་། གདམས་ངག་ཀྱང་མ་ནོར་བ་མེད་པར་དགོས། གདམས་ངག་ནོར་ཀྱང་དད་པས་ཡིད་ཆེས་ན་དངོས་གྲུབ་ཕྲན་བུ་འགྲུབ་སྟེ། སྦྱར་ན་མི་ཤེས་ཀྱི། བླ་མར་གདམས་ངག་ཞུ་ལ་བླ་མས། མར་ལེ་བྱ་ཞེས་དོན་དུ་མར་སོང་། མར་ལེ་བྱ་ཞེས་དོན་དུ་མར་སོང་ཞེས་གསུངས་པ་ཡིན་པ་ལ། ཁོས་དེ་མ་གོ་རུ་གདམས་ངག་ཏུ་སོང་ནས་ཚིག་དེ་དྲན་པའི་རང་བཞིན་ནས་གསོལ་བ་སོགས་བྱུང་། ཡང་གཅིག་གིས། ཨོཾ་བ་ལི་བུ་ལི་བན་དྷེ། ཨོཾ་བ་ལི་བུ་ལི་བན་དྷེ་སྭཱ་ཧཱ་ཞེས་ལྷ་མོ་སྤྱན་འདྲེན། ལྷ་མོ་སྤྱན་འདྲེན་སྔགས་དང་། ལྷ་མོ་སྤྱན་འདྲེན་སྔགས་དང་། ལྷ་མོ་སྤྱན་འདྲེན་སྔགས་ཙ་དང་ཅ་དང་། བ་ནོར་ན་དགྲ་འདུལ་མུ་གེའི་སྐབས་སུ་གསོལ་ནས་གསོལ་བའི་རབས་ཤིག་ཡིན། དད་པ་མེད་ན་ཤེས་རབ་ཀྱིས་གང་ཡང་མི་ཡོང་། དད་པ་ལ་གསུམ་ཡོད་པས། འདི་སྐབས་ཀྱང་རྒྱུ་དད་པ་ནི་བཤེས་གཉེན་ལ་སངས་རྒྱས་དངོས་སུ་མཐོང་བའི་དང་བའི་དད་པ་ཡིན་ཏེ། ཅེས་སྐབས་སྐལ་བཟང་ཡོད་ཚད་ནས་བརྒྱུད་པའི་མན་ངག་ལྟར། མན་ངག་ལྟར་རྩ་བ་དད་པ་སྦྱོང་བ་ལ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་སོགས་གསུངས་ནས། ད་རང་ཚོས་བལྟ་དགོས་པའི་རྒྱུ་མཚན་ནི་སངས་རྒྱས་སུ་བལྟ་དགོས་ཏེ། རང་ཉིད་ཀྱི་མདུན་ལ་སྦྱོང་བ་ནུས་པའི་ཕྱིར། རང་གི་སྐྱེ་ཤི་འདུ་བྱེད་ཀྱི་བླ་མ་སངས་རྒྱས་ཡིན་ནམ་མིན་ཡང་རུང་སྟེ། སངས་རྒྱས་ཚོ་བསྟེན་ན་ཚེ་འདི་དང་ཕྱི་མའི་དོན་ཀུན་འབད་མེད་དུ་འགྲུབ་ཚུལ་ཁས་འཆེ་སྟེ། དཔེར་ན་མ་རྒན་མོའི་ཆིབས་སུ་ལ་དད་པ་བྱས་པས་རིང་བསྲེལ་འབབ་པ་བཞིན། བེམ་པོ་དངོས་པོ་ལས་བླ་མའི་བྱིན་རླབས་ཇི་ལྟར་འབྱུང་བར་སྔོན་ལ་མ་ཡི་རང་ལ་རག་ལས་ཞེས་པ་ལྟར། བླ་མའི་བྱིན་རླབས་ཇི་འབྱུང་བ་གང་འདྲ་ཞིག་ཡིན་ཀྱང་རང་གི་ངོས་ནས་སངས་རྒྱས་དང་རྗེས་སུ་ཡི་རང་ཞིང་ཚུལ་དུ་མཐོང་བ་དེ་ཙམ་བྱིན་རླབས་འབྱུང་། དེ་ན་དངོས་གྲུབ་འབྱུང་མི་འབྱུང་། བླ་མར་མོས་གུས་ཆེ་ཆུང་ལ་རག་ལས་པར་ཇོ་ཆེན་པོས་ཀྱང་འབད་ན་འགྲུབ་ཏུ་མི་འབྱུང་བ་བླ་མ་ལ་དམ་པའི་འདུ་ཤེས་ལས་མེད་པས་ལན་པར་གསུངས། སངས་རྒྱས་དངོས་ཡིན་ཡང་དད་པ་མ་སྦྱངས་ན་ཡོན་ཏན་མི་མཐོང་སྟེ། བྱུང་དུ་ཡོན་ཏན་མི་མཐོང་ཞིང་། བྱུང་དུ་ན་དུ་བྱེད་པ་དེ་སངས་རྒྱས་བྱུང་དུ་ན་དུ་བྱེད་པ་དེ། སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ། བྱུང་དུ་ན་དུ་བྱེད་པ་དེ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་ཡོད་ཀྱང་། དེ་བྱས་ན་ལེགས་པར་ཚུལ་གྱི་ཡུལ་འདོམ་གང་བ་ཅིག་མ་གཏོགས་ཡོན་ཏན་གཞན་ཡོད་པ་མ་མཐོང་བས་བྱུང་བ་དང་འདྲ་བས་དགེ་བའི་བཤེས་གཉེན་པ་བའི་བླ་མ་དག་ལ་གུས་པ་མེད་ན་སངས་རྒྱས་ཉིད་ལ་བསྟེན་ཡང་མི་ཕན། དཔེར་ན་ལེགས་པའི་སྐར་མ་བཞིན་ཏེ་ཞེས་སོགས་གསུངས་པ་ཡིན། གཉིས་པ་བལྟ་ནུས་པའི་འདི་ནི་ད་ལྟ་གུས་པ་ཙམ་ཞིག་བལྟ་མི་ནུས་པ་མིན་ཏེ། འདི་ལ་བློའི་ཡོན་ཏན་13མ་དད་པ། བློའི་ཡོན་ཏན་13མ་དད་པ་ལྡོག་ཅིང་། མ་དད་པ་ལྡོག་ནུས་ཤིང་། བློའི་ཡོན་ཏན་13ནས་མ་དད་པ་ལྡོག་ནུས་ཤིང་། སྐྱོན་ཕྲན་བུ་མཐོང་ཡང་སེལ་བྱེད་གནས་ནས། སེལ་བྱེད་གནས་ནས་འབད་པ་ལ་གེགས་མེད་པར་སྐྱོན་མཐོང་བ་ལ། སྐྱོན་མཐོང་བ་དེ་བས་གྲོགས་སུ་བྱེད་པའི་རྒྱུ་མཚན་གཉིས་སམ། ཡང་རང་བྱུང་བ་འགོ་བའི་རྒྱུ་ལས་ལུས་ཀྱི་ཡོན་ཏན་གསུམ། ཆོས་ནི་སྣང་ཡང་གསུམ་མ་བྱས། ཡོན་ཏན་གསུམ་ལ་དངོས་གྲུབ་གསུམ། ཆོས་ནི་གསུམ་ལ་དངོས་མེད་འགྲུབ། ཅེས་གསུངས་ཀྱང་རང་རེའི་སེམས་ནི་བག་ཆགས་ངན་པའི་ཤུགས་ཀྱིས་བླ་མ་སྐྱོན་ཤས་ཆེ། ངས་བླ་མ་ལ་སྐྱོན་ཤས་ཆེ་བསམ་པ། སྐྱོན་ཤས་ཆེ་བསམ་པས་མ་བྱུང་བ་ནི། གནམ་གང་ལ་ཟླ་བ་ཤར་ཡོད་ཀྱང་ཉི་འོད་ཀྱི་ཟེར་གྱིས་ནུས་ལྡན་ཟླ་བ་མེད་པ་བཞིན་དུ། ཡོན་ཏན་ཤས་ཆེར་བསམ་ན་སྐྱོན་མཐོང་བའི་བློ་རང་བཞིན་འགག་པར་འགྱུར་བ་ནི། དཔེར་ན་རང་གི་ཡོན་ཏན་གྱི་ངོས་ནས་བསམ་པས་རང་གིས་རང་ལ་སྐྱོན་མི་མཐོང་བ་བཞིན་དུ། སྐྱོན་ཅུང་ཟད་མཐོང་ཡང་དེ་ཅུང་དེ་བས་ཐབས་མཁས་སུ་བསམ་ནས། དད་པའི་གྲོགས་སུ་གྱུར་ཕྱིར་ཅི་དང་དེར་མ་ཟད་བླ་མ་ལ་རང་རེ་ད་ལྟ་ལས་དང་པོའི་སྐབས་ད་ལྟ་ཆོས་ཅན་ཏིང་ངེ་འཛིན་ཐོབ་པར་བྱའོ། གི་སྤྲུལ་སྐུ་ས་དང་པོ་ཐོབ་པ་སོགས་ལོངས་སྐུ་སོགས་རིན་ཆེན་རྒྱ་ཆེ་ཡང་ཤེས་ནུས་ཀྱང་ཐོས་ཀྱང་ད་བར་མི་ཤར་བ་ཡོད་པས་སོ། གསུམ་པ་ཚུལ་དེ་ལྟ་བུ་ལ་ནི་གཞན་གྱིས་མི་ཕྱེད་པའི་ཡེ་ཤེས། འདི་ལ་གཞན་གྱིས་མི་ཕྱེད་པའི་ངེས་ཤེས་བརྟན་པོའི་ཕྱིར་ལུང་རིགས་ཀྱི་སྤྲུལ་སྐུ་ཚུལ་དེ་ལ་ཞེ་འདོད་ཙམ་བླ་མ་སངས་རྒྱས་ཡིན་པར་འདོད་ཅིང་ཞེས་པ་ནི་ཁ་ཅིག་གིས་བཤེས་གཉེན་ལ་སངས་རྒྱས་དངོས་ནི་མིན་མོད། བཤེས་གཉེན་བསྟེན་ཚུལ་སྐབས་གསར་དུ་བཅོས་དགོས་ཀྱི་ཡོད་སྙམ་པ་ཡོང་ཉེན་ཡོད་ཀྱང་དེར་སྐྱོན་འདོགས་ཞིབ་པོ་བྱ། དེ་འདྲའི་སྐྱོན་འདོགས་ཞིབ་པོ་སུ་མི་བྱ་བ་གནད་ཡིན། དེས་ན་དེ་ལྟར་སངས་རྒྱས་ལ་སངས་རྒྱས་ཡིན་ཡང་རང་གིས་ངོས་མ་ཆོད་པ། ངོས་མ་ཆོད་པ་ཡིན་ཏེ། ཡིན་པའི་རྒྱུ་མཚན་དེང་སང་གི་སྐབས་འདིར་བཤད་ངན་བླ་མ། འདི་བྱུང་བླ་མ་རྣམ་པར་བསྟེན་ནས་བཞུགས་ཡོད་པའི་ཕྱིར་ཏེ། རྒྱུད་བརྟག་གཉིས་ལས་ཕྱི་མའི་དུས་ནས་བརྗོད་པ་ན་ང་ཉིད་ལྷུན་དུ་བྱེད་དགོས། ཞེས་དང་། གཞན་ཡང་ང་རྒྱལ་དང་མ་ཞུགས་ན་ང་ཉིད་སུ་ལུས་སུ་ཟིན་ཏེ། ང་ཡིན་སྙམ་དུ་ཤེས་ལ་དེ་ཚེ་དེ་ལ་གུས་པ་ཡིས་ཕྱིར་དང་མ་འོངས་པའི་དུས་ན་ང་ཉིད་བྱིས་པའི་གཟུགས་སྣ་ཚོགས་ཐབས་ཀྱིས་སོ་སོ་སྣ་ཚོགས་ཐབས་ཀྱིས་སོ་སོར་སྟོན་ཅེས་དང་མདོ་ལས། བཀའ་ཡི་མཐོང་བ་དོན་ལྡན་གྱི་ཕྱི་མའི་དུས་སུ་གྱུར་པ་ན་ང་ནི་མཁན་པོའི་ལུས་ཀྱིས་སྟོན། ང་ནི་སློབ་དཔོན་སོ་སོ་ནས། ཞེས་སོགས་ལྟར་མདོ་རྒྱུད་དུ་མ་ནས་མ་འོངས་པའི་དུས་སུ་རྡོ་རྗེ་འཆང་ཉིད་རྡོ་རྗེ་འཆང་རྗེ་འཆང་རྡོ་རྗེ་འཆང་ང་ཉིད་ལ་ང་ཉིད་དམ་པའི་སློབ་དཔོན་གྱི་སོ་སོར་འོངས་པས་ང་དང་མ་མཇལ་ཞིང་ཡིད་མ་ཕམ་པར་ངོ་ཤེས་པར་གྱིས་ཤིག་ཟེར་བའི་གདམས་པ་འདི་དག་ངེས་དོན་སྒྲ་ཇི་བཞིན་པ་ཡིན་ཞིང་དེ་སྙིགས་མའི་དུས་ཞེས་པ་དེང་སང་མིག་དོན་ལ་བྱེད་དགོས་པའི་ཕྱིར་རོ། སྙིགས་མའི་དུས་སུ་དེ་ཀུན་ལ་བྱེད་དགོས་པའི་ཕྱིར་རོ། དེ་འདྲའི་རྡོ་རྗེ་འཆང་གི་སྤྲུལ་པའི་སློབ་དཔོན་དེ་ཡང་རང་གི་བླ་མའི་སེམས་སུ་ངེས་པར་ཡོད་དེ། རང་རེ་ལས་ཉོན་གྱི་ཉམ་ཐག་པ་འདི་འདྲ་བར་གྱུར་པ་རྡོ་རྗེ་འཆང་གི་བརྩེ་བས་གསལ་ཅིང་མཁྱེན་པའི་རང་རེ་དེང་སང་བླང་དོར་བྱེད་ནས་ནུས་ཤིང་གདམས་དོན་སྒྲུབ་ནུས་པའི་གདམས་དོན་སྒྲུབ་ནུས་པའི་གདམས་དོན་སྒྲུབ་ནུས་པའི་རྟེན་སོགས་འགྱུར་བའི་ངོ་བོ་དོན་དུ་འགྱུར་བ་ལ་ཉེ་བར་དོན་དུ་འགྱུར་བ་གཞན་ལས་སླ་བའི་སྐབས་ཡིན་པ་མཁྱེན་པའི་ཕྱིར། དེ་ཡང་ད་ལྟའི་བླ་མ་འདི་ཀུན་ཡིན་ཏེ། དེ་ལྟར་མེད་པར་རེ་རེ་ལ་རྒྱུ་མཚན་ནི་ཀུན་ནས་མེད་ལུགས་བསམ་ན་དེ་རེ་གསལ་བའི་ཤུལ་དུ་འདོད་ཆགས་སྤྲུལ་པ་ཅིག་ཅིས་ཀྱང་མི་ལྷག་པར་ཞིག་མི་ལྷག་པར་ཞིག་རེ་ཡོང་། དེ་ལྟར་ན་སྔར་གྱི་ལུང་དང་འགལ་བའི་སྐྱོན། སྔར་གྱི་ལུང་གི་སྐྱོན་མེད་པའི་སངས་རྒྱས་ཀྱི་སྤྲུལ་པ་ཞིག་ཡོད་དགོས། དེ་ནི་སངས་རྒྱས་སྤྲུལ། དེས་ན་སངས་རྒྱས་མེད་པའི་རྒྱུ་མཚན་ཤ་སྟག་བཀོད་ནས་མ་རྙེད་པ་དེ་རང་གི་བློ་སྐྱོན་ཡིན་འདོད་པའི་བླ་མ་འདི་ཐམས་ཅད་སངས་རྒྱས་སྤྲུལ་པ་ཤ་སྟག་ཡིན་འདུག་སྙམ་དུ་བསམ། དེར་གང་ཟག་ཡིད་ཆེས་སྐྱེ་སླ་བ་དང་། དེ་ལྟར་གང་ཟག་ཡིད་ཆེས་སྐྱེ་སླ་བ་ལྟར་ནས་ལུང་གིས་ཆོག་མོད། ད་དུང་རིགས་པ་རེ་ཞིག་བཀོད་ན་ངེས་པ་དེ་བྱས་པའི་ཉི་མ་རང་སངས་རྒྱས་འཕྲིན་ལས་ཡིད་ཆེས་པ་གྲུབ་པ་ནི། ང་ཚོ་ནི་ཀུན་ཏུ་ཤེས་པ་ཞིག་ནམ་མཁའ་མཐའ་དག་མཉམ། ཤེས་པ་ཇི་ལྟར། ཞེས་པ་བཞིན་དེར་ནམ་མཁའ་དང་མཉམ་པའི་ཟླ་བ་གཅིག་ཉིད་ཆུ་སྣོད་དུ་བྱ། དོན་ཉིད་ཆུ་སྣོད་དུ་མར་སོང་ཉིད་ཐ་དད་པ་ཁྱབ་པ་སངས་རྒྱས་དོན་གྱི་དུ་དང་མཉམ་པའི་གཞི་ནི་རྣམ་བཅས་ཆོས་ཀྱི་དབྱིངས་སུ་རོ་གཅིག་བཞིན་ཏེ། ཉན་ཐོས་ཀྱི་དོན་དུ་ཉན་ཐོས་ཀྱི་མདོ་ལ་ཉན་ཐོས་རང་གི་མདོ་ལ་རང་རྒྱལ། བྱང་ཆུབ་སེམས་དཔའ་དང་སངས་རྒྱས་མདོ་ལ་དེ་དང་དེ་ཡི་རྣམ་པར་ཅན་དེར་མ་ཟད་མདོ་ལ་རྒྱལ་སེམས་དཔའ་ཅན་དང་རྒྱལ་སེམས་ཅན་དང་ལར་བདུད་དང་ཅན་ལར་བདུད་ཀྱི་ཆ་བྱད་ཀྱི་སེམས་ཅན་རྣམས་ཀྱི་དོན་མཛད་དེ། རྣམས་ཀྱིས་རྟོགས་མི་ནུས་ཞེས་སུ་གསུངས་པ་བཞིན་དུས་དང་མཚུངས་པར་འདུལ་བ་ལ་དུས་དང་མཚུངས་པར་ཇི་ལྟར་འདུལ་བ་ལ་ཇི་ལྟར་འདུལ་སོ། དང་དེ་ཡང་རྣམ་པར་ཐམས་ཅད་རང་ཅག་ལ་དཀའ་བ་དང་མཚམས་རེ་བ་དང་མིན་པའི་ཤེས་ཡོན་གྱི་ཚུལ་ལྡན་གྱི་རྒྱལ་བའི་ཞེན་པའི་འགྲན་ཟླ་རང་ཅག་ལ་མཛད་རྒྱུ་མ་བྱུང་བ་ཁོ་ན་དེ་བླ་མ་ཐ་མལ་པའི་རྣམ་པ་ལས་ལྷག་པའི་ལོངས་སྐུ་སོགས་ཆོས་ལོངས་སྐུ་སོགས་ཀྱི་ལོངས་སྤྱོད་སྐུ་ཡི་རྣམ་པ་དེ་ཅག་རང་ཅག་གིས་མི་མཐོང་ཞིང་རང་ཅག་གི་མི་མཐོང་དུ་མི་འགྱུར་ལ། དེ་ལས་གཞན་ཞུགས་པའི་སྤྲུལ་དང་བྱང་ཆུབ་སེམས་དཔའི་ཚུལ་གྱི་རྣམ་པ་དེ་ཉིད་མཐོང་བའི་ལས་སྐལ་མེད་ཅིང་དེ་ལས་སྨད་པའི་བྲལ་བྱ་ལ་ཚུལ་རྣམ་པར་བསྟན་ན་དེ་ལས་ཀྱང་ཡིད་མི་ཆེས་པས་ཕན་མི་ཐོགས། དེས་ན་དེ་སྐུ་གསུང་རྒྱན་གྱི་འཁོར་ལོ་ནི་ཞེས་སོགས་ལྟར། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་སངས་རྒྱས་ཀྱི་སྐུ་གསུང་བླ་མའི་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་བླ་མའི་གསང་བ་གཙོ་དུ་བསྡུས་པས། བླ་མ་ནི་སངས་རྒྱས་ཐམས་ཅད་ཀྱི་སྒྱུ་འཕྲུལ་ཐམས་ཅད་རྣམ་འཕྲུལ་ལམ་ཕྲིན་ལས་ཡིན་ཏེ། དེ་བས་ན་བྱམས་པའི་ཆོས་ཉག་ཆར་རྗེས་སུ་ཞུགས་ནས་དེ་ཡི་བྱང་ཆུབ་དང་ཆོས་རྗེས་སུ་ཞུགས་ནས་དེ་ཡི་བྱང་ཆུབ་ནས་བྱེད་ཀྱི་དོན་དུ་བྱམས་པའི་སྐྱེས་བུ་དེ་རང་ཡིན་པ་བཞིན་དུ། ཚལ་བུ་ལྟ་བུ་གཅིག་གིས་བསྐུལ་བའི་ཤེས་རབ། ཚལ་ལྟ་བུ་གཅིག་གིས་ཚལ་ལྟ་བུ་གཅིག་གིས་ཚལ་ལྟ་བུ་གཅིག་གིས་བསྐུལ་བའི་ཤེས་རབ་མི་འདྲ་བ་མང་པོ་བྱིན། དོན་དུ་ཚལ་གྱི་རང་བཞིན་ཉིད་ཡིན་པ་དང་རང་རེ་འདུལ་བའི་རང་རེ་འདུལ་བའི་ཐབས་མཁས་སུ་རྡོ་རྗེ་འཆང་གི་གྲུབ་པ་ཁོ་ན་ཡིན་སྙམ་དུ་བསམ་ཞིང་ཡང་མི་ཤེས་ལ་བརྟེན་ནས། དཔྲལ་བའི་མེ་འཛིན་པ་ལྟར་ཟས་སྣ་ཚོགས་རྙེད་ནས་ཁ་སྣོན་མ་སོང་བར་ཐུར་མི་འཇུ་བ་བཞིན་དུ། བྱིན་རླབས་དང་རྣམ་དཀར་གྱི་བླ་མ་ལ་བརྟེན་ནས་འབྱུང་བ་བསམ། རྣམ་དཀར་གྱི་ལས་དང་རྣམ་དཀར་གྱི་ལས་ཐམས་ཅད་བྱེད་དུ་འཇུག་པས་ནི་བླ་མ་ནི་སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན། དེ་ཡིན་ན་སངས་རྒྱས་ཀྱི་ཡིན་དགོས། དེ་ཡིན་ན་སངས་རྒྱས་ཡིན་དགོས་དོན་མེད་བསམ་ན་སངས་རྒྱས་ཕྲིན་ལས་དེ་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་སྐབས་དེ་འདྲ་བླ་མ་ལ་བརྟེན་འཇུག་པ་དེ་དགོས་ན་བླ་མ་སངས་རྒྱས་ཡིན་པ་ལས་ཐམས་ཅད་ཡིན་ཐབས་མེད། དེ་ཡིན་ན་སངས་རྒྱས་ཀྱི་ཕྲིན་ལས། སངས་རྒྱས་ཕྲིན་ལས་འཇུག་པའི་སྒོ་སེམས་ཅན་ལ་རེ་དགོས་པར་འགྱུར། དེ་དགོས་ན་སུ་རྒྱུད་ལ། སུ་རྒྱུད་ལ་རེ་ནས་ཀྱི་དོན་བྱེད་པར་འགྱུར་ཞིང་དེ་མི་དགོས་ཏེ་སངས་རྒྱས་སེམས་ཅན་གྱི་དོན་མཛད་སྐབས། སེམས་ཅན་དོན་མཛད་སྐབས་ཉན་རང་དང་བྱང་སེམས་དང་སྙིང་རྗེ་རྣམས་ལ་མི་རེ་ན་སུ་རྒྱུད་ལ་རེ་བ་ལྟ་ཅི་སྨོས། དེས་ན་སེམས་ཅན་གྱི་མཐོང་སྐལ་ཙམ་དུ། སེམས་ཅན་གྱི་མཐོང་སྐལ་ཙམ་དུ་ཀུན་ལ་སྤྲུལ་པ་གཟིངས་དང་ཟམ་པ་ལ་སོགས་པ་སྤྲུལ་ཀྱང་རང་ཅག་རྣམས་ནི་ཤིང་བཟོས་བཟོས་པ་ལྟར་སྣང་བ་ལས་གཞན་མི་མཐོང་། བསམ་གྱིས་ཉི་མའི་འོད་ཟེར་རབ་ལྟ་ཞིང་རྒྱུ་མེད་པར་མི་འགྱུར། དེ་བཞིན་སངས་རྒྱས་བྱིན་རླབས་ཀྱང་བླ་མ་མི་འགྱུར་མི་ནུས་ཞེས་གསུངས་པ་དང་བཀའ་བརྒྱུད་པ་ཟླ་འོད་རིན་ཆེན་གྱིས་ཀྱང་། བར་གྱི་དྲི་བཅས་ལྟ་བུ་དང་ཁྲི་གདུགས་ཉི་མའི་འོད་ཟེར་དེ་མི་ཤིགས་དང་མི་དང་དཔེ་ཡིན་ཞིང་གཏན་དུ་ཕེབས་པ་ཡིན་ཞེས་སོགས་ལྟར། མི་ཤིགས་དཔེ་བྱད་མི་ཤིགས་ཀྱི་དཔེ་བྱད་རང་མཚན་སངས་རྒྱས་གདུལ་བྱ་ཕྲིན་ལས་འཇུག་པའང་ཐུགས་སྲས་གདུལ་བྱ་ཕྲིན་ལས་སངས་རྒྱས་ཀྱི་གདུལ་བྱར་ཕྲིན་ལས་འཇུག་ལམ་ལ་བརྟེན་དགོས་པ། བླ་མ་སངས་རྒྱས་ཡིན་ན་བླ་མ་སངས་རྒྱས་མིན་ན་སངས་རྒྱས་ཀྱི་དེ་ལ་རེ་མི་དགོས་པ་ཕྱུག་པོ་དང་དབུལ་པོའི་དཔེ་དང་། སངས་རྒྱས་ཀྱི་བླ་མར་ལྟོས་དགོས་པའི་རྒྱུ་མཚན། སངས་རྒྱས་དེ་ལ་ལྟོས་དགོས་པའི་རྒྱུ་མཚན་ནི་བླ་མ་སངས་རྒྱས་ཁོ་ན་ལས་མི་འདའ་བར་བསམ་དགོས་ཚུལ་གསུངས། སངས་རྒྱས་གསུངས་པ་དེ་སངས་རྒྱས་དེང་སང་གི་དུས་སུ་སངས་རྒྱས་ཅན་ཐམས་ཅད་སེམས་ཅན་གྱི་དོན་མཛད་པ་རྣམས་ཀྱིས་ཀྱང་དེང་སང་གི་དུས་སུ་སྤྲུལ་པའི་འགྲོ་དོན་ངེས་པར་མཛད་པའི་སངས་རྒྱས་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་གནས་སྐབས་སེམས་ཅན་ཐམས་ཅད་ཀྱི་གནས་སྐབས་རྣམས་མ་འདྲེས་པར་མཁྱེན་ཅིང་མེས་པོ་གཅིག་ལ་བརྩེ་བ་ལས་ཀྱང་ལྷག་པར་དུ་བྱོན། དུས་རྒྱུན་པར་ཕྲིན་ལས་ཅི་དྲག་མཛད་བཞིན་པ་ཡིན་པས་དེང་སང་གི་དུས་སུའང་དེ་དང་འདྲ་བའི་རང་རེ་རྣམས་ཀྱི་དོན་ཡང་ཅིའི་ཕྱིར་མི་མཛད། གཞན་ཡང་སངས་རྒྱས་རྣམས་ཀྱི་དངོས་སུ་སངས་རྒྱས་རྣམས་ཀྱི་དམ་པའི་ཐུགས་བསྐྱེད་པ་ནས་བཟུང་རང་ཅག་གི་དོན་འབའ་ཞིག་རང་ཅག་གི་དོན་འབའ་ཞིག་གི་ཕྱིར་ཞུགས་ཤིང་ཚོགས་བསགས་པའང་རང་ཅག་གི་དོན་རང་ཅག་གི་དོན་ལ་བྱ་བ་ཡོངས་སུ་རྫོགས་པའི་ཕྱིར་ཡིན་ལ། རང་ཅག་གི་དོན་རང་ཅག་ལ་དོན་བྱ་བ་ཡོངས་ཚོགས་བསགས་པའང་རང་ཅག་ལ་དོན་ཡོངས་སུ་རྫོགས་པའི་ཕྱིར་ཡིན་ལ། སངས་རྒྱས་སངས་རྒྱས་པ་སེམས་ཅན་དོན་དུ་སངས་རྒྱས་པ་སེམས་ཅན་དོན་དུ་བྱས་པ་ཡིན་པས། ད་ལྟ་འབྲས་བུ་གྲུབ་ནས་རང་རེའི་དོན་མི་མཛད་པ་ནི་གནས་མེད་ཅིང་སངས་རྒྱས་ཐམས་ཅད་ཀྱིས་རང་རེའི་དོན་མི་མཛད་པར་འདོད་ན། དེ་བས་ཐབས་སུ་ཕར་ཕྱིན་དེ་ཡང་ཐབས་སུ་ངེས་པར་དུ་རང་རེའི་དོན་མཛད་ན་སངས་རྒྱས་ཐམས་ཅད་རང་གི་སངས་རྒྱས་ཐམས་ཅད་ཀྱིས་རང་ཅག་གི་དོན་མཛད་ངེས་པས་ན། དོན་མཛད་ཚུལ་ཡང་ཐུགས་སུ་འདོད་དང་འདོད་པ་ཆོས་མི་འགྲུབ་པའི་དོན་གང་ཅི་ཡང་མེད་ན། ཉིན་གཅིག་ཐོག་མར་གཞན་ལ་བུ་ནས་ཅི་བདེ་བ་འདོད་པས་གྲོལ་བར་མཛད་ཅེས་གསུངས་པ་ལྟར་ལས་གཞན་མཛད་དུ་མེད་པས་དེ་ལ་མཛད་པ་པོ་སངས་རྒྱས་ཀྱི་སྤྲུལ་པ། མཛད་པ་ལ་སངས་རྒྱས་སྤྲུལ་པ་ནི། སངས་རྒྱས་སྤྲུལ་པ་ནི། དེ་ལ་སངས་རྒྱས་སྤྲུལ་པ་ནི། དོན་གྱི་མཆོག་མངོན་མཐོ་དང་ངེས་འབྱུང་མཐར་ཐུག་པ་བླ་མ་ཉིད་ལས་གཞན་འགྲོ་ས་མེད་དོ། དེས་ན་སྐལ་བཟང་འཇམ་དཔལ་དབྱངས་ཀྱིས་སྔོན་བྱོན་སངས་རྒྱས་དང་སེམས་ཅན་རྣམས་ད་དུས་ཀྱི་འགྲོ་བའི་སྔོན་བྱོན་གྱི་སངས་རྒྱས་རྣམས་ད་དུས་ཀྱི་འགྲོ་བའི་དོན་མཛད་པ། ཁས་ལེན་ཙམ་མེད་པར་བསམ་ཤེས་ན་བཙན་གྱིས་བླ་མའི་ཐོག་ཏུ་འཛོམས། ཞེས་དང་། བདག་གི་བླ་མའི་ཞལ་ནས་ཀྱང་སེམས་ཅན་རེ་རེའི་མགོ་ཐོག་ན་སངས་རྒྱས་རེ་རེ། སངས་རྒྱས་ཆ་ཚང་བ་རེ་རེ་ཡོད་ཅེས་གསུངས། ཞེས་པ་རང་གི་ནང་ལ་ངེས་པ་ནི་འོ་ན་འདིར་ན་བླ་མ་སངས་རྒྱས་དངོས་དང་དེ་ཡང་སེམས་ཅན་གྱི་ཕྲིན་ལས་བྱེད་པ་པོ་ཡིན་པར་ཁས་ལེན་དགོས་མོད། འོན་ཀྱང་བླ་མ་སངས་རྒྱས་ལ་གསུངས་མེད་དོ། དེ་དང་པོར་མཐོང་བ་ནི་སྐྱོན་གྱི་རྣམ་པ་འདི་དང་འདི་ལྟ་བུ་མཐོང་བའི་ཕྱིར་རྟགས་སུ་བཀོད་ན་རང་གིས་མཐོང་ན་ཡིད་བརྟན་མེད་ཅིང་ངེས་པ་མེད་དེ། འུ་ཅག་གི་མཐོང་ཚུལ་ནི་ལས་ཀྱི་རྗེས་སུ་འབྲང་བ་ཡིན་པས་ལས་འདི་བསགས་པ་དང་འདི་མ་བསགས་པ་བྱ་བ་མེད། ལས་འདི་བསགས་པ་དང་འདི་མ་བསགས་པ་བྱ་བ་མེད། ལས་ཀྱི་མཐོང་སྣང་ལ་ཡང་འདི་དང་འདི། འདི་མཐོང་སྣང་ཡང་འདི་ཡོད་པ་དང་འདི་མེད་པ་མེད་དེ། འཇུག་པར་སྐྱོ་ན་ཡི་དྭགས་རྣམས་ལ་ཡང་ཞེས་སོགས་གསུངས་པ་ལྟར། ལན་གཅིག་ཕྱིར་འཕོ་བ་ཁོ་ན། ལན་གཅིག་ཕྱིར་འཕོ་བ་ཁོ་ན། ལན་གཅིག་ཕྱིར་འཕོ་བ་ཁོ་ན་ལས་ཅན་གྱི་རྣམ་སྨིན་ ཡི་དྭགས་སུ་སྐྱེས་བལྟས་པའི་ཚེ། དུད་དང་ཆུ་དང་རྣག་ཁྲག་སུ་གྱུར་པ་དང་། ཡི་དྭགས་རྣམས་ལ་དབྱར་ལའང་ཚ་བ་ཞིང་། དགུན་ལའང་ཉི་མ་དབྱར་ཟླ་བའང་ཚ་ཞིང་དགུན་ཉིའང་གྲང་བ་དང་། དུས་འཁོར་དང་མུན་པའི་ཆེད་དུ་བྱ་བའི་དོན་གྱི་རི་རབ་ཟླུམ་པོ་དང་གྲུ་བཞིར་སྣང་བ་སོགས་ཡོད་པ་ལྟར་དང་། གཞན་ཡང་འཕགས་པ་ཐུབ་དབང་གིས་རྗེ་བཙུན་བྱམས་པའི་ཆོས་འཁོར། སྨད་ཁོག་རུས་པ་ཤིན་ཏུ་སྨད་ཁོག་རུས་ཤིང་འབུས་གཡེང་བར་ཟད། སངས་རྒྱས་ཡེ་ཤེས་སངས་རྒྱས་ཡེ་ཤེས་སངས་རྒྱས་ཡེ་ཤེས་སློབ་དཔོན་འཇམ་དཔལ་བཤེས་གཉེན་མཆིང་བཙུན་བཞིན་དམུ་ཞིང་འབུ་ཐུག་འཐུང་བ་ཞིག་ཏུ་ཟད། དེ་ལུས་པ་ཡང་ལུང་པའི་མི་ཐམས་ཅད་ཀྱིས་ཉ་འབའ་ཞིག་ལས་གྲུ་ཆེན་དུ་དུ་བ་དང་ཡང་མ་བྱུང་། ནཱ་རོ་པས་ཀྱང་ཉ་སུན་འབྱིན་མཛད་པར་མཐོང་། ནཱ་རོ་པས་ཀྱང་ཉ་སུན་མཛད་པར་མཐོང་། ནཱ་རོ་པས་དཔལ་ལྡན་རྡོ་རྗེ་འཛིན་མཛད་པའང་མཛད་མུར་ཟད་འདུག་རང་ཅག་གི་བཤེས་གཉེན་མིར་མཐོང་སྟེ། ལྟ་ཅི་བོང་བུར་མི་མཐོང་བ་དགའ་རབ་ཡིན་ཏེ་ཀྱང་ལུགས་རེ་ཅན་ཅན་གྱི་རེ་ལེན་ཐུབ་པའི་ཁྱད་ཆོས་ལ་བླ་མའི་མི་རུ་མཐོང་བ་དགའ་ཡིན་ཅི་དང་བོང་བུར་མ་མཐོང་སོང་ཡང་མི་དགོས་ཉིད་ནས་ཅི་ཧྲ་ཤེས་ཤེས་སོང་། དེར་མ་ཚད་སྣང་བ་དེ་མ་ཚད་སྣང་བ་ཙམ་ལ་ཆགས་ཞེན་ཅི་དང་བདེ་འགྲོ་དུ་སྣང་བས་བདེ་འགྲོ་དུ་ལྟ་བའི་སྐྱོན་ཡོད་དངོས་དགེ་སློང་ཞིག་སྐོམ་པས་གདུངས་ནས་ཆུ་ཚོལ་དུ་ཕྱིན་པས་ཡི་དྭགས་ཀྱི་སྣང་བ་བྱུང་སྟེ་ཆུ་གང་ག་མ་འཐུང་ཞིང་རྐང་གིས་འདྲུད་པ་བྱུང་བས་ཤ་ཟ་མ་མཐོང་བ། ཤ་ཟ་མ་མཐོང་བས་སྨད་པ་སྒྲུབ་མི་ནུས་པ་རྣམ་འགྲེལ་གྱིས་མི་སྣང་བ་མ་དམིགས་པའི་གཏན་ཚིགས་ཀྱི་སྐབས་སུ་བཤད་པ་ནང་བཞིན་འདིར་འགོད་དགོས། དེ་ཡང་བླ་མ་སངས་རྒྱས་དངོས་སུ་མཐོང་བའི་སྐལ་བ་བླ་མ་སངས་རྒྱས་དངོས་སུ་མཐོང་བའི་བླ་མ་སངས་རྒྱས་དངོས་སུ་བཀའ་དྲིན་གསུང་བའི་གང་ཟག་གི་རྒྱུད་ལ་བླ་མ་སངས་རྒྱས་དངོས་སུ་མཐོང་བའི་སྐལ་བ་མེད་དེ། སངས་རྒྱས་དངོས་སུ་མཐོང་མི་སྐྱེ་ཡི་ཚད་མ་མེད་པའི་ཕྱིར་ཞེས་བཏགས་དགོས་པ་དེ་ཡིན། སངས་རྒྱས་སུ་མ་སྣང་ཡང་སངས་རྒྱས་མིན་མི་དགོས། སངས་རྒྱས་སུ་མ་སྣང་ཡང་སངས་རྒྱས་མིན་མི་དགོས། སངས་རྒྱས་དངོས་ལྟར་སྣང་ཡང་སངས་རྒྱས་ཡིན་མི་དགོས་མེད་དེ་དངོས་དེ་རུ་ཞེས་པ། དགྲ་བཅོམ་པ་ཉེར་སྦས་ཀྱིས་ཆོས་གནང་བའི་སྐབས་དུས་བར་མ་ཆོད་པའི་གནོད་པ་བྱས་པའི་ཉེར་སྦས་ཀྱིས་བདུད་བཏུལ་ནས་ང་ཡི་སངས་རྒྱས་མཇལ་མ་མྱོང་བའི་སྟབས་མཇལ་མ་མྱོང་བའི་སྟབས། མཇལ་མ་མྱོང་སྟབས་ཁྱོད་ཀྱིས་སངས་རྒྱས་ཇི་བཞིན་དུ་སྤྲུལ་ཅིག་གསུངས་པས་བདུད་ཀྱིས་སངས་རྒྱས་མཚན་བཟང་སོགས་སངས་རྒྱས་ཀྱི་སྐུ་ལྷག་ཆད་མེད་པར་སྤྲུལ་པས་ཉེར་སྦས་ཀྱིས་སངས་རྒྱས་དངོས་སུ་ན་ཕྱག་འཚལ་གྲབས་བྱས་པས་བདུད་ཀྱི་སྤྲུལ་པ་ཉིད་དུ་ཤེས་པ་ལྟ་བུ་ཡིན། དེས་ན་སྔོན་གྱི་གྲུབ་ཆེན་དཔལ་མགོན་ཀླུ་སྒྲུབ་སོགས་མཐོང་ཚུལ། སྔོན་གྱི་གྲུབ་ཆེན་དཔལ་མགོན་ཀླུ་སྒྲུབ་སོགས་ཀྱང་མཐོང་ཚུལ་ལ་དགེ་སློང་ཐ་མལ་པར་སྣང་ཡང་དོན་ལ་སངས་རྒྱས་དངོས་ཡིན་པར་སྣང་ཡོད་ཀྱང་སྐྱོན་འདོགས་པ་བློ་ངག་གིས་འཆར་ན་དེ་དེ་མ་ཐག་ཏུ་མ་འགགས་པར་དཔེར་ན། གོས་ཀྱི་དྲི་མ་འཁྲུད་པར་མཚུངས་པ་ལ་རེ་ཞིག་དྲི་མ་དེ་ལྷུང་དགོས་པ་བཞིན་དུ་སྐྱོན་འདོགས་པའི་བློ་དེ་འཆར་དུ་བཅུག་ནས་འགའ་རེ་སྐྱོན་དེ་ལ་མར་ཡོད་ནས་སྣང་མེད་ནས་སྣང་གང་ཡིན་མི་ཤེས་ཏེ། སྔར་ཤོར་དེ་ལས་ཀྱི་ལས་སྣང་གི་དྲི་མ་ཡང་ཅི་བྱེད་མིན་ཏེ་དྲི་ནས་ཅན་ན་ཐུག་སོགས་སྣང་དང་། རླུང་ནད་ཅན་ལ་གངས་རིའི་དངོས་པོ་སྣང་བ་དང་། གྲུ་ཞུགས་པ་ལ་ལྗོན་ཤིང་འགྲོ་བར་སྣང་བ་དང་། རབ་རིབ་ཅན་ལ་སྤྲིན་སྣང་བ་སོགས་འཕྲལ་གྱི་འཁྲུལ་སྣང་འཕྲལ་གྱི་འཁྲུལ་སྣང་ཅུང་ཟད་ཙམ་གྱིས་དེ་ལྟར་འདྲེས་ན་རང་རིག་བོད་ཀྱི་འཁྲུལ་ལས་ཉོན་མོངས་པ་དང་། ལས་ཉོན་དཔག་ཏུ་མེད་པའི་རིལ་གྱིས་མཐོང་ནས་ཡོད་པ་ལ་ཅིའི་ཕྱིར་མི་འཁྲུལ། ང་རང་ཞེས་པའི་ང་རང་གི་ཞེས་པའི་སྤྲུལ་སྐུ་ཞེས། ང་རང་ཞེས་པའི་སྤྲུལ་སྐུ་ཞེས་གནས་སྐོར་གསུང་སྐབས་འཕྲལ་གནས་སྨྱོ་བའི་གནས་ཚང་དེར་དངོས་ཀ་གསུངས་ཡོད་པ་དེར་སེལ་ཀ་གསུངས་སོ་ནང་བཞིན་ཕྱིར་ནང་འཁྲིད་པ་འཕྲལ་གནས་སེལ་བ་ནི་སྔོན་གྱི་སྐབས་གསུམ་དུ་འགྱུར་བ་དང་སྦྱར་བས་རྩོད་པ་རུང་ཀྱང་རྒྱུད་ལ་ཕེབས་པའི་སངས་རྒྱས་མཁས་པ་འགའ་ཞིག་གིས་སྒྲ་ཡི་དཀའ་གནད་ཀྱིས་མ་ཤེས་པར་རྩོད་པ་བྱེད་སྐབས་མི་ཟབ་པའི་སྒྲ་དོན་ཐམས་ཅད་སྤྲུལ་ནས་རྗེས་མཐུན་པ་བསམ་གྲུབ་ཀྱི་སྐད་དུ་གསུངས་ཀྱང་ཁོ་ཚོས་ཡིད་མ་ཆེས་ཏེ་དགེ་ལུགས་པའི་མི་མ་རེད་འདྲེ་རེད་ཅེས་པ་ལྟར་ཕྱི་ཡི་རྒྱུད་ལ་མི་རྟག་པར་སྣང་གི་བང་མཛོད་ཀྱི་ཡོན་ཏན་ལ་ལྟ་དགོས་པའི་ཆོས་སྒོ་ནས་སངས་རྒྱས་དམ་པའི་དོན་ལས་འཕགས་པ་བྱམས་པ་དང་བྱང་ཆུབ་ཀྱི་མི་བྱེད། ལོངས་སྐུ་སྦྱར་བ་བྱམས་པ་དང་ཆོས་སྐུ་སྤྲུལ་པ་མཚན་དཔེའི་སྤྲུལ་པ་མཇལ་བ་ལ་ཡང་མ་དག་སུ་ཆོས་ལས་དག་ཅིག་ངེས་པར་ཡིན་དགོས་པ་ལམ་རིམ་དུས་སུ་ཉེ་བ་ལས་ལན། འབྲས་བུ་འདི་དང་མ་བྱས་སངས་རྒྱས་མ་ལུས་མངོན་སུམ་དོན་གྱི་མ་འདྲེས་རེ་ཡིན། སངས་རྒྱས་མ་ལུས་མངོན་སུམ་དོན་མངོན་སུམ་དོན་གྱི་ཡང་དག་སྟེ་སྣང་བ་འདི་ཉིད་མ་ཐུབ་པ་མཚན་དཔེས་བརྒྱན་པའི་སྐུ་ཆོས་མཐོང་སྐལ་མེད། ཅེས་གསུངས་དང་སངས་རྒྱས་ཞལ་བཞུགས་དུས་ཀྱང་མུ་སྟེགས་པ་རྣམས་ཀྱིས་མཚན་བཟང་སོགས་མ་མཇལ་བའི་སྐྱོན་གྱིས་གོང་བུར་མཐོང་ལ་ཅན་གྱི་སངས་རྒྱས་ཀྱི་མཛད་པ་རྣམས་གཡོ་ཟོལ་འབའ་ཞིག་ཏུ་མཐོང་། རང་རེ་བླ་མ་འདི་རང་གི་བླ་མ་འདི་རང་རང་གི་ཚུལ་ཙམ་དུ་མཐོང་བའི་ཚུལ་ཡང་བཟང་པོ་ཡིན་ཏེ། རང་རེའི་བླ་མ་འདི་རང་རང་གི་ཚུལ་ཙམ་དུ་མཐོང་བ་ཡང་མཐོང་ཚུལ་བཟང་པོ་ཡིན་ཏེ། མགོ་ལོག་ཨ་རིག་སྟོད་པའི་ཇག་དཔོན་ཞེས་ལྷ་ལྡན་ཇོ་བོ་མཇལ་བར་སོང་བས། ཇོ་བོ་དང་ཞོལ་མ་མི་སུས་ཀྱང་མ་མཇལ་བའི་མ་མཇལ་བའི་ཡོན་རྒྱལ་སྲས་གོང་མས་ལས་འབྲས་འབྱུང་གསུམ་པའི་གོང་མའི་ཁྲིད་ཆོས་དང་ཕྱག་སྐོར་བྱས་ཀྱང་སླར་མ་མི་ཙམ་ལས་ཇོ་བོ་མ་མཐོང་བ་དང་། སྒོ་མང་བཀའ་འགྱུར་བླ་མ། སྒོ་མང་བཀའ་འགྱུར་བླ་མ་བློ་བཟང་དོན་ཡོད་རིན་པོ་ཆེས་བཀའ་འགྱུར་ལྗགས་ལུང་སྩལ་སྐབས་སྐབས་དེའི་བཞུགས་མཁན་གྱི་གྲྭ་པ་ཞིག་གིས་ལྗགས་ལུང་མ་ཐོས་ཤིང་། པོ་ཏི་མ་མཐོང་བར་ཤ་ཤུན་པ་གང་མདུན་དུ་བཞག་པ་མཐོང་ནས་ལུང་གསུངས་པ་དེ་ཤ་དེ་ལ་ཤ་དེ་ཚོ་ཞིང་དགོང་མོ་གྲོལ་བར་ཤ་དེ་དུད་འགྲོ་བའི་སྣང་བ་བྱུང་བ་སོགས་ལས་སྣང་བ་བྱུང་བ་སོགས་ལྟར་ལས་སྣང་གི་ཚུལ་ཅི་འདྲ་ཞིག་བྱས་པའི་ལས་འབྲས་ལས་འབྲས་སྦྱང་བ་དེ་ལས་འབྲས་ཇི་ལྟར་སྦྱང་བ་དེ་ཙམ་གྱི་ཚུལ་གྱིས་སྣང་ཡོང་། རང་གི་སྣང་ཚུལ་ལ་སྦྱང་དུས་སྣང་བ་འབར་ཞིང་། བྲལ་རོགས་གྲོགས་བྱས་དགོས་ཚད་ཅི་སུན་ཅི་ལྷག་དང་དུས་སུ་གང་ཡིན་ཚུལ་མི་འཐད་ཚུལ་དུ་ནི་རང་ཉིད་སྐྱེས་བུ་ཡིན་ཏེ། དེ་ལས་གོང་གང་ཕྱིར་སོང་ན་སེམས་ཀྱི་ཡོན་རྒྱལ་བ་རྩ་བའི་གསུང་ཆོས་གྲུབ་པའི་ནུས་གྲུབ་པར་མི་རྩ་བ་ཉུང་བ་ཞིག་མི་ངན་རྟགས་ཡང་བྱུང་། རྗེ་ཡི་དོན་དུ་དམ་ཅན་ཆོས་བཞི་གྱི་ལྷུག་པར་མཛོད་སྐབས་ཤིག་གསང་སྔགས་ཀྱི་ཟབ་གནད་དཀའ་ཐུབ་པ་དཀའ་ཐུབ་པ་འགའ་ནུས་མིན་ལ་སོགས་ཡོད་ན་དཀའ་བར་བྱེད་ཅིང་། རྒྱལ་སྲས་བསམ་པ་བརྗོད་པར་མཁས་གྲུབ་ཀྱི་རྩ་བརྫུ་མང་ ནི་རྒྱལ་མཚན་བཟང་པོའི་བརྒྱུད་པར་མཁས་གྲུབ་རྗེ། རྩབ་རྩུབ་མང་མང་གསུངས་པ་དང་བཅོམ་ལྡན་འདས་ཀྱིས་ཀྱང་། བཅོམ་ལྡན་འདས་ཀྱིས་ཀྱང་ང་འདྲ་བའི་གང་ཟག་གིས་ཚུལ་བཟུང་ཞེས་གསུངས་ཚུལ། རྒྱ་གར་ནང་དགེ་ཚུལ་ཞིག་གིས་བ་ཅི་ཀི་ར་གླིང་གི་བ་ཅི་ཀི་ར་གླིང་གི་བུ་བྱིས་པ་ཐམས་ཅད་འཕགས་པ་དང་མ་བྱིས་མ་བྱིས་བུ་བྱིས་ཐམས་ཅད་འཕགས་པ་དང་མ་བྱིས་ཐམས་ཅད་འཕགས་པ་ཡིན་པ་གོ་ནས་རྩད་དུ་གཅོད་དུ་ཕྱིན་པས་དངོས་སུ་མཐོང་དགོས་མེད་དེ་ན་ཐམས་ཅད་ལ་ཡོན་ཏན་ཡོད་པར་མ་མཐོང་བས་གཞན་གཟུགས་པོ་ཆེ་ལ་ཐུབ་པ་ཅན་རྗེ་མི་ལ་རྗེ་མི་ལ་ལ་ནོར་བུ་འཇོག་པའི་མི་ལ་རས་པ་བོད་དུ་ང་ཚོ་ཡིན་ན་འདྲ་ཆོག་རྒྱ་རོ་ཆེན་འདྲ་བོ་བོད་ཚོ་ན་འགྲོ་དོན་ལ་ན་མི་གན་ཡོད་ཅི་ཡང་བྱེད་པ་བྱས་ཞེས་སོ། ཅེས་སོགས་ལྟར་རང་རང་ག་བ་ལ་ཐོན་ཏེ་བྱམས་པའི་ཚུལ་དེའི་རྗེས་གང་ཉམས་ལ་ཉམས་ཀྱི་གྲུ་ཆ་ཙམ་ཅི་ཡིན་མི་ཤེས་པས་གང་ཡིན་ཡང་རུང་ཁེ་ཉེན། གང་ཡིན་རུང་ཁེ་ཆེ་ཉེན་ཆུང་དག་སྣང་སྦྱང་། གང་ཡིན་རུང་ཁེ་ཆེ་ཉེན་ཆུང་དག་སྣང་སྦྱང་ཞེས་པ་ལ་ཡང་མཁས་པ་མང་པོས་འདུ་ཤེས་གསུམ་པ་ཅན་ཞིག་ལས་ཡོན་ཏན་མ་མཐོང་བ་བཞིན་དུ་མཐོང་ས་ལ་ངེས་པ་མེད་ཡང་ན་སྐྱོན་དུ་མཐོང་བ་དེ་སྐྱོན་ཡིན་པའི་ངེས་པ་མེད་པ། ལྟ་ལུགས་དང་མཐོང་ལུགས་གཅིག་གིས་འགྲོ་སྟེ་སངས་རྒྱས་ཀྱིས་ཇི་བཞིན་གཟིགས་པ་སངས་རྒྱས་ཀྱིས་ཇི་བཞིན་གཟིགས་ནས་ལན་འཇལ་བ། སངས་རྒྱས་ཇི་བཞིན་གཟིགས་ནས་ལན་འཇལ་བ་དེ་ན་རང་དོན་དུ་གཡོ་ཟོལ་བྱེད་པར་མཐོང་ཞིང་སྐྱོན་ཀུན་ཟད་ལའང་འབྱུང་བ་ལ་ངེས་དོན་ཉམས་པའི་བསམ་ཚུལ་དང་། ལྟ་ལུགས་འཇིག་རྟེན་གསུམ་པ་ཀུན་སློང་ལས་འདི་ལ་ཀུན་སློང་ལས་ཀ་རང་འཕྲོས་པ་ཞུགས་ན་རང་རེ་ལྟ་ཅི་སྨོས་གཞན་དགེ་ཕྲུག་ཉེས་སྤྱོད་གཞན་དགེ་ཕྲུག་ཉེས་སྤྱོད་ལ་དགའ་བ་ཅན་དགའ་ཆེ་བ་དེ་དགེ་བའི་བུ་མོ་ཆེ་བར་དུ་མི་ཉན་པར་ཁ་ཏོན་བྱེད་པར་ཉན་ཐབས་ལ་སྐྱོན་དུ་མཐོང་ཞིང་དགེ་ཕྲུག་གི་ཆ་མཐོང་བ། བདག་གི་དགེ་རྒན་གྱིས་ཀྱང་དགེ་ཕྲུག་ཆང་འཐུང་བ། དགེ་ཕྲུག་ཆང་འཐུང་བ། བདག་གི་དགེ་རྒན་གྱིས་ཀྱང་ཆང་ཟོས་ན་སྟབས་ལེགས་སྙམ་ནས་ཡོན་ཏན་དུ་འཛིན་པ་བཞིན། རང་གི་སྐྱོན་དུ་མཐོང་བ་དེ་སྐྱོན་མིན་པར་མ་ཟད་ཡོན་ཏན། རང་གི་སྐྱོན་དུ་མཐོང་བ་དེ་སྐྱོན་མིན་པར་མ་ཟད་ཡོན་ཏན་མི་འབྱུང་བ་ཅི་ཞིག་ཡོད། ཡང་ན་སྐྱོན་དེ་ལམ་ལ་མེད་བཞིན་དུ་རང་གི་དོན་དུ་ཆེད་དུ་བཅོས་ནས་བསྟན་པ་ཡིན་པས་བསྟན་པ་མིན་པའི་ངེས་པའང་མེད་དེ། དེ་བཞིན་དོན་དུ་དེ་བཞིན་གཤེགས་པའི་དོན་ན་དེ་བཞིན་གཤེགས་པའི་དོན་དུ་འགྱུར་ན་ཞེ་སྡང་དང་སེར་སྣ་ཅན། ཞེ་སྡང་ཅན་དང་སེར་སྣ་ཅན་ནི་ཞགས་པ་དང་སྨྱོ་བ་དང་ཚུལ་ཁྲིམས་འཆལ་བ་སོགས་སུ་སྟོན་པར་ཡབ་སྲས་མཇལ་བའི་མདོ་དང་མྱང་འདས་སྤྱི་མ་སོགས་ལས་རྒྱ་ཆེར་གསུངས་ཚུལ། སྤྱིར་མདོ་རྒྱུད་ཐམས་ཅད་ལས་དྲང་ངེས་དང་སྒྲ་ཇི་བཞིན་ལ་ཡིན་མིན་སྣ་ཚོགས་གསུངས་ཀྱང་སྦྱར་བ་དུས་ཀྱང་ངེས་དུས་ཀྱང་རང་ཉིད་མོ་དང་བླ་མའི་རྣམ་པར་རྣམ་ཁྱད་པར་གསུམ་པ་ནི་ངེས་དོན་སྒྲ་ཇི་བཞིན་པར་ཁས་བླང་བྱ་ཉིད་ཡིན་ཏེ། རང་ཉིད་རང་དང་བཅས་པའི་ལམ་སྟོན་ལ་སྣང་བ་འདི་ལས་གཞན་མི་འདུག་པས་གཞན་མི་འདུག་པ་འདིས་ཀྱང་ཤེས་ཀྱི་ན་རང་རིག་གདུལ་བྱ་ངེས་སངས་རྒྱས་ཡིན་པར། རང་རིག་གདུལ་བྱ་ངེས་སངས་རྒྱས་ཡིན་པར་གསུངས་པས་བླ་མ་ལ་སངས་རྒྱས་མ་ཡིན་ཏེ་རྒྱུ་མཚན་དེ་འདོད་སྙམ་པ་ནི་མ་ངེས་པ་དང་འགལ་ཟླར་སོང་བ་ཡིན་པས་གོང་གི་སྒྲུབ་བྱེད་དག་གིས་མཐའ་སྐོར་རིགས་པར་བྱས་ཏེ། སངས་རྒྱས་སྔར་ནས་ཡིན་པ་དེ་ལ་བླ་མ་སངས་རྒྱས་སྔར་ནས་ཡིན་པ་དེ་ཡིན་པར་ངོ་ཤེས་པར་བྱས་ཏེ་དེར་ལུང་རིགས་ཀྱིས་སྒྲུབ་པའི་ལམ་སངས་རྒྱས་ཡིན་པར་ངེས་པ་ཉིད་དེ། བླ་མ་སངས་རྒྱས་དང་བླ་མ་སངས་རྒྱས་བླ་མ་སངས་རྒྱས་འདྲེས་པ་ལྟ་བུའི་ཉམས་སྦྱར་ན་སེམས་ཅན་ཐམས་ཅད་ཐུབ་པ་གཅིག་པ་ཡིན་ལ་མ་ཐུབ་ཡུལ་གཅིག་ཏུ་འདྲེས་པ་ནི། རང་མངོན་པར་སངས་རྒྱས་པའི་ཚེ་ན་རང་གི་སེམས་དང་བླ་མའི་ཐུགས་བདེ་ཆེན་ཆོས་སྐུ། བདེ་ཆེན་བླ་མའི་ཐུགས་བདེ་ཆེན་ཆོས་སྐུ་ནི་རོ་གཅིག་ཏུ་འདྲེས། དེ་ཡི་ཚེ་རང་བླ་མའི་ངོ་བོར་སངས་རྒྱས་ན་བླ་མའི་གོ་འཕང་ཐོབ་པ་བླ་མའི་སྐུ་གསུང་ཐུགས་གང་བླ་མའི་ཐུགས་ནི་རང་གི་སྐུ་གསུང་དབྱེར་མེད་དུ་འདྲེས་པར་བྱེད་ལ། དེ་ཡི་རྟེན་འབྲེལ་གནད་ལ་བརྟེན་ནས་བླ་མའི་ཐུགས་སེམས་དང་ཉེ་བ་དང་མཐུན་པར་བྱེད་པ་ཞིག་དགོས་པ་ཡིན་གསུངས། གཉིས་པ་བཀའ་དྲིན་དྲན་པའི་སྐོར་གྱི་སྐལ་བཟང་གསུང་རྒྱུན་དེར་གཞི་བཞག་སྟེ་ལམ་སང་ནས་བསླབ་པའི་བཀའ་དྲིན། ཆོས་གསུང་བའི་བཀའ་དྲིན། ཞུ་ཆེན་བའི་བཀའ་དྲིན། ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན་དང་། ཐབས་ལམ་གཉིས་ལས་དང་བར་ཆད་སེམས་ཅན་བསླབ་པའི་བཀའ་དྲིན་དང་། སྐྱེ་བའི་ཡོན་ཏན་ཀུན་གྱི་སྐྱེ་བའི་ཡོན་ཏན་གྱི་སྒོ་ནས་སངས་རྒྱས་དང་མཉམ་པའི་བཀའ་དྲིན་ནི། སྤྱིར་སངས་རྒྱས་ཀྱི་བསླབ་པ་དེ་སྔོན་དཔག་ཏུ་མེད་སྔོན་དཔག་ཏུ་མེད་པའི་བསྐལ་པ་རྣམས་སུ་སངས་རྒྱས་མཐའ་ཡས་པ་གྲངས་མེད་པའི་སེམས་ཅན་འདྲེན་པར་བྱེད་རང་བདག་གི་འདྲེན་པའི་ཡུལ་དུ་ཡང་སེམས་ཅན་གྲངས་མེད་བྱོན་པས་མ་ཐུབ་པའི་ཞེས་ལྟར་སྟོན་པའི་ཚོགས་བསགས་པའི་ཡུལ་གཅིག་ཡང་སངས་རྒྱས། 750000། 77000 སོགས་དང་། དེར་མ་ཟད་བསྐལ་པ་འདི་ཡང་འཁོར་བ་འཇིག་སྲིད་འོད་སྲུང་སོགས་ཀྱིས་གདུལ་བྱ་མུ་མེད་པ་དྲངས་ཀྱང་གདུལ་བྱ་རང་ཅག་འདུལ་བར་མ་ནུས། ད་ལྟ་བླ་མ་འདིས་སེམས་དངོས་སུ་བྱོན་ཀྱང་དེ་ལས་ལྷག་ཏུ་མཛད་དུ་མེད་པས། ཚང་ལ་མ་ནོར་བའི་ལམ་བསྟན་པས་ན་བླ་མ་འདི་ཡོན་ཏན་ངོས་ནས་སངས་རྒྱས་དང་མཉམ་ཡང་བཀའ་དྲིན་གྱི་ངོས་ནས་སངས་རྒྱས་ལས་བཀའ་དྲིན་ངོས་ནས་སངས་རྒྱས་ཐམས་ཅད་ལས་སངས་རྒྱས་ནི་བཀའ་དྲིན་ཆེ་སྟེ་དགེ་བཤེས་པོ་ཏོ་བས། བླ་མ་ནི་མི་ཞིག་མུ་གེ་ཤི་ལ་ཁད་ལ་ཟས་བཅད་པ་ཟས་ཅིག་ལྟ་བུ་ཡིན། ལྟ་བུ་དང་སངས་རྒྱས་རྣམས་ནི་གཅིག་བརྒྱབ། སངས་རྒྱས་རྣམས་དེ་གཅིག་བརྒྱབ་པའི་དུས་སུ། ཤ་རྒྱ་རི་སྟེར་མཁན་དང་འདྲ་བར་གསུངས་པ། ཤ་རྒྱ་རི་སྟེར་མཁན་དང་འདྲ་བར་གསུངས་པ་ལྟར་སངས་རྒྱས་རྣམས་ནི་དཔེར་ན་རང་རེའི་དབུལ་བ་ལས་ཐར་ཏེ་ཕྱུག་པོར་གྱུར་པ་ཟས་ནོར་སྦྱིན་པ་བཞིན། ཕྱུག་པོར་གྱུར་པ་ཟས་ནོར་སྦྱིན་པ་བཞིན་རང་གི་ལམ་ཡ་རྩེ་ཐུག་སྐབས། སངས་རྒྱས་མང་པོ་ཞལ་བསྟན་ནས་དབུགས་དབྱུང་བ་མཛད་པས་ད་ཉམ་ཐག་པའི་དུས་སུ་མི་ཕན། བླ་མ་ནི་རང་རེའི་དབུལ་པོ་སྐབས་སུ་ཟས་སྦྱིན་པ་བཞིན་ངན་སོང་གི་གཡང་ས་ཆེན་པོར་ལྷུང་ལ་ཉེ་བའི་དུས་སུ་ཞལ་བསྟན་ནས་འདྲེན་ཐབས་མཛད་པ་འདི་ད་རེས་སངས་རྒྱས་གོ་འཕང་དེ་སངས་རྒྱས་གོ་འཕང་ཐོབ་པའི་རེ་བ་ཞིག་བྱུང་བ་འདི་བླ་མའི་བཀའ་དྲིན་ཡིན། དེས་ན་གུ་རུ་རྒྱལ་བ་ཀུན་ལ་ཀུན་ནས་ཞི་ལམ་དུ་མི་ལམ་གྱི་རྗེས་སུ་འབབ་ལ། སངས་རྒྱས་སུ་བྱིན་བྱང་ཆུབ་ཅིང་སུ་དང་ཡང་མ་ཉམས་པའི་ཆོས་ཀྱི་ཕུང་པོའི་དོན་འདི་ལ་བླ་མ་འདིའི་ཆོས་འདི་འདྲ་གསུང་བའི་ཚུལ་གྱིས་བྱས་པ་ཡིན། གཉིས་པ་ཀུན་ཤེས་ལུང་རིགས་ཀུན་ནས་སྔོན་ཀུན་ཁྱབ་རྩིས་ཀྱི་མ་རྒྱུད་འཁོར་སྒྱུར་རྩིས་ཀྱི་མ་རྒྱུད་གསལ་ཐུང་པོ་རེ་འདུས་ཀྱང་ཞིང་རིགས་སོ་ནས་ཐུགས་རྗེ་དཀའ་བ་ཚུལ་དུ་ཚེ་ལོ་100པའི་དུས་འདི་གདུལ་བྱ་འདུལ་དཀའ་བར་གཟིགས་ནས་བཏང་སྙོམས་སུ་ལུས་པའི་ཚེ་སྟོན་པའི་འཁོར་གྱི་བྲམ་ཟེ་རྒྱ་མཚོ་ཚུལ་གྱི་ཚུལ་གྱིས་སེམས་ཅན་རྣམས་འདུལ་བར་ཐུགས་བསྐྱེད་པའི། ཚུལ་གྱིས་སེམས་ཅན་རྣམས་འདུལ་བར་ཐུགས་བསྐྱེད་པའི་ཚེ་ལོ་100པའི་དུས་བྱུང་ནས་ཀྱི་སངས་རྒྱས་གཞན་མེད། པ་ཤིན་ཏུ་བ་བཀའ་དྲིན་དུ་བཀའ་དྲིན་གྱི་སྟོན་པ་དེས་ཀྱང་མ་ཐོས་པའི་གདུལ་དཀའི་སྐྱེ་བོ་བདག་དང་བདག་འདྲ་བ་ལ་ང་འདི་ཉིད་ཁོ་ན་སྒོས་སུ་བཀའ་དྲིན་ལྷག་པར་དུ་ཆེ་ཚུལ་དང་། དེ་རྗེས་རྒྱ་གར་དང་དེ་བས་ཐུགས་རྗེ་དང་གྲུབ་ཆེན་ཆེ་ཆུང་རྒྱན་དྲུག་མཆོག་གཉིས་སུ་པཎ་གྲུབ་མང་པོ་དང་བོད་དུ་བསྟན་པ་སྔ་དར་གྱི་སྐབས་སུ་མཁན་སློབ་ཆོས་གསུམ་རྗེ་འབངས་25སོགས་དང་། ཕྱི་རབས་སྐབས་སུ་ས་སྐྱ་གོང་མ་རྣམས་མ་མི་སོགས་དང་བྱུང་ཡོད་ཚུལ། རྗེ་ཙོང་ཁ་པ་སོགས་ཡོད་ཚུལ། རྗེ་ཙོང་ཁ་པ་སོགས་རྗེ་ཙོང་ཁ་པ་ཡོད་ཚུལ་མཁས་གྲུབ་ཀྱི་སྐྱེས་བུ་ཇི་སྙེད་བྱོན་ཀྱང་རང་ཉིད་ལ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་འདྲེན་པའི་ཐབས་དམ་པ་ཆོས་ཀྱི་བདུད་རྩི་དངོས་སུ་མ་བསྟན་ཅིང་། མདོར་ན་འགྱུར་བ་ལས་སེམས་ཅན་ཐམས་ཅད་ཕན་མཛད་པའི་སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པ་དེ་ཡིས་གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཞེས་པ་དང་། རང་རེ་ཅི་སར་མ་འགྱུར་ལྷ་སར་མ་སླེབས་པ་ཡིན་པས་སྤྱོད་དམ་པ་སྔོན་ཡོན་སུས་ཀྱང་འདྲེན་མ་ནུས་ཤིང་། ཐུབ་བསྟན་སྙིགས་མའི་དོན་དུ་ཡང་སྙིགས་མའི་ཡང་སྙིགས་སུ་བཞག་པ་ལ། ད་ལྟ་བླ་མའི་འདྲེན་པའི་ཐབས་མཛད་པ་འདི་ཐུགས་རྗེ་ཆེ་སྙམ་དུ་བསམ། ཐུགས་རྗེ་ཆེ་སྙམ་དུ་བསམ་གསུངས། ཉེ་བར་ཆོས་གསུངས་པའི་བཀའ་ནི་དེ་མ་ཟད་སྔོན་བྱང་ཆུབ་སེམས་དཔའ་ཆོས་ཚིག་གཅིག་གཅིག་གི་ས་དང་སེམས་ཕྱིར་རང་གི་སྔོན་བྱང་ཆུབ་སེམས་དཔའི་ཆོས་ཚིག་གཅིག་གི་ཕྱིར་སྲས་དང་སྲས་མོ་ཆེ་འབྲིང་དང་རང་ཉིད་དང་བཅས་པ་འདུན་གྱི་སྟོན་པར་སར་ཆོས་དང་མཐུན་པ་གྱི་ལིང་ག་ལི་ལྟར་གྱི་ལིང་སྟོན་པ་གྱི་ལིང་ག་ལི་ལྟར་འཁྲུངས་དུས་སྐུ་ལུས་ལ་སྐྱ་སེར་སྟོང་ཐུབ་དང་བཅས་པ། ག་ན་ཤ་བར་འཁྲུངས་སྐབས་མ་མེ་ཏོག་མཚོ་དང་མེ་ཏོག་མཚོ་ཆུང་མ་དང་རྒྱལ་པོ་ཁ་དོག་དམ་པའི་པགས་པ་ཤུགས་དང་རྩིབ་མའི་མྱུ་གུ་དང་བཅས་ཏེ་ཆོས་ཉན་པ་སོགས་དང་ཇོ་བོ་རྗེ་ལ་ཡང་ལ་མིང་དུ་སེམས་པའི་ཕྱིར་རླུང་དང་ཆུ་སྲིན་གྱི་འཇིགས་པ་སོགས་རླུང་དང་ཆུ་སྲིན་གྱི་འཇིགས་པ་ཁྱད་དུ་བསད་ནས་རྒྱ་མཚོར་ཟླ་བ་3གྱི་བར་དཀའ་བ་སྤྱད། མར་མི་སོགས་ཀྱིས་ཀྱང་ཆོས་སྩལ་བའི་ཕྱིར་དཀའ་བ་མང་པོ་སྤྱད། རྒྱ་གར་དུ་དེང་སང་ལྟར་འདི་མུར་བགྲོད་ས་མེད་ཀྱང་སྔོན་གྱི་ལོ་ཙཱ་རྣམས་ཀྱི་སྲོག་དང་བསྡོས་ནས་སྔོན་གྱི་ལོ་ཙཱ་རྣམས་ཀྱི་སྲོག་དང་བསྡོས་ནས་ཆོས་སྩལ་བར་བྱོན་ནས་བླ་མ་རྣམས་ལ་ཆོས་ཀྱི་ཡོན་དུ་གསེར་གྱི་མཎྜལ་ཁོ་ན་ཕུལ་ཏེ་ཆོས་ཞུས། རྗེས་སུ་ལམ་གྱི་དཀའ་སྤྱད་ནང་འགྲིམ་ན་ཅི་ཡང་དགོས་པ་གསུངས། ཅི་ཡང་དགོས་པར་མཛད་འདུག་ན་རང་རེའི་དཀའ་བ་ཅུང་ཟད་ཀྱང་སྤྱད་མི་དགོས་པར་བླ་མ་འདི་སངས་རྒྱས་དངོས་སུ་བྱོན་ནས་འདི་ལས་ལྷག་ཏུ་གསུངས་པའི་ལམ་ཡོངས་རྫོགས་ཀྱི་ཚུལ་སྟོན་པར་མཛད་ནས་བཀའ་དྲིན་ཇི་ལྟར་མི་ཆེ། ཇོ་བོ་རྗེ་ཀུན་མཛོད་ཁྱེད་ཚོས་དཀའ་བ་མ་སྤྱད་པར་ཆོས་ཟབ་མོ་བསྡུས་པ་འདི་བསོད་ནམས་ལས་ཆེ། ལེགས་པར་ནན་ཏན་གྱིས། ལེགས་པར་ནན་ཏན་གྱིས་ནན་ཏན་གྱིས་ཤིག་ཅེས་གསུངས་ཤིང་། ཡང་དཔེར་ན་མི་ཞིག་གིས་སྨན་དང་ཟས་དང་དུག་གསུམ་ཀ་ཟོས་ནས་འཆི་བར་འགྱུར་ལ། སྨན་པ་ཞིག་གིས་དུག་ཟོས་ཏེ་བཅུད་དུ་གྱུར། ནད་ཟོས་ཏེ་སྨན་དུ་འགྱུར། ཟས་ཟོས་ཏེ་སྨན་དུ་འགྱུར། སྨན་ཟོས་ཏེ་ཕྱིར་སྨན་དུ་ཟས་གྱུར་ན་ཤིན་ཏུ་དྲིན་ཆེ་བ་བཞིན་དུ་རང་ཅག་གིས་ངན་སོང་འགྲོ་བའི་ལས་མི་དགེ་བ་དུག་ཟོས་པ་འདྲ་བ་མང་པོ་ལས་མི་དགེ་བ་དུག་ཟོས་པ་འདྲ་བ་མང་པོ་བྱས་པ་རྣམས། བླ་མའི་ཞབས་སུ་གྱུར། ཚེ་འདིའི་ཚེ་རིང་ནད་མེད་མྱུ་གུ་ཤེས་རབ་ཀྱི་དགེ་བ་གསོག་པའི་ཀུན་སློང་བསམ་པ་དང་། དགེ་བ་གསོག་པ་རྣམས་ཀུན་སློང་དང་བསྔོ་སྨོན་རྣམ་དག་གིས་ཁ་བསྒྱུར་དུ་བཅུག་སྟེ། ཆོས་ལ་ཕན་པའི་ཕྱིར་དུ་རྒྱལ་བ་མངོན་དུ་དག་པར་གྱུར་ས་པ་དང་བླ་མའི་ཐུགས་ཀྱང་བསྒྱུར་དུ་བཅུག་ནས། དེ་ལས་དྲིན་ཆེ་བ་སུ་ཡོད་དེ་ན་དུས་ཚོད་ཉེ་བོ་ཚིགས་བཅད་གཅིག་བསྟན། ཡི་གེ་གྲངས་སྙེད་ཀྱི་བསྐལ་པར་མཆོད་ཀྱང་བཀའ་དྲིན་མི་འཁོར་བར། མི་འཁོར་གསུངས་ན་ཡོངས་སུ་ལོ་ཙཱ་གཉིས་ལྡན་པའི་བཀའ་དྲིན་འདི་ནི་གང་གིས་གཞལ་བར་ནུས་ཞེས་དང་། ཇི་ལྟར་མི་ཤེས་བཙོན་ར། ཇི་ལྟར་མི་ཤེས་བཙོན་རར་སྡུག་བསྔལ་ཚེ། གང་གིས་བཙོན་ཁང་དེ་ལས་བསླུས་ནས་ནི། ལོངས་སྤྱོད་ཕུན་སུམ་རྣམས་ལ་སྦྱར་བར་བྱས་དང་། དེ་ཡང་བཀའ་དྲིན་ཆེ་བར་བྱེད་དགོས་མོད། དེས་ན་བླ་མ་རྣམས་ཀྱིས་བདག་ཅག་ལ་ངན་སོང་གསུམ་ནས་ཐར་བའི་ཐབས་བསྟན་ཏེ། རེ་ཞིག་ལྷ་དང་མིའི་དཔལ་འབྱོར་རྣམས་དཔལ་འབྱོར་ལ་འདུ་བར་ཞུ་བའི་བཀའ་དྲིན་སྦྱིན་པར་མཛད་ནས་འཁོར་འདས་ཀུན་ཤེས་ཐབས་ཚུལ་བླ་ན་མེད་པ་ལས་ནས་སྐུ་གསུམ་གོ་འཕང་དམ་པར་ཁྲིད་མཛད་པའི་བཀའ་དྲིན་འདི་འདི། བཀའ་དྲིན་འདི་ནི་ཅི་ཡི་ཕྱིར་མི་བརྗེད་ཞེས་གསུངས་པ་ལྟར་གསུངས་པ་བཞིན་ཅང་མེད་པར་ནས་ཐོབ་པར་བགྱིའོ། གང་ལ་དགེ་བ། ཚོགས་ཀྱི་གང་ན་སྐྱེས་པ་ཐམས་ཅད་ལམ་ལ་གསོལ་འདེབས་པ་སོགས་ཀྱི་ཤེས་རྒྱུད་བྱིན་གྱིས་བརླབས་ལས་བྱུང་བ་ཡིན་ཞེས་བླ་མའི་རྣལ་འབྱོར་ལ་མི་སོགས་ཀྱང་ལས། ལམ་ལ་ས་བཅུ་ཤིན་ཏུ་ཆེ་བའང་བླ་མ་བྱིན་གྱིས་བརླབས་པའི་བླ་མས་བྱིན་གྱིས་བརླབས་པའི་གནས་སུ་དེ་ལུས་པའི་ནོར་བུའི་ཞལ་རས་ལ་མཎྜལ་གྱི་སྦྱིན་པ་བརྒྱབ་པའི་དོན་དམ། དེ་ལུས་པའི་ནོར་བུའི་ཞལ་རས་ལ་མཎྜལ་གྱི་སྦྱིན་པ་བརྒྱབ་པའི་དོན་དུ་ཏིང་འཛིན་ལ་ཞག་བདུན་བྱུང་ན་རང་རེ་སྔར་ཆོས་མི་དྲན་པར་ད་དྲན་པའི་ཚུལ་གྱིས་བླ་མའི་ཞལ་གྱིས་བརླབས་པ་རེད། འདི་ལོ་ཟླ་བ་4པའི་ཚེས་24ལ་སྐྱབས་མགོན་རིན་པོ་ཆེས་བདག་ལ་བྱིན་གྱིས་བརླབས་པའི་མཚན་མ་བཟང་པོ་ཞིག་བྱུང་བས་དེའི་བྱིན་རླབས་ལས་ད་ལམ་ལག་ལེན་སོགས་ཆེན་བཟང་པོ་ཡོང་བ་འདི་བྱུང་། སྔར་སྐྱབས་མགོན་རིན་པོ་ཆེ་སྔར་སྐྱབས་མགོན་བླ་མ་རིན་པོ་ཆེ་དྭགས་པོ་དགེ་བཤེས་25ཙམ་དང་ མཉམ་དུ་ཚོགས་འཁོར་གནང་སྐབས་ང་རང་ཡང་བཅར་བས། ང་ལ་བླ་མཆོད་བདེ་སྟོང་དབྱེར་མེད་མའི་དབུ་བཙུགས་པ་ནས་རྒྱུན་རིང་ཙམ་བར་མི་ནི་ཆོག་འགྲོ་སོ། ཡིད་འབྱུང་སེམས་མི་བཟོད་པ་བྱུང་ཡང་བླ་མའི་བྱིན་གྱིས་བརླབས་པ་ཡིན་ཞེས་གསུངས། འདི་ཕྱིའི་ལེགས་ཚོགས་དང་འདོད་དོན་ཐམས་ཅད་བླ་མར་གསོལ་བ་བཏབ་ན་འགྲུབ་སྟེ། བོད་ཕྱི་ནང་བུ་སྟོན་ཀུན་གྱི་མཆོག་གྱུར་པ་བླ་མ་ཡིན་ནོ་ནཱ་རོ་པ་ཞེས་དང་རྒྱལ་བ་ཀུན་བཟང་པོས། བསྐྱེད་རིམ་སྒོམ་པ་མ་ལ་དེ་བླ་མ་བསྒོམ་པའི་སྒོ་ན་མེད། བཟླས་བརྗོད་སྒོམ་པ་མ་ལ་དེ་གསོལ་བ་འདེབས་པའི་སྒོ་ན་མེད། རྒྱུན་དུ་གསོལ་བ་བཏབ་དང་ལེན། འབྲལ་མེད་ཉམས་མྱོང་ཡོང་རུང་ཞེས་སོ། ཞེས་གསུངས། ཡུམ་རྭ་སྒྲེང་ནས་མི་ཞིག་གིས་སྒྲུབ་མཆོད་ཀྱི་སྐོར་མཆོད་མེ་ཕུལ་ཏེ་དོན་ཆེན་འགྲུབ་ཚུལ། མཆོད་མེ་དེ་དོན་འགྲུབ་ཚུལ་ཇོ་བོ་ལ་མགྲོན་འབོད་པས་བྱིན་གྱིས་བརླབས་པ་དང་། སྒྲུབ་ཁང་པའི་བླ་མ། སྒྲུབ་ཁང་པའི་བླ་མ་ཇོ་བོ་རིན་ཆེན་བྱིན་གྱིས་བརླབས་པའི་ཚུལ་གསུངས། ཞེས་པ་གསུང་གི་སྐོར་དུ་བསྡུས་པའི་སྐོར་ནི། དེང་སང་གི་མི་རྣམས་ནི་སེམས་ལ་ལྟ་བའི་དང་པོར་ཟང་ཟིང་གི་སྐོར་དུ་ཆོས་བཤད་ཚུལ་དང་། ཟང་ཟིང་ཀུན་ཏུ་ཆོས་ལ་འཛུད་པ་ཡིན་པས། བདག་གི་སྐྱབས་མགོན་རིན་པོ་ཆེ་རིན་པོ་ཆེ། བདག་གི་སྐྱབས་མགོན་རིན་པོ་ཆེ་རི་ཁྲོད་ཞིག་ཏུ་བཞུགས་པ་ཀུན་འདུས་དྲི་མེད་ལྟེང་ཀའི་གཡོག་པོ་ཞིག་གསུང་ཐག་ཞོར་དུ་བཏང་སྟེ་མར་ཐང་གཅིག་འབུལ་རྒྱུ་བསྐུར་བས། བླ་མ་བཞུགས་ས་སྟོད་ཡོངས་ཀྱི་སྐུ་ཐང་ཆད་པའི་སྡུག་བསྔལ་གྱིས་བླ་མ་རི་དྭགས་འདྲ་བོ་དེ་རི་མཐོ་པོ་འདི་འདྲ་ལ་བསྡད་དགོས་པ་བསམ་ནས་བཀའ་བཏང་གིན། བླ་མའི་སྐུ་མདུན་སླེབས་པ་ན་བླ་མས་ཇ་དང་ཞལ་ཟས་བཟང་པོ་ཚིག་ཚོགས་གསན་གྱིས་གནང་བས། ཁོ་རང་དད་པ་སྐྱེས་ཏེ་བླ་མ་ཡང་བྱིན་རླབས་ཀྱིས་ཚོགས་ནས་ཚོགས་ཞིང་ཟེར་དགོས་པ་བྱུང་བས། དེ་ནི་ཟང་ཟིང་གི་འཁོར་དུ་འདུས་པའི་གནད་དོན། ཟང་ཟིང་གི་འཁོར་དུ་ཟང་ཟིང་འཁོར་དུ་འདུས་ནས་དད་པ། ཟང་ཟིང་གི་འཁོར་དུ་འདུས་ནས་དད་པ་བྱས་པ་ཡིན། གྲྭ་སར་རྒན་གཅིག་གིས་རོ་ཆུང་བ་ལྟ་བུ་བཟོད་མི་ཐུབ་པ་ལ་ཚད་མེད། ཇོ་བོས་ང་ལ་ཡོན་ཏན་གང་ཡིན་པ་བླ་མ་ཡིན། ཡོན་ཏན་གང་ཡིན་པ་བླ་མ་ཡིན་གསུངས་པ་ཡོན་ཏན་ཐམས་ཅད་ངའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ལ་དགོངས་པ་རེད། རང་གིས་མ་བརྟགས་མ་དཔྱད་པ་ན་ད་ལྟའི་བདེ་སྐྱིད་ཉེན་སོང་། ཨ་ཕ་ང་རང་གིས་བྱས་བསམ་ཡོད་དེ་མེད་པར་དཔེར་ན། སྤུན་ཉེ་ཡོངས་ལ་ཅིག་ཆོས་སྒོར་ཞུགས་ནས་ཅིག་ཤོས་ཀྱི་སྐྱབས་འགྲོ་ཅིག་ཤོས་དེའི་སྐྱབས་སུ་འགྲོ་ཡུལ་ཆེད་དུ་ཆོས་ལ་རབ་ཏུ་བྱུང་བ་གཞན་དང་རབ་ཏུ་བྱུང་བ་གཞན་དང་ལྷན་ཅིག་ཏུ་གཙུག་ལག་ཁང་དུ་ཚོགས་ཏེ་ཆོས་དང་ཟང་ཟིང་དགོས་པར་བྱོན། དོན་ཉུང་བ་བྱ་བ་ཉུང་བ་གནས་པ་ལའང་སྟོན་པ་རང་བྱུང་གི་བསྙེན་པར་རྫོགས་པ་ལྟར་མེད་པར་ཁྱམས་སུ་སློབ་དཔོན་གྱི་སྡོམ་པ་སྟེར་བའི་དྲིན་ཡིན། ད་ལྟ་ཉིན་རེ་ཤོག་བུ་བརྒྱ་ཕྲག་མང་པོ་ཀློག་ཅིང་དེ་ཡི་དོན་ལ་འཇུག་པ་ཡང་། ཀ་ཁ་ལོ་སྔོན་དེ་ཡི་དྲིན་ན་སྨན་གྱི་དབང་ལ་སོགས་མ་ཐུབ་པ་དཔེ་ལྟ་སྨན་གྱི་དབང་སོགས་མ་ཐུབ་པར་དཔེ་ལྟ་བ་མི་རུང་བས་སངས་རྒྱས་ཀྱི་ལས་འཇུག་འབད་དོ། ཁྱེད་ཀུན་གསང་སྔགས་འདོད་རྒྱལ་གསང་སྔགས་ཀྱི་སྒོར་ཞུགས་ཏེ་དམ་ཚིག་མ་ཉམས་ན་སྐྱེ་བ་ཆོས་སུ་གྱི་སྐྱེ་བ་ཆོས་སུ་ན་སྐུ་བཞིའི་འབྲས་བུ་སྨིན་ངེས་པས། སྐུ་བཞིའི་འབྲས་བུ་སྨིན་ངེས་པའི་ས་བོན་རྒྱུད་ལ་འཇུག་ཡང་། རྡོ་རྗེ་སློབ་དཔོན་སྤྲིང་ཡིག་རང་གི་བླ་མ་འདི་དང་འདིའི་བཀའ་དྲིན། འདི་བཀའ་དྲིན་འདི་འདྲ་བ་བསྩལ་རེ་སྙམ་དུ་ཐུགས་ནང་ཤར་ནས་དྲན་དགོས། དེར་མ་ཚད་མི་ལུས་པ་རྟེན་འདིར་བདེ་སྐྱིད་དང་འབྱོར་པ་སོགས་བྱུང་བ་ཐམས་ཅད་བླ་མ་ཐམས་ཅད་ཚེ་སྔོན་མའི་ཚུལ་ཁྲིམས་སོགས་སྦྱིན་པ་བཏང་བའི་འབྲས་བུ་ཡིན་པས། འདི་ཚེ་སྒྲུབ་ཏུ་སྒྲུབ་པ་པོ་བླ་མའི་ལུས་ཀྱི་སྒྲུབ་པ་པོའི་སློབ་དཔོན་དྲིན་ཡིན་པས། འདི་ཞེས་བརྗོད་དུ་ཆུག་བླ་མའི་དྲིན་ཡིན་ཀྱང་། དེ་དག་ནི་བླ་མ་གཅིག་མིན་ཏེ་སྔ་ཕྱི་ཐ་དད་པ་མང་པོའི་དྲིན་ཕྱོགས་རིས་པ་འདི་མ་བྱས་སོ་ཉིད་བླ་མ་དག་གིས་བླ་མ་དག་གིས་ཀུན་གྱི་སྤྲུལ་གཞི་སངས་རྒྱས་དང་རྗེས་ཐུག་བདེ་སྟོང་གཉིས་མེད་ཡེ་ཤེས་ཆོས་ཀྱི་སྐུ་ཡེ་ཤེས་ཆོས་ཡེ་ཤེས་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཡིན་པས་ན། དེ་དག་ཐམས་ཅད་རྒྱལ་བ་རྡོ་རྗེ་འཆང་ཉིད་ཀྱི་སྐུའི་རྣམ་པར་རོལ་པ་སྐུའི་རྣམ་པར་མི་འདྲ་བ་བསྟན་ཏེ་དཔེར་ན། བོད་འདིར་མི་ཕལ་པ་མང་པོ་དང་། མི་ཕལ་པ་མང་པོ་དང་། བོད་འདིར་མི་ཕལ་པ། དཔེར་ན་བོད་འདིར་མི་ཕལ་པ་པོ་དང་ཁྲིམས་འཛུགས་པ་པོ་དང་ཆོས་བསྒྱུར་བ་པོ་དང་ཆོས་བསྒྱུར་བ་བསྟན་པ་སྤེལ་ཞིང་འཛིན་པའི་རྒྱལ་བློན་དཔོན་བློན་རྒྱལ་བ་རིམ་བྱོན་སོགས་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་ཕྱག་ན་པདྨོ་འབའ་ཞིག་གི་རྣམ་སྤྲུལ་ཡིན་པ་ལྟར་རང་གི་བླ་མ་ཐམས་ཅད་ངོ་བོ་གཅིག་ཡིན་ཕྱིར་མི་བྱ། བླ་མའི་རྣལ་འབྱོར་ཞིག་ཡོངས་སུ་གྲགས་པའི་ཡོངས་སུ་གྲགས་པའི་གདམས་པ་ཡང་སྔར་བཤད་པ་ལྟར་གོ་དགོས་ཀྱི། དམིགས་པ་ཐུན་རེ་ཙམ་ནས་གར་ཡང་མི་བྱེད་ཞེས་གསུངས་པ་ལྟར། རང་གི་བླ་མ་ཡང་སངས་རྒྱས་ཐམས་ཅད་རང་ཚོགས་སངས་རྒྱས་རང་སངས་རྒྱས་རང་ཚོགས་སངས་རྒྱས་ཐམས་ཅད་བླ་མའི་རྣམ་སྤྲུལ་དུ་ཤེས་པར་བསྟན། བླ་མ་མཆོད་པ་ལ་འཇུག་པ། བླ་མ་མཆོད་པ་སོགས་ལ་འཇུག་དགོས་ཀྱི། དེར་མ་ཤེས་པར། དེ་ལྟར་མ་ཤེས་པར་དེ་ལ་ཚིག་དང་ཚིག་དང་འདི་མིན་ནི་གང་ཡང་མི་འདོད། དེར་སངས་རྒྱས་ཐམས་ཅད་དེར་སངས་རྒྱས་སངས་རྒྱས་བདེ་སྟོང་ཆོས་སྐུའི་ངོ་བོར་རོ་གཅིག་པ་དང་དེ་ནས་བླ་མར་ཞེན་པ་སོགས་ཤེས་ན། རིགས་བརྒྱ་རིགས་ལྔ་རིགས་གསུམ་རིགས་གཅིག་ཐམས་ཅད་བླ་མའི་རྣལ་འབྱོར་དུ་ཤེས་པར་འགྱུར་བ་ཡིན། འདི་མ་ཤེས་ན་ཆོས་ཁྲིད་སྟེང་ནས་བཅའ་བའི་བླ་མ། ཉིན་རེ་བྱ་བའི་རིགས་ལ་གུས་འདུད་བྱེད་ཀྱང་ཉམ་ཆུང་གི་གྲྭ་སའི་དཔེ་ཆའི་དགེ་རྒན་དམ་ལ་མ་གུས་པར་བྱ་ཉེན་ཆེ། སྔགས་ཀྱི་ཚུལ་འདི་ཤེས་ན་བླ་མ་གཅིག་ལ་དག་སྣང་སྦྱངས་པས་ཀུན་ལ་མྱུར་ཞིང་མཉེས་པར་སྒྲུབ་པའང་དེ་བཞིན་དུ་འབྱུང་། མི་མཉེས་པར་བྱེད་པ་ལ། བྱེད་པ་ལ་གཅིག་ལ་ཡང་མི་མཉེས་པར་བྱས་ན་ཀུན་ལ་མི་མཉེས་པར་བྱེད་པའི་ཚུལ་ཁོང་དུ་ཆུད་ན་བླ་མ་དེ་ལ་བཀའ་དྲིན་ཆད་མེད་དུ་འཛིན་པའི་བསྟེན་ཚུལ་རེས་མེད་དུ་བརྗོད་དེ་དྲིན་ཆེ་ས་ནས་བཀའ་དྲིན་དྲན་པའི་ཚིག་ངག་ནས་བརྗོད་པ་དང་མཚོན་བྱེད། ཚིག་ངག་ནས་བརྗོད་པ་མཚོན་བྱེད་ཀྱང་དགོས་པར་གསུངས་པའི་ཕྱིར་ན་དགེ་བཤེས་གཉེན་དེ་ཚོའི་སྐབས་བཀའ་དྲིན་ཆེན་པོ་སེམས་འདི་དག་གི་ཆོས་མང་ཆོས་ཀུན་ཆོས་མང་ཆོས་ཀུན་ཡོན་ཏན་ཡོངས་སུ་སྟོན་ཅིང་སྟོན་སེམས་ཀྱི་ནོར་ཉོན་འདོད་པ་ཡིན་ཞེས་སེམས་ཀྱི་སེམས་ཀྱི་ས་ནས་འདི་ཡོངས་སུ་འདི་དག་ཅེས་པའི་བདག་གི་མ་དག་པོ། འདི་བདག་ཅེས་པའི་བདག་གི་མ་དག་པོ་ཡོན་ཏན་ཡོངས་སུ་བརྗོད་པ་ཡིན། དགེ་བཤེས་འདི་དག་གནོད་པ་རྣམས་འདུལ་དགའ་ཞིང་ཐར་པ། ད་ཅི་སྨོན་པ་ཐོབ་སྟེ་བདུད་རྩི་ཆེན་པོའི་ལྷ་དབང་ཅན་ཅི་འདྲ། ཉ་ཟླ་ཟླ་ཉ་ལྟ་བུར་དཀར་བའི་ཆོས་ཀྱི་སྤྱན། ཞི་བའི་མཆོག་སྟོན་ཉི་མ་སོགས་ལ་འགྲོ། སྒྲ་དང་རོ་རུ་རབ་སྟེ་རྒྱ་མཚོ་བཞིན་དུ་མི་འཁྲུགས་སེམས་དང་ལྡན། ཡོངས་སུ་ཁྱུང་དང་མཉམ་པ་འདྲ་བར་བཤད། དེ་འདྲའི་སེམས་ཀྱི་བདག་ཉིད་འདིར་ཡོངས་སུ་འགྱུར་ཟིན། བདག་གི་བློ་ཆེ་བ་སངས་རྒྱས་ཀྱི་ཡོན་ཏན། བྱང་ཆུབ་སེམས་དཔའ་དག་གིས་བློ་བྱས་པ་སངས་རྒྱས་སྲས་པོ། བྱང་ཆུབ་སེམས་དཔའ་དེ་དག་བདག་ཤེས་སངས་རྒྱས་བསྔགས་པ་ཞེས། དེ་རུ་ཡོད་དེ་འཇིག་རྟེན་ཡོངས་སུ། འཇིག་རྟེན་སྐྱོབ་པ་པོ་དག་པོ་དེ། དེ་བས་མགོན་དང་སྐྱབས་སུ་གྱུར་པ་ཡིན། དེ་དག་བདག་ལ་བདེ་སྡུག་མིན། དེ་དག་བདག་ལ་བདེ་སྡུག་མིན་ཡིན་ཞེས། དེ་འདྲའི་སེམས་ཅན་དག་དེ་འདྲའི་སེམས་ཀྱི་དགེ་བཤེས་བསྙེན་བཀུར་བྱེད་ཅེས་དང་ལམ་རིམ་ཆེན་མོ་ལས་གསུངས་པའི། མི་ལྟར་བའི་ཆེན་པོའི་རབ་ཏུ་རྣམ་པའི་དབེན་པར་དྲང་སྲོང་ཁྱོད་ལ་གནས་བྱས་ཏེ། དམ་ཆོས་བདུད་རྩིའི་རོ་མཆོག་མྱོང་བའི་རྗེ་བཙུན་བླ་མ་འདི་བཀའ་དྲིན་ལ་བསྐལ་པ་སྟོང་དུ་བཙལ་ཡང་རྙེད་དཀའ་བ། འཇམ་མགོན་བླ་མའི་དམ་དང་མཇལ་བ་དང་ལྡན་པའི་ཚུལ་དེ་ཡིད་ཆེས་བཞིན་པ་ཡང་། མི་ཚངས་འདི་བཀའ་དྲིན་ལ་དེ་ཕྱིར་བདག་གི་བཤེས་གཉེན་དེ་དག་ནི། གསུམ་ནས་ལས་བཅུ་ཡི་པོ། གུས་པའི་ཚུལ་ལ་སྒྲུབ་པའི་དེད་དཔོན་ནོ། མཐོ་རིས་ཐར་པར་སྒྲུབ་པའི་ས་གའི་ནང་ཉོན་མོངས་ནད་གསོ། ཉོན་བཅུ་ནད་གསོ་བའི་སྨན་པའོ། སྡུག་བསྔལ་མེ་ཆེན་འཇིགས་པའི་ཆུ་གཏེར་ན། མ་རིག་པ་སེལ་བའི་སྒྲོན་མེའོ། ཐར་པ་ཐར་ལམ་སར་འཇུག་པའི་སྨན་མེའོ། འཁོར་བའི་བཙོན་རར་ཕྱིན་པའི་འགྲུལ་བྱེད་དུ། དམ་ཆོས་རིན་མེད་ཆ་འདྲ་ན་ནུས་སེ་ཕན་པར་སྒྲུབ་པའི་བཤེས་གཉེན་སུ། རྟག་ཏུ་བྱམས་པའི་སྐྱོང་བའི་ཕ་མའོ། ཞེས་སོགས་ཀྱི་ཚིགས་བཅད་རྫོགས་པ། ཞེས་སོགས་ཚིགས་བཅད་རྫོགས་པ་ཡན་ལ་ཁྲིད་ནས། ཞེས་སོགས་ཚིགས་བཅད་བརྒྱུད་པ་ཡན་ལ་ཁྲིད་ནས་བླ་མའི་བཀའ་དྲིན་དྲན་དགོས་པར་གསུངས། བརྒྱུད་པ་དེ་ཚོ། བསྒྱུར་བའི་དེ་ཚོ་ཉི་མ་ཞིག་ནང་དུ་འདི་སྐབས་བསྒྱུར་ཆོས་བཞི་པ་མི་འབྱུང་བ་ཡིན་པས་མ་འདྲེས་པར་བྱེད་དགོས། རྒྱུ་དེ་ཚོའི་ནང་ཉི་མ་ཞིག་ནང་དུ་འདི་སྐབས་བསྒྱུར་ཆོས་བཞི་པ་མི་འབྱུང་བ་ཡིན་པས་མི་འདྲེས་པར་བྱེད་དགོས། འདི་ཚོ་མི་དགོས་ར་རེ་འོ་ཡང་གསུངས་ཏེ་དང་འདི་ཟིན་པས་ཀྱང་མཇུག་ཏུ་ཐག་བཅད་པར་བྱ་བར་གསུངས། ཉེ་བར་ཉེ་ཉེ་བར་ཉེ་ཉེ་མཉམ་གྱི་ཆ་ནས་ཚེ་ནི་ཤ་རྣམ་པ་མ་ཚེ་མེད་ཅི་ལ་ངོ་ནས་རང་གི་འདོད་པ་དང་དུ་བླང་བར་བྱ་ཞེས་འདྲེན་པར་འདོད་དེ་ཁོ་ན་ཆོས་པ་འདི་ཚོར་ས་ནས་སྔོན་དུ་ས་ཡི་ཁམས་སུ་ན་གསུངས་ཀྱི་བཤེས་གཉེན་བསམ་པའི་ཚིག་མཛོད་ཀྱི་བྱ་ཞེས་བསྡུ་མཛད། ཞབས་ཀྱི་དེ་འདོད་ཀྱི་ནི་སྐུ་ཚེ་གཉིས་པ་དག་དང་རིམ་གྲོ་དང་། ཞབས་ཀྱི་དེ་ནི་བྱ་ཞེས་བསྡུ་མཛད། དབང་དུ་བྱས་ནས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ་ཡང་། བསྟེན་པའི་ཕན་ཡོན་བསམ་པ། མ་བསྟེན་པའི་ཉེས་དམིགས་བསམ་པ། མ་བསྟེན་པ་དང་བསྟེན་དུ་ལུས་པའི་ཉེས་དམིགས་བསམ་པ། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། བཅས་ཡོད་པའི་ནང་ནས། བསྟེན་པའི་ཕན་ཡོན་བསམ་པ་དེ་ལ་ཡང་། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། གདམས་པ་བསྩལ་བའི་སྒོ་ནས། ཚོགས་གསོག་པ་ལ་སྟོབས་ཆེ་བའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། བླ་མ་རྒྱལ་བ་ཐམས་ཅད་ཀྱི་ཕྲིན་ལས་བྱེད་པ་པོ་ཡིན་པས། བླ་མ་མཉེས་ན་ཁྱོད་སངས་རྒྱས་ཀྱིས་མཉེས་པར་འགྱུར་བ། བདུད་དང་སྡིག་པའི་གྲོགས་པོ་ལ་སོགས་པས་བླ་མའི་བྱིན་རླབས་ལ་བརྟེན་ནས་རང་ལ་མི་ཚུགས་པ་དང་། བླ་མ་དང་མཉམ་དུ་ཡོད་ན་དེ་བས་ཀྱང་མི་ཚུགས་པ། ཉོན་མོངས་མངོན་གྱུར་བ་དང་ཉེས་པའི་སྤྱོད་པ་སྡིག་པ་ལ་སོགས་པ་དེ་ཚོ་བླ་མའི་དྲིན་ལ་བརྟེན་ནས་རང་འགགས་སུ་འགྲོ་བ། ས་དང་ལམ་གྱི་ཉམས་རྟོགས་འབད་པ་མེད་པར་འཕེལ་བ། ཚེ་རབས་ཐམས་ཅད་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། བླ་མ་ལ་བརྟེན་ནས་སྡིག་སྤོང་དགེ་སྒྲུབ་ཀྱི་ལམ་དུ་ཚུལ་བཞིན་བྱེད་པར་བརྟེན་ནས་ངན་སོང་མི་འགྲོ་བ། ད་མདོར་བསྡུ་ན། གནས་སྐབས་མངོན་མཐོ་ངེས་ལེགས་ཀྱི་ཕུན་ཚོགས་དང་། མཐར་ཐུག་བྱང་ཆུབ་ཀྱི་གོ་འཕང་གི་བར་དུ། གནས་སྐབས་མཐར་ཐུག་གི་མངོན་འདོད་གང་ཡིན་པ་ཐམས་ཅད་བླ་མ་ལ་བརྟེན་འགྲུབ་པ་དེ་བསྟེན་པའི་ཕན་ཡོན་བརྒྱད་བྱས། ད་དེ་ལས་ལྡོག་པ་དེ་མ་བསྟེན་པའི་ཉེས་དམིགས་བརྒྱད་བྱས། ད་བསྟེན་ཚུལ་ལོག་པ་ཡིན་ན། བླ་མ་ལ་བརྙས་སྨོད་བྱས་ན་སངས་རྒྱས་ཐམས་ཅད་ལ་བརྙས་པ་དང་འདྲ་བ། བླ་མ་ལ་ཁོང་ཁྲོ་ཟ་བ་ཡིན་ན་ཁོང་ཁྲོ་ཟ་བའི་སྐད་ཅིག་གི་གྲངས་དང་མཉམ་པའི་དགེ་རྩ་བཅོམ་ནས། དེའི་གྲངས་དང་མཉམ་པའི་བསྐལ་པའི་བར་དུ་དམྱལ་བ་མནར་མེད་དུ་གནས་དགོས་པ། སྔགས་ལ་བརྟེན་ནས་སྒྲུབ་པ་བྱས་ན་ཡང་མཆོག་མི་འགྲུབ་པ། རྒྱུད་ཀྱི་དོན་བརྩོན་པས་བསྒྲུབས་པ་ཡིན་ན་ཡང་དམྱལ་བ་སྒྲུབ་པ་དང་འདྲ་བ། ཡོན་ཏན་སྔར་མ་སྐྱེས་པ་གསར་དུ་མི་སྐྱེ། སྐྱེས་ཟིན་པ་ཉམས་ནས་འགྲོ་བ། ཚེ་འདི་ལ་ཡང་ནད་དང་གནོད་པ་ལ་སོགས་པ། ནད་དང་གནོད་པ་ཟེར་ཡ་དེ། མདོ་དང་ཚུལ་ནང་ལ། ཡ་ང་བ་མ་སྤངས་པར་འཆི་བའི་དུས་བྱས་པ། དེ་ནི་མང་པོ་གསུངས་ཡོད་རེད། དེ་ཚོ་རབ། ནད་དང་གནོད་པ་ལ་སོགས་པ་མང་བ། སྐྱེ་བ་ཕྱི་མ་ངན་སོང་དུ་འགྲོ་བ། རྒྱུ་མཐུན་གྱི་འབྲས་བུ་ལ་བརྟེན་ནས་ཚེ་རབས་གཞན་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ། དབང་དུ་བྱས། ད་དེ་འདྲས་ཀྱི་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ཞིབ་ཏུ་བསམ་པའི་སྒོ་ནས་བསྟེན་དགོས་པར་ཐག་བཅད། ཐག་བཅད་ཟེར་ཡ་དེ་ད་ག་ཚོད་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་བསམ་པའི་ཐག་བཅད་པ་ཙམ་མ་ཡིན་པར། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་པ་ལ་བརྟེན་ནས། རང་གི་རྒྱུད་ལ་བླ་མ་མ་བསྟེན་པ་ཐབས་མེད་པ་དང་། ངེས་པར་དུ་བསྟེན་དགོས་པ་དང་བསྟེན་ཚུལ་མ་ལོག་པ་བྱེད་དགོས་ཡག་གི་འདུན་པ་ཤུགས་ཆེན་པོ་ཅིག་རྒྱུད་ལ་སྐྱེས་ནས་ནི་བླ་མ་བཙལ་ཡག་དང་བླ་མ་ཡོད་པ་དེ་ཚོ་ལ་ཡང་དག་པར་བསྟེན་ཡག་འོང་དེ་བྱས་ཏེ། བསམ་བློའི་འཁྱེར་སོ་དེ་འགྱུར་བ་ཅིག་ཐེབས་པ་ཡིན་ན། ཨ་ནི་སྒོམ་བརྒྱབ་པའི་བསྟེན་པའི་ཕན་ཡོན་དེ་མ་བསྟེན་པའི་ཉེས་དམིགས་བསྒོམས་པའི་དོན་འགྲུབ་པ་རེད། ད་ག་ནང་བཞིན་བསྟེན་ཚུལ་ལོག་པའི་ཉེས་དམིགས་ལ་བལྟས་ནས། བསྟེན་ཚུལ་མ་ལོག་པ་བྱེད་ཡག་གི་བསམ་པ་དང་སྦྱོར་བ་གཉིས་ཆར་གྱི་བསྟེན་ཚུལ་མ་ལོག་པ་བྱེད་ཡག་གི་དམ་བཅའ་བློ་ལ་ངེས་པ་ཞིག་བྱུང་བ་ཡིན་ན། ད་བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་པས་བློ་སྦྱངས་པས་ད་སྦྱངས་པའི་གྲུབ་འབྲས་རུ་དེ་རེད། ད་དེ་འདྲ་ཅིག་མ་བྱུང་གི་བར་དུ་ཡང་ནས་ཡང་དུ་བསམ་བློ་བཏང་ནས། ད་འདི་ནང་ལ་རྣམ་གྲོལ་ལག་བཅངས་ཀྱི་ནང་ལ་ཞིབ་ཚགས་པོ་ཅིག་གསུངས་པ་དེ་རེ་རེ་བཞིན་ནས་ཐུགས་ལ་ངེས་པ་བྱས་བྱས་དེ་ཤར་སྒོམ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འོ་ད་དེ་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་ཡ་དེ་འགྲིག་པ་བྱས། ད་དེའི་མཇུག་དེ་ལ་ཡ། བསྟེན་བྱ་བླ་མའི་མཚན་ཉིད་སྐོར་དེ། བསྟེན་བྱ་སློབ་མའི་མཚན་ཉིད་དེ། ལམ་རིམ་འདི་ནང་ལ་གསུངས་མི་འདུག་བསྟེན་བྱ་བླ་མའི་མཚན་ཉིད་སྐོར་དེ་མདོར་བསྡུས་གསུངས་པ་དེ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་ལ་སོགས་པ་དེ་དག་བྱས། འདུག་ཟིན་པ་རེད། ད་གང་ལྟར། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་སྦྱང་བའི་རིམ་པ་གཉིས་ཀྱི་ནང་ནས། བཤེས་གཉེན་བསྟེན་པའི་ཚུལ་དེ་ལ་སྔོན་འགྲོ་དངོས་གཞི། སྦྱོར་བ་དངོས་གཞི་མཇུག་གསུམ་ཡོད་པའི་ནང་གི་སྦྱོར་བ་གསུངས་ཟིན་པ་བྱས། ད་དངོས་གཞི་དེ་ལ་ཡང་། བཤེས་གཉེན་བསྟེན་པའི་ཕན་ཡོན་བསམ་པ། མ་བསྟེན་པའི་ཉེས་དམིགས་བསམ་པ། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་པ། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་བྱས་ནས་ས་བཅད་བཞི་ཡོད་ནང་གི་དང་པོ། བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། དེའི་སྐོར་དེ། དེ་རིང་གི་ཁྲིད་མཚམས་ནང་ལ་ཟིན་པ་བྱས། ད་ཁྲིད་མི་རྐྱང་ཡིན་ན། བསྟེན་པའི་ཕན་ཡོན་བརྒྱད། མ་བསྟེན་པའི་ཉེས་དམིགས་བརྒྱད། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད། གཙོ་བོར་གྱུར་པའི་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས་ལ་སོགས་པ་རང་རང་གི་རྣམ་དཔྱོད་དང་བསྟུན་ནས་ག་རེ་སྒྲུབ་བྱེད་བཏང་ཡ་ཡོད་ན་ཡང་། ལུང་དང་རིགས་པ་ག་རེ་བཏང་ཡ་ཡོད་ན་ཡང་དེ་བཏང་བྱས། རང་གི་རྒྱུད་ལ་ཡང་བཤེས་གཉེན་བསྟེན་པའི་ཕན་ཡོན་དང་། དེ་ལ་བརྟེན་ནས་མ་བསྟེན་པ་ཐབས་མེད་པ། བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་ནས་བཤེས་གཉེན་མ་བསྟེན་པ་ཐབས་མེད་པ་ཅིག་དང་། བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ནས་ཚུལ་བཞིན་བསྟེན་དགོས་པ། དེ་འདྲའི་གི་བློ་སྣ་སྐྱེས་པ་ཡིན་ན། ད་བློ་སྦྱངས་པས་བློ་འབྱོངས་པའི་ཚད་རེད་པ་དེ་འདྲ་ཕྱིན་པ་རེད། འོ་ད་དེ་འདྲ་བྱས་ནས། ད་དེ་ནས་དེའི་རྗེས་ལ་ཡང་བསམ་པས་བསྟེན་ཚུལ་དེ་རེད། བསམ་པས་བསྟེན་ཚུལ་དེ་ལ་རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་གཉིས་རེད། ཡིན་ནའི་ལམ་རིམ་ཆེན་པོའི་ནང་ལ་བསམ་པས་བསྟེན་ཚུལ་དངོས་དེ་ལ་ཡང་བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཅེས་གསུངས་ཡོད་རེད། བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་དེ་ནང་ལ་སྡོང་པོ་བཀོད་པ་ནས་གསུངས་པའི་བསྟེན་ཚུལ། བསྟེན་པའི་བསམ་པ་བརྒྱད། བསྟེན་པའི་བསམ་པ་དགུ། བོང་ཚང་རྡོ་རྗེ་ས་རི་ཅན་ལྟར་བསྟེན་པའི་བསམ་པ་དགུ། བསྟེན་པའི་བསམ་པ་22་མདོ་ལས་གསུངས་པ་དེ་ཚོ་བསྡུས་ནས། བསྟེན་པའི་བསམ་པ་དགུ་དེ་ལམ་རིམ་ཆེན་མོ་ནང་གསུངས་པ་རེད། དེ་འདི་ན་རྣམ་གྲོལ་ལག་བཅངས་མེད་པ་ཡིན་ཙང་། བཤེས་གཉེན་བསྟེན་པའི་བསམ་པས་བསྟེན་ཚུལ་གྱི་མགོ་དེ་ལ། བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་ཡ་དེ་མདོར་བསྡུས་བྱུང་བ་ཡིན་ན། དེ་ཕན་ཐོགས་ཆེན་པོ་ཡོད། ལྷག་པར་དུ་བསམ་པས་བསྟེན་ཚུལ་དངོས་སུ་ལག་ལེན་བསྟར་དགོས་ལ། དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་འདུག་ད་དེ་སང་ཉིན་བསམ་པས་བསྟེན་ཚུལ་འགྲོ་ཡ་བྱེད། མདོར་ན་གང་ཞུས་པ་འདི་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་ བསགས་པའི་དགེ་བ་འདི།